ཨོ་ལགས་སོ། དེ་ནས་རོང་ཟོམ་ནང་ཆོས་བརྙན་ལམ་གྱི་གསན་པ་པོ་ཡོངས་ལ་ཐོག་མར་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་དང་ཆབས་ཅིག་ཏུ་ད་དེ་རིང་ཡིན་ན་ང་ཚོ་གི་བརྒྱུད་ལམ་འདིའི་ཐོག་ནས་དེ་ནས་ནང་བསྟན་དང་སྙན་ངག་ཟེར་བའི་དེ་ནས་ཁ་བྱང་དེ་འདྲ་ཞིག་གི་ཐོག་ནས་བཀའ་མོལ་ཞུ་གི་ཡིན། ང་ཚོས་བཀའ་མོལ་ཞུ་ཡུལ་དེ་ད་ཡོངས་གྲགས་ཀྱི་དེ་གི་དེ་རྩོམ་པ་པོ་རྒན་པ་རྩོམ་པ་པོ་གྲགས་ཆེན་དེ་གི་ཀླུ་སྨྱོན་ཧེ་རུ་ཀའམ་ཡང་ན་དེ་གི་སྤྲུལ་ཆོས་དབྱིངས་ཡེ་ཤེས་རིན་པོ་ཆེ་གདན་འདྲེན་ཞུས་ཡོད། ང་ད་ལེ་ཚན་འདིའི་གཙོ་སྐྱོང་ཞུ་མཁན་རྫ་ཚེ་རིང་བཀྲ་ཤིས་ཡིན། དེ་ཡིན་དུས་ད་དེ་རིང་ང་ཚོ་གི་འདི་འདྲའི་ཞིག་དེ་གི་གོ་སྒྲིག་བྱེད་དགོས་པའི་རྒྱུ་མཚན་དེ་གང་རེད་ཟེར་ན། རྩ་བའི་ཆ་ནས་སྙན་ངག་ཟེར་བ་དེ་ཧ་ཅང་གི་དེ་གི་གལ་འགངས་ཆེན་པོ་གི་ད་དེ་འདྲའི་གི་སྤྱི་ཚོགས་སྟེང་གི་ཤེས་བྱ་ཟེར་ན་འདྲ་འདྲ། མིའི་འཚོ་བ་དང་དེ་ཧ་ཅང་ཐག་ཉེ་བོ་ཡོད་པ། ཡང་ན་མིའི་འཚོ་བ་གི་དེ་གི་དགའ་སྐྱོ་ཆགས་སྡང་དང་དེ་འདྲའི་རེ་དོགས་དང་དེ་ལ་སོགས་པའི་དེ་གི་སེམས་ཚོར་ཚང་མ་དེ་དེ་གི་མཚོན་བྱེད་ཀྱི་དེ་གི་བརྒྱུད་ལམ་འདྲ་བོ་ཞིག་སྙན་ངག་དེ་ཆགས་བསྡད་ཡོད་པ་རེད། དེ་ཙམ་མ་ཡིན་པར་མིའི་རིགས་ཀྱི་དགའ་སྐྱོ་ཆགས་སྡང་གི་འཚོ་བ་ལ་སོགས་པ་དེ་གི་མཚོན་བྱེད་ཀྱི་བརྒྱུད་ལམ་ཙམ་མ་ཡིན་པར། དེ་ཉིད་ཚུར་སྣང་བྱེད་པའི་ཅིག་དེ་འདྲའི་གི་སྣང་བརྙན་དེ། དཔེར་ན་གལ་ཏེ་མིའི་རིགས་ཀྱི་འཚོ་བ་དང་བསམ་བློ་དང་། དེའི་གི་དེ་གི་དགའ་སྐྱོ་ཆགས་སྡང་དེ་ནམ་མཁའི་ཟླ་བ་དེ་ཡིན་པའི་དབང་དུ་བཏང་ན། སྙན་ངག་དེ་དེ་ཟླ་བ་དེ་གང་ལ་ཤར་བའི་དེ་གི་དེ་རྫིང་བུ་གི་ནང་ན་ཡོད་པའི་དེ་ནས་ཟླ་བའི་གཟུགས་བརྙན་དེ་འདྲ་བོ་ཞིག་མཚམས་མཚམས་དེ་འདྲ་ཆགས་ཀྱི་ཡོད་རེད། དེ་ཙམ་མ་ཡིན་པར་མཚམས་མཚམས་སྙན་ངག་དེ་དེ་གི་ད་དེ་དག་གི་མཚོན་བྱེད་འདྲ་བོ་ཟེར་ན་འདྲ་འདྲ། ཚབ་བྱེད་འདྲ་བོ་ཟེར་ན་འདྲ་འདྲ། ངོ་ཚབ་འདྲ་བོ་དེ་འདྲ་ཡང་ཆགས་ཡོང་གི་འདུག། ད་ཡིན་ན་ཡང་འདི་སྤྱིར་བཏང་གི་འཚོ་བ་གི་ཆ་ཤས་ཅིག་ཡིན་པ་ལས། དེ་འདྲའི་གི་ནང་སེམས་ཀྱི་ཉམས་ལེན་ལ་གཞོལ་མཁན། དེ་གི་འཁོར་བ་སྤངས་ནས་མྱང་འདས་དོན་དུ་གཉེར་མཁན་ཟེར་ན་འདྲ་འདྲ། དེ་འདྲའི་གི་གང་ལྟར་ཡང་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ལ་བློ་ཕྱོགས། ལག་ལེན་གྱི་ཐོག་ནས་ཡང་དེའི་རྗེས་སུ་ཞུགས་མཁན་གྱི་སྐྱེ་བོ་རྣམས་ལ་ད་དེ་འབྲེལ་བ་ཡོད་རེད་པས་མ་རེད་པས་ཟེར་བ་དེ་རེད། དེ་རིང་གི་བརྗོད་གཞི་གཙོ་བོ་དེ་གང་རེད་ཟེར་ན་དེ་འདྲ་ཞིག་ཡིན། དེ་འདྲ་ཡིན་དུས་དེ་དག་ཤེས་པར་བྱེད་པ་ལ་ང་ཚོས་དང་པོ་ད་དེ་གི་སྙན་ངག་གི་དེ་གི་ངོ་བོ་དང་བྱེད་ལས་ལ་སོགས་པ་གང་ཡིན་པ་དེ་འབྲེལ་བ་ག་འདྲ་ཞིག་ཡིན་པའི་གཞི་རྩའི་གི་དེ་གི་གོ་བ་ཏོག་ཙམ་ཞིག་མ་རག་པའི་བར་དུ། དེ་དང་དེ་གི་ནང་ཆོས་དང་སྙན་ངག་གི་བར་གྱི་འབྲེལ་བ་ཟེར་ན་འདྲ་འདྲ། ཕན་ཚུན་གྱི་དེ་གི་ཤུགས་རྐྱེན་ཐེབས་རེས་བྱས་པའི་དེ་གི་བརྒྱུད་རིམ་ཟེར་ན་འདྲ་འདྲ། ད་ལྟའི་གནས་བབ་ཟེར་ན་འདྲ་འདྲ། གཅིག་ཕན་གཅིག་གྲོགས་ལ་སོགས་པ་དེ་ལྟ་བུའི་ག་འདྲ་ཞིག་གི་ཐོག་ནས་གཅིག་གིས་གཅིག་ལ་དེ་གི་དེ་ཤུགས་རྐྱེན་ཐེབས་ཀྱི་ཡོད་པ་དེའི་གི་ཞིབ་ཆ་དེ་གླེང་མི་ཐུབ་པ་ཞིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་རིན་པོ་ཆེ་མཆོག་ལ་ཐོག་མར་ང་གི་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་བ་དང་མཉམ་དུ་དེ་གི་ད་དྲི་བ་ཞིག་ཞུ་ཆོག་པ་ཞུས། ད་དེ་དྲི་བ་ཟེར་ན་འདྲ་དེ་ག་འདྲ་ཡིན་ཟེར་ན། ད་ཁྱེད་འདྲ་བོ་ཡིན་ན་སྤྱིར་བཏང་གི་ད་སྙན་ངག་བྲིས་ནས་ལོ་ཧ་ཅང་མང་པོ་རེད་བ། ང་བོད་ན་ཡོད་དུས་ཟེར་དུས་ད་ད་ལྟ་བསམ་བློ་བཏང་ན་ལོ་20་གི་སྔོན་ལ་རེད། དེ་སྐབས་སུ་ཤམ་བྷ་ལའི་དུས་དྲན་ཟེར་བ་དེ་ངས་བཀླགས་མྱོང་ཡོད། ད་ཤམ་བྷ་ལའི་དུས་དྲན་རེད་བ་ལ་ཁྱེད་ཀྱི་རྩོམ། ཨོ་དེ་འདྲ་རེད། དེ་སྐབས་སུ་ནི་དེ་གི་ཀླུ་སྨྱོན་ཧེ་རུ་ཀ་ཟེར་བ་དེ་འདྲ་ཞིག་གོ་མྱོང་ཡོད་རེད། དེ་རྗེས་ནས་ང་ཕལ་ཆེར་བོད་ནས་མ་འོང་གོང་མང་རྒྱུ་ཡིན་ན་དེ་ཤེད་ཅིག་ནས་རྫ་ཆུ་གི་རྫ་སྟོད་ཅིག་ནས་དུས་དེབ་ཅིག་བཏོན་སོང་། ད་རྫ་ཆུའི་རླབས་སྒྲ་ཟེར་བ་ཞིག་བཏོན་རེད། དེ་མ་རེད། དེ་རྗེས་ནས་དེ་དེབ་ཅིག་བཏོན་སོང་། ད་དེ་སུའི་འོ་ནང་མ་རེད། ག་རེ་ཡིན་ད་དྲན་གི་མི་འདུག། དེའི་སྒང་ལ་ཡང་ཁྱེད་ཀྱི་རྩོམ་ཅིག་ང་དེ་རྒྱ་གར་ལ་ཡར་ཡོང་ཁ་དེ་འདྲའི་ཅིག་ལ་ནི་ཕལ་ཆེར་དེ་གི་སེར་ཤུལ་གྱི་བཀའ་བརྒྱུད་སྨོན་ལམ་ཆེན་མོའི་སྐབས་ཡིན། དེ་འདྲའི་ཞིག་གི་སྐབས་དེ་ཤེད་ཅིག་ལ་དེ་དེབ་དེ་རག་སོང་རེད་བ། དེབ་དེའི་ནང་ལ་དེ་གི་ཀླུ་སྨྱོན་ཧེ་རུ་ཀ་ཟེར་བ་ཞིག་གི་དེ་འདྲའི་གི་བྲིས་པའི་རྩོམ་ཡིག་ཡག་པོ་ཚིགས་བཅད་དེ་འདྲ་ཞིག་འདུག། ཡིན་ན་ཡང་རྩོམ་དེ་མིང་བརྗེད་སོང་། དེ་འདྲ་རེད། དེ་མང་དགེ་བ་རྫ་ཆུ་གི་མང་དགེ་གི་དེ་འདྲའི་གི་གྲྭ་བ་དེ་འདྲའི་གི་གཉེར་རྒྱུ་དེ་འདྲའི་གི་དུས་དེབ་ཅིག་རེད་འདུག་བསམ་སོང་། དེ་རེད། དེ་ནས་ད་རྒྱ་གར་ལ་ཡོང་བའི་རྗེས་སུ་ནམ་རྒྱུན་ང་ཚོ་གི་ད་ཅིག་སེང་རྡོར་དྲ་ཚིགས་ནས་བཟུང་སྟེ་དུས་བབ་གི་དེ་གི་ཟིན་བྲིས་ནས་བཟུང་སྟེ་ད་ང་ཚོ་གི་ཅིག་བརྒྱུད་ལམ་འདྲ་བོ་ཞིག་དང་ཐུན་མོང་ཐུན་མོང་ལ་མཉམ་སྤྱོད་བྱེད་པའི་སྐད་ཡིག་གི་སྡིངས་ཆ་ཞིག་ཡོད་པའི་དུས་ནས་བཟུང་སྟེ་ཨ་ནི་ཕན་ཚུན་མཉམ་དུ་གཤིབ་ནས་ད་ཅིག་སྨྱུག་གྲོགས་ཟེར་བ་ཞིག་འཇིག་རྟེན་འདི་ན་ཡོད་ན་ཕལ་ཆེར་དེ་གི་ཕན་ཚུན་གཅིག་གིས་གཅིག་གི་རྩོམ་ལ་དོ་སྣང་བྱེད། ཞིབ་མཆན་བྱེད། དེ་གི་དཔྱད་བརྗོད་བྱེད། སྐད་ཆ་བཤད། དེ་འདྲ་ཡིན་དུས་ཀྱི་རྩོམ་རང་གི་ངོས་ནས་ཡིན་ན་ཧ་ཅང་སེམས་ཐག་ཉེ་བོ་དེ་འདྲ་བྱས་ནས་ཡོང་རྒྱུ་རེད། དེ་འདྲ་རེད། ཁྱད་པར་དུ་ད་སྔོན་ཆད་དེ་འདྲའི་ང་ཚོ་གི་ལོ་10་20་དེ་འདྲའི་གི་སྔོན་ལ་ཧ་ཅང་ཚོར་བ་ཆེན་པོ་གི་ང་རྩོམ་ཡིག་མ་གཏོགས་མི་དགོས་ཟེར་མཁན་ རྩོམ་རིག་མ་གཏོགས་མི་དགོས་ཟེར་མཁན་དེ་ཚོ་ད་ཆ་ཁོ་རང་རྩོམ་ཡིག་དང་རྩོམ་རིག་དེ་ཚོ་དང་དེ་གི་ཁ་ཡ་ཐག་རིང་དུ་གྱེས་ནས་རྒྱབ་ཀྱིས་ཕྱོགས་ནས་དེ་གི་རྦད་དེ་ཁོ་རང་ད་དེ་གི་ཤི་ཡོད་ད་གསོན་ཡོད་མ་གོ་བའི་གནས་སྟངས་དེ་འདྲ་ཞིག་མང་པོ་ཞིག་ཆགས་བསྡད་ཡོད་རེད། དེ་འདྲའི་ལ་ལྟོས་པའི་བཤད་ན་ཡང་ང་ཚོ་ཡང་ཅིག་བྱས་ན་ཅིག་ཁེ་བཟང་མེད་རྒྱུ་ཡོང་སྒོ་མེད་རྒྱུ་དེ་འདྲའི་ཅིག་ལ་འཐམ་འདུག་པ་དེ་ཅིག་བྱས་ན་གླེན་དྲགས་པ་ཡིན་གྱི་རེད་དེ། གང་ལྟར་ཡང་ད་རིན་པོ་ཆེ་ཡིན་ན་འདྲ། ང་རང་སྒེར་ངོས་ནས་ཡིན་ན་འདྲ། ད་ལྟའི་བར་དུ་ཡང་མུ་མཐུད་ནས་ཅིག་བོད་ཡིག་གི་ཐོག་ནས་ཅིག་བརྒྱུད་ལམ་གཞན་པ་རེའི་ཐོག་ནས། རིན་པོ་ཆེ་ན་དབྱིན་ཡིག་ཡག་པོ་རེད། ང་ཡིན་ན་རྒྱ་སྐད་ཐ་རེ་ཐོ་རེ་རེ་ཤེས་ཀྱི་ཡོད་རེད་དེ། ད་ཡིན་ན་ཡང་སོ་སོ་གི་སྐད་ཡིག་འདི་ལ་འཐམ་བསྡད་ནས་འདི་ལ་དེ་གི་བརྩེ་ཞེན་ཅིག་དང་ཤ་ཞེན་ཅིག་རྩོམ་འབྲི་ཡ་དེ་ཡང་དེ་གི་ཨག་གསར་ཙམ་ཞིག་དང་ཚོར་བ་ཙམ་ཞིག་མ་ཡིན་པར་སོ་སོ་གི་ཅིག་མི་ཚེ་དང་མཉམ་དུ་མར་ཅིག་འཚོ་བ་གི་ཆ་ཤས་ཅིག་ལ་སྙན་ངག་ཡིན་ན་འདྲ་འདིའི་རིགས་དུ་འགྲོ་ཐུབ་པ་ཞིག་ལ་ང་རང་ཡིན་ན་ང་རང་ང་རང་ལ་སྐུལ་མ་བཏང་གི་ཡོད་ལ། རིན་པོ་ཆེ་འདྲ་བོ་ཡིན་ན་དེ་འདྲའི་ཞིག་ང་རང་གི་ཕར་བལྟས་ན་མཐོང་གི་འདུག་དེ་འདྲ་ཡིན་དུས་དེའི་ཆ་ནས་ཡིན་ན་ང་ཚོ་གི་སྙན་ངག་གི་དེ་གི་བརྗོད་གཞི་འདི་ད་ལྟ་རང་བཟོ་འཕྲིན་སྟེགས་འདི་དང་གླེང་བ་ལ་ནི་དབུ་ཞིང་འཚམ་ཤོས་ཀྱི་དེ་གི་དེ་མི་སྣ་ཡིན་པར་ང་རང་གི་ངོས་འཛིན་བྱས་ནས། དེ་ལྟར་དུ་དེ་གི་ཇི་ལྟར་གསོལ་བ་བཏབ་པ་ལྟར་དུ་དེ་རིང་ཡང་ང་ཚོ་མཉམ་དུ་དེ་གི་གླེང་མོལ་དེ་དེ་འདྲའི་ཞུ་རྒྱུ་ཡིན། དེ་འདྲ་ཡིན་དུས་ད་ཐོག་མར་ངའི་སྐད་ཆ་དེ་དེ་ཚོ་མང་འགྲོ་གི་འདུག་དེ་ཡིན་ན་ཡང་དེ་ག་རེ་ཟེར་གི། སྙན་ངག་འདིའི་དྲི་བ་དང་པོ་དེ་གང་ཡིན་ཟེར་ན། ད་ཁྱེད་ཀྱིས་དགོངས་ན། སྙན་ངག་ཅེས་པ་དེ་ངོ་བོ་དང་ཆེད་ལས་དེ་ག་འདྲ་རེད། དེ་འདི་ཡིན་དུས་དེ་དང་ནང་པ་སངས་རྒྱས་པའི་ཆོས། ད་ནང་པ་སངས་རྒྱས་པའི་ཆོས་ཀྱི་ནི་ཚང་མ་གི་ཅིག་བདེན་པ་བཞི་དང་། ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞིས་མཚོན་པའི། ཡང་ན་དེ་གི་ལུང་སྡེ་སྣོད་གསུམ་ལམ་བསླབ་པ་གསུམ་ཟེར་བ་དེ་འདྲའི་ཅིག་གི་ཐོག་ལ་ད་བསམ་བློ་དེ་འཁོར་འགྲོ་གི་རེད། ཡིན་ན་སྙན་ངག་ཟེར་ཁྱེར་འོང་དེ་གི་ད་ཅིག་དེ་གི་ཅིག་ཤེས་ན་མེ་ལོང་མའི་ནང་གི་དེ་གི་ད་ཅིག་གི་སྐེད་སྐབས་ཕྲ་བ་དང་ནུ་མ་འབུར་བ་དང་སྤྱན་གྱིས་རིང་བ་ལ་སོགས་པ། བུད་མེད་དང་མཛེས་མ་དང་ཆགས་ཉམས་དང་སྒེག་ཉམས་ཁོ་ན་བརྗོད་གཞིར་བྱས་པའི་དེ་གི་དེ་སྐད་ཆ་དེ་ཚོའམ། ཡང་ན་ཅིག་ང་ཚོ་དེང་སང་གི་ཅིག་རང་མོས་སྙན་ངག་གི་དེ་གི་ད་ཅིག་ལང་ཚོའི་རྦབ་ཆུ་ལྟ་བུ་དང་ཅིག་ཟེར་བ་དེ་འདྲའི་གི་ཅིག་ད་ཅིག་དེ་མོ་ཞིག་ལ་དེ་གི་བསམ་བློ་བཏང་བ་དང་། ཡང་ན་ཅིག་ཚངས་རྒྱ་མཚོ་གི་མགུར་གླུ་ལྟ་བུ། ད་དེ་འདྲའི་ཅིག་གཙོ་བོ་དེ་ངས་བལྟས་ན་དང་པོ་ཅིག་ཕ་ཡང་ཡིན་ལ་བྲམ་ཟེ་ཡང་ཡིན་པ་ཞིག་ང་ཚོ་གི་སྔོན་ལ་སླེབས་ཡོང་ན། ངས་ཕ་རེད་བསམ་པ་ནང་བཞིན། ཅིག་སྙན་ངག་ཟེར་འོང་དེ་གི་སྐོར་ཅིག་ནང་ཆོས་དང་འབྲེལ་བ་ཅིག་གི་སྒང་ནས་དགོངས་པ་འཁོར་གི་མ་རེད་བསམ་གི་འདུག་དེ་འདྲ་ཡིན་དུས་སྙན་ངག་ཟེར་འོང་དེ་ཁོ་རང་བཞིན་གི་དེ་འདྲའི་གི་དེ་རྩོམ་སྙན་པོ་གི་རིགས་དེ་འདྲའི་ལ་བསམ་བློ་བཏང་གི་ཡོད་རེད། ད་ཡིན་ན་ཡང་ང་ཚོ་གི་དངོས་ཡོད་ཀྱི་ཆ་ནས་བསམ་བློ་བཏང་བ་ཡིན་ན། ད་འཕགས་བོད་གཉིས་ཆར་རེད། ཁྱད་པར་དུ་བོད་གངས་རིའི་གི་ལྗོངས་ཀྱི་ཡིན་ན། མཁས་གྲུབ་འཇམ་དབྱངས་རྣམ་གསུམ་ལ་སོགས་པ་དེ་ལྟ་བུའི་གི་གྲུབ་བརྙེས་ཀྱི་རིག་འཛིན་སྐྱེས་བུ་དམ་པ་མཁས་པའི་དབང་པོ། མདོར་ན་དེ་འདྲའི་ནང་པའི་དེ་གི་དེ་ཡོད་ན་མེད་ན་གི་དེ་བོད་ཀྱི་ནང་བསྟན་གྱི་སྐྱེས་བུ་མཆོག་ཚང་མ་སྙན་ངག་དང་ཁ་བྲལ་མ་ཐུབ་པ་ཞིག་དང་། སྙན་ངག་དེ་ཁོང་རྣམ་པའི་གསུང་དང་དེ་འདྲའི་གི་ཆ་ཤས་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཁོང་རྣམ་པ་ཡང་ཆོས་ཀྱི་ལམ་ནས་གྱེས་ནས་སྙན་ངག་གི་ལམ་ལ་ཕེབས་སོང་རེད་ནི་ཤེས་ཐུབ་གི་མ་རེད་པ། དེ་འདྲ་ཡིན་དུས་ད་ལྟའི་འབྲེལ་བ་ཅིག་ཡོད་ས་རེད། དེ་འདྲ་ཡིན་དུས་ད་དྲི་བ་དང་པོ་དེ། སྙན་ངག་གི་ངོ་བོ་དང་བྱེད་ལས། དེ་ནས་ནང་པ་སངས་རྒྱས་པའི་ཆོས་གཉིས་དེ་དང་སྙན་ངག་དེ་གི་ནང་པ་སངས་རྒྱས་ཀྱི་ཆོས་གཉིས་ཀྱི་བར་ལ་འབྲེལ་བ་ག་འདྲ་ཅིག་ཡོད་རེད། དེ་ཡིན་ན་དེའི་འབྲེལ་བ་དེ་ངོ་བོ་ཟེར་ན་འདྲ། ཚད་གཞི་དེ་ག་འདྲ་ཅིག་གི་ཐོག་ནས་དེའི་འབྲེལ་བ་དེ་བསྡད་ཡོད་རེད། འོ་དེ་ཤེས་དགོས་ཡོད། ལགས་སོ། མཁན་རིན་པོ་ཆེ། ད་དེ་རིང་རོང་ཟོམ་འཕྲིན་སྟེགས་འདི་བརྒྱུད་ནས། ད་ཁྱེད་ལ་མཇལ་བ་དང་དེ་ནས་ད་འདི་སྙན་ངག་གི་སྐོར་དེ་ལ་བཀའ་མོལ་ཞུ་ཡ་གི་ཅིག་གོ་སྐབས་གནང་བ་ཐུགས་རྗེ་ཆེ་ཞུ་བ་ཡིན། ད་དེ་ནས་ད་ལྟ་ཁྱེད་ཀྱི་དྲི་བ་དེ་ལ། སྤྱིར་བཏང་ལན་དེ་ཅིག་ག་རེ་ཟེར་དགོས་རེད། སྟབས་བདེ་བོ་ཅིག་དང་ཡང་ཅིག་གྲ་རྒྱས་པོ་འདྲ་བོ་དེ་འདྲ་ལན་རིགས་མ་འདྲ་བ་ཡོད་ཀྱི་བསམ་གི་འདུག་སྤྱིར་བཏང་ང་ཚོ་གི་ཅིག་སྙན་ངག་ཟེར་བ་དེ་ལ་ག་རེ་ཟེར་དགོས་རེད་ད། སྒྲ་དོག་འཇུག་འདྲ་བོ་བྱས་པ་ཡིན་ན་ད་ཅིག་སྙན་ཟེར་བའི་སྐབས་དུས་དེ་ལ་ཚིག་སྙན་པོ་ཅིག་དགོས་པ་རེད་བ་ཡ། སྐད་ཆ་སྙན་པོ་བཤད་ན་རེད། ཡི་གེ་སྙན་པོ་བྲིས་ན་རེད། ཁོ་ཅིག་གཞས་འདྲ་བོ་ཡ་གདངས་སུ་བཀུག་ན་རེད། ཅིག་རྣ་ལ་སྙན་པ་ཅིག་ད་ཐད་ཀར་ད་དེ་འདྲ་ཅིག་གོ་ཡོང་གི་ཡོད་བ། ད་དེ་བརྗོད་བྱ་གང་ཡིན་གང་ཡིན་མིན་ལ་མ་ལྟོས་པ། ད་སྒྲ་ཡངས་འཇུག་འདྲ་བོ་ཕར་འགྲོ་བ་ཡིན་ན། སྤྱིར་བཏང་གི་ཅིག་ག་རེ་ཟེར་དགོས་རེད། མིའི་དགའ་སྐྱོ་ཆགས་སྡང་དེ་ཕར་གོ་བརྡ་སྤྲོད་ཡག་གི་བརྒྱུད་ལམ་ཅིག་བརྒྱུད་ལམ་ཅིག་ལ་ད་ཕལ་ཆེར་སྙན་ངག་ཟེར་གི་མེད་འགྲོ་བསམ་སོང་། དེ་འདྲ་ཅིག་ཡོང་གི་འདུག་དཔེ་བཞག་ན་ང་ཚོ་མི་ཅིག་སེམས་པ་སྐྱོ་ན་ངུ་གི་འདུག་བ། མིག་ཆུ་ཡོང་གི་འདུག་བ། མི་སེམས་པ་དགའ་ཡི་ཁ་ཐུག་དེ་ལ་གད་མོ་ཤོར་ར་འགྲོ། གདོང་ལ་འཛུམ་ཡོང་བ་འགྲོ་ཅིག་ཡང་ཅིག་ཡོད་རེད་བ། ཐ་ན་དགའ་དྲགས་ན་ཡང་མིག་ཆུ་ཡོང་བ་ཅིག་ཡོད། ད་དཔེར་ན་མིག་ཆུ་གཅིག་གི་སྒང་ལ་ཅིག་དགའ་སྐྱོ་གཉིས་ཆ་རེད་བ་ཡ། ཅིག་ཆགས་སྡང་གཉིས་ཆ། ཅིག་བདེ་སྡུག་གཉིས་ཆ་མཚོན་ཡོང་བ་འདྲ་བོ་ཅིག་དེ་མིག་ཆུ་རྡོག་གཅིག་སྒང་ལ། དེ་བྱས་ཙང་ཅིག་སྙན་ངག་ཟེར་བ་འདྲ་བོ་དེ་ཁྱབ་རྒྱ་ཆེན་པོ་ཅིག་དང་ཁྱབ་ཆུང་ཆུང་བྱས་ནས་འགྲེལ་བཤད་རྒྱག་མང་པོ་ཅིག་འདུག་ད་ གང་ལྟར་ཀྱང་གནའ་རབས་ནས་བཟུང་སྟེ་ད་ཁ་སང་དེ་རིང་གི་རྒྱ་གར་གི་དེ་ད་ལྟ་དེ་གློག་བརྙན་བཟོ་གྲྭ་ཡོད་བ། དེ་ག་རེ་ཟེར། དེ་བོ་ལི་ཝུད་ཡོད་བ། ཨོ་ད་ཁོ་ཚོའི་བར་དུ། སྔོན་མ་གི་མ་ཧཱ་བྷ་ར་ཏ་དང་ཡ་ད་ཅིག་ནི་ར་མ་ཡ་ན་དང་རེད་བ། འདི་ཚོ་གི་དེ་གཏམ་རྒྱུད་གི་དཔེར་ན་ཅིག་གླེགས་བམ་བརྩམ་ཡ་གི་ལུགས་སྲོལ་དང་ཟློས་གར་འཁྲབ་ཡ་དང་གཞས་ཨ་ནི་གྱེར་ཡ་དང་འདི་ལུགས་སྲོལ་ནས་ད་ལྟ་བར་དུ་བོ་ལི་ཝུད་གི་གློག་བརྙན་བར་དུ་རྒྱ་གར་ལ་དཔེ་བཞག་ཡིན་ན། ཅིག་སྙན་ངག་གི་རིག་པ་ཟེར་ན་ད་གང་ལྟར་ཀྱང་རིག་གཞུང་ཟེར་ན་ཐབས་ལམ་ཟེར་ན་བརྒྱུད་ལམ་ཟེར་ན་འདི་ལ་བརྟེན་ནས་ཅིག་ཆོས་ལུགས་ཀྱི་ལྟ་གྲུབ་མང་པོ་ཅིག་ད་མི་མང་གི་ཁྲོད་ལ་མར་ཡོང་ཤག་ད་ཅིག་ང་ཚོ་ཅིག་ཧིན་དུ་གི་གཏམ་རྒྱུད་ནང་ན་ཅིག་ཆུ་བོ་གངྒཱ་དེ་ཡི་གེ་ཨ་ནི་ལྷ་ཡུལ་ནས་བྱུང་ཟེར་བ་ནང་བཞིན་ཅིག་ཆུ་བོ་གངྒཱ་ལྷ་ཡུལ་ནས་བྱུང་ཡོད་མིན་མི་ཤེས་ཏེ། ཅིག་རྒྱ་གར་གྱི་གནའ་རབས་ཀྱི་རིག་གཞུང་ལྟ་གྲུབ་མང་པོ་ཅིག་སྙན་ངག་གི་དཔེར་ན་ད་བརྒྱུད་ལམ་འདྲ་བོ་དེ་ལ་བརྟེན་ནས་ཅིག་སྔོན་གྱི་དྲང་སྲོང་ཆེན་པོ་ཅིག་གྲོག་མཁར་བ་ཟེར་བ་འདྲ་བོ། རྐང་མིག་ཟེར་བ་འདྲ་བོ། ཅིག་གཟའ་ཟིན་ཟེར་བ་འདྲ་བོ། དྲང་སྲོང་ཆེན་པོ་མང་པོ་འདུག་བ། ཁོ་ཚོ་གི་མ་ཅིག་སྙན་ངག་གི་བརྒྱུད་ལམ་འདྲ་བོ་དེ་ལ་བརྟེན་ནས་མི་མང་གི་ནང་ལ་དར་ཁྱབ་ཅིག་ཡོང་བ་རེད་ད། དེ་བྱས་ཙང་སྟོན་པ་སངས་རྒྱས་བཅོམ་ལྡན་འདས་རྒྱ་གར་ལ་ཞལ་བཞུགས་པའི་སྐབས་དུས་དེ་ལ་ཡང་རྒྱ་གར་གྱི་ཅིག་ལྟ་གྲུབ་མཁན་པོ་རྣམས་ཡིན་ན་རེད། ད་སུ་ཅིག་ཡིན་ན་ཅིག་སོ་སོ་གི་བསམ་བློ་གི་ཐོན་རྫས་ཟེར་ན་རེད་བ་ཡ། སོ་སོ་གི་ཆོས་ལུགས་ཀྱི་ལྟ་གྲུབ་ཡིན་ན་གང་ལྟར་ཀྱང་དམངས་ཁྲོད་ལ་ཕར་ཁྱབ་སྤེལ་བྱ་ཡ་ལ་བརྒྱུད་ལམ་ཆེན་པོ་ད་སྙན་ངག་གི་རིག་གཞུང་དེ་བརྒྱུད་ལམ་ཆེན་པོ་ཅིག་རེད་ཤག་ད་འདིའི་མ་བརྒྱུད་ནས་ཕལ་ཆེར་ད་འགྲོ་ས་མེད་པ་འདྲ་བོ་ཅིག་ཡིན་གྱི་རེད་བསམ་གི་འདུག་དེ་བྱས་ཙང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུང་བའི་སྐབས་ལ་ཁོང་ཡིན་ན་ཡང་དང་པོ་རྒྱལ་པོ་གཞོན་གཞོན་ཡིན་པའི་སྐབས་ལ་ཅིག་རྒྱ་གར་གྱི་རིག་གཞུང་རེད་བ་ཡ། རིག་གཞུང་དེ་ཚོ་ལ་སྦྱངས་ནས་ཁོ་རྨང་གཞི་འདྲ་བོ་ཡག་པོ་ཅིག་བཏང་། ད་དེའི་རྗེས་སུ་ཁོང་གིས་ད་ཅིག་ལོ་དྲུག་དཀའ་བ་སྤྱད་པ་ལ་སོགས་པ་འདིའི་སྐབས་དེ་སྒོམ་གྱི་ཁ་ཐུག་དེ་ལ་ད་སྒོམ་ཟེར་ན་མ་ཟེར་ན། ཅིག་ལུས་སྦྱོང་དང་སེམས་སྦྱོང་གཉིས་ཀྱི་ཁོངས་སུ་གཏོགས་པ་རེད་བ། རེད་བ་ཡ། ད་ལུས་སྦྱོང་སེམས་སྦྱོང་བྱ་ས་ཁོར་ཡུག་དེ་ག་རེ་རེད། ད་མཛེས་ཤིང་ལྟ་ན་སྡུག་པའི་ད་ཁོར་ཡུག་རྐྱང་རྐྱང་རེད་བ། ཁུ་སིམ་པོ་དང་ད་བྱ་དང་རི་དྭགས་དང་རྦབ་ཆུ་དང་ནམ་མཁའ་སྔོན་པོ་སྤྲིན་དཀར་པོ་རེད་བ་ཡ། སྐར་མའི་ཚོགས། ཨོ་ཡ། ད་ཞོགས་པའི་ཟིལ་བ། འཇའ་ཚོན་ཆར་བ། ད་དེ་འདྲ་གི་ཅིག་མཛེས་སྡུག་ཡིད་དུ་འོང་བའི་རང་བྱུང་ཁམས་ཆེན་པོ་དང་མཉམ་དུ་ད་ལོ་དྲུག་དཀའ་བ་སྤྱད་ཟེར་ན་རེད། སྒོམ་གནང་བ་རེད། དེའི་རྗེས་སུ་སོ་སོ་གི་རྟོགས་པ་དེ་མ་ཨ་ནི་མི་མང་ལ་ཅིག་ཁྱབ་སྤེལ་འདྲ་བོ་གནང་ཡ་ལ། ངོ་མ་ངས་དེ་འདྲ་མང་པོ་བཤད་མྱོང་། ཝཱ་ར་ཎ་སི་དེ་རྒྱ་གར་གྱི་གནའ་རབས་ཀྱི་ད་སྙན་ངག་གི་རིག་གཞུང་གཙོ་བྱས་པའི་རིག་གཞུང་གི་ད་རྫོང་མཐུག་ས། ཅིག་ལྟ་གྲུབ་མཁན་པོ་དང་སྙན་ངག་མཁན་པོ་སུ་ཅིག་ཡིན་ན་ཝཱ་ར་ཎ་སི་ནས་ཁྱོད་རང་དཔེར་ན་རྩ་བ་ཚུགས་རྩེ་མོ་རྒྱས་ཐུབ་པ་ཡིན་ན་ས་ཆ་གཞན་པ་ལ་ལས་སླ་བོ་ཡོད་རེད། ག་རེ་ཟེར་ན་ཝཱ་ར་ཎ་སི་ལ་ད་ལྟ་གྲུབ་མཁན་པོ་སྙན་ངག་མཁན་པོ་མང་པོ་ཅིག་ད་དུ་བ་ཡོད་རེད། དེ་ནས་ཕར་ཕྱོགས་ལས་རྣམ་པར་རྒྱལ་དགོས་ཀྱི་ཡོད་རེད། ད་སངས་རྒྱས་བཅོམ་ལྡན་འདས་ཡིན་ན་ཝཱ་ར་ཎ་སི་ལ་ཕེབས་ནས་རེད་བ་ཡ། སངས་རྒྱས་པའི་རྗེས་སུ་ཝཱ་ར་ཎ་སི་ལ་ཕེབས་ནས་ད་ཁོང་གིས་ཅིག་བདེན་པ་བཞི་ལ་སོགས་པ་འདི་ཝཱ་ར་ཎ་སི་ནས་གསུངས་པ་རེད་བ་ད། དེ་བྱས་ཙང་ཨ་ནི་ཅིག་ད་ལྟ་ཅིག་ཆོས་ཀྱི་ཚིགས་སུ་བཅད་པ་ལ་མཚོན་ན་ཡང་མང་པོ་ཅིག་ཝཱ་ར་ཎ་སི་དང་དེ་ཡིན་དེ་གསུངས་ཡོད་རེད། ཨོ་དེ་བྱས་ཙང་ད་ཆོས་ཀྱི་ཚིགས་སུ་བཅད་པ་གི་གདངས་འདྲ་བོ་རེད་བ་ཡ། དེའི་ཐབས་ལམ་འདྲ་བོ་ཚིགས་སུ་བཅད་པ་ཡིན་པ་གང་ཞིག་ལ་ད་དེའི་ནང་ལོགས་དེ་ལ་ད་ཅིག་སོ་སོའི་ལྟ་བ་དང་གྲུབ་མཐའ་དེ་ཚོ་འཇིག་རྟེན་སྤྱིར་བཏང་གི་མི་དཀྱུས་མ་གི་ཚོར་བ་དང་བསམ་ཚུལ་དང་འཚོ་བ་དང་ཅིག་དགའ་སྐྱོ་ཆགས་སྡང་དང་ག་རེ་ཟེར་དགོས་དེ་ཡ་དར་བ་དང་མ་རྒུད་པ་དང་ད་མང་པོ་ཅིག་ཕར་ལྷན་དུ་འདྲེས་ནས། ད་མ་གསུངས་བཞག་ཡིན་ན་ད་ཅིག་མི་མང་པོ་ཅིག་གི་ག་རེ་ཟེར་ཐོག་དང་པོ་ནས་ཁོ་རང་ཚོ་ལ་དེ་རིག་གཞུང་གི་ལྟ་གྲུབ་དེ་ཡོད་ཡོད་རེད་བ་ཡ། ལྟ་གྲུབ་ཅིག་ཡིན་ན་ཡིན་གཅིག་མིན་གཅིག་ཁ་སང་དེ་རིང་ང་ཚོ་གི་བོད་པའི་ལུགས་སྲོལ་ཅིག་ནས་ཅིག་ཆོས་ཅན་ཅིག་ཡིན་པར་ཐལ་ཡིན་པའི་ཕྱིར་ཟེར་ནས་ཅིག་རྟགས་གསལ་གི་ལམ་ནས་མ་ང་ཚོ་ཅིག་གཞི་རིམ་མང་ཚོགས་ཡིན་ན་ཚིག་ཕལ་ཆེར་ཚིག་གཅིག་ཡང་མགོ་མི་ཚོས་པ་དེ་འདྲ་ཅིག་དེ་འདྲ་གི་ཐབས་ལམ་ཅིག་ག་རེ་ཟེར་དགོས་ཧ་ལས་པ་ཅིག་ཚད་མཐོན་པོ་དང་གཏིང་ཟབ་པོ་ཅིག་རྒྱུག་གི་མ་རེད་བ། དེ་ཐད་ཀར་ཐད་ཀར་དུ། དཔེ་བཞག་ན་ཅིག་ཨོ་ཁྱེད་རང་གི་མི་ཚེའི་ཆོས་ཅན་མི་རྟག་པ་ཡིན་ཏེ། ཕར་ཕྱོགས་ན་ཅིག་ཤི་གི་འདུག་འདི་བ་ཅིག་ན་གི་འདུག་ཟེར་བ་འདུག་རེད་བ། དེ་ལམ་སང་མགོ་ཚོས་སོང་ང་། ཅིག་འདུས་བྱས་ཡིན་པའི་ཕྱིར་ཅིག་དེ་འདྲ་ཅིག་ད་དེ་མགོ་ཚོས་མ་རེད་བ། ཚིག་ཁོ་རང་ལམ་སང་འབྲོག་པ་ཕོ་མོ་ཞིང་པ་ཕོ་མོ་ཅིག་གོ་གི་མ་རེད། འདུས་བྱས་ཟེར་ན་ག་རེ་ཟེར། དངོས་པོ་ཟེར་ན་ག་རེ་ཟེར་རེད་བ་ཡ། དེ་མ་ཟེར་ནས་ཕར་ཕྱོགས་ན་ཅིག་ཤི་གི་འདུག་ད། དཔེར་ན་ཅིག་སངས་རྒྱས་ཀྱི་ད་ལྟ་དེ་ཆོས་ཀྱི་ཚིགས་སུ་བཅད་པ་ནང་ལ་ཅིག་གྲུ་ཆར་གྱིས་ནི་མེ་ཏོག་གི་འདབ་མ་རྙིང་པ་གཏོང་བར་བྱེད། འོ་ཡ་ད་གོ་སོང་ང་། ཆར་པ་བབས་ཡིན་ན་མེ་ཏོག་དང་ཤིང་གི་ལོ་མ་རྙིང་པ་དེ་ཚོ་ལམ་སང་བ་ས་ཡོང་གི་འདུག་བ་དེ། འོ་ཡ་ད་དེ་ལ་ལྟོས་ད་ཟེར་རོ། ཁྱེད་རང་གི་ཚེ་ཟེར་བ་དེ་དེ་ནང་བཞིན་ཨ་ནི་མི་རྟག་པ་རེད་ད་ཟེར། ཉི་མ་རེ་རེ་ཨ་ནི་ཤིང་ལོ་རྙིང་པ་འདི་མ་ས་ཡོང་གི་རེད་ཟེར་ན་དེ་ལམ་སང་མགོ་ཚོས་ཚར་བ། ང་ཚོ་རྒྱ་གར་ལ་ཡོད་པའི་སྐབས་དུས་དེ་ལ་ཅིག་ཧོབ་སྟེ་ཆར་པ་དང་ཧོབ་སྟེ་ཆར་འགྲོ་བ་ཅིག་ཡོད་བ། ཨ་ནི་ཆར་པ་བཏང་ཚར་རེ་བྱས་ན་པའི་ཆུ་དེ་མ་ཅིག་ཤིང་གི་ལོ་མ་རྙིང་པ་མེ་ཏོག་གི་འདབ་མ་རྙིང་པ་མ་ཁུར་ཡོང་གི་ཡོད་བ། ང་ཚོ་རྐང་པ་གི་ཡོང་ལ། འོ་ད་དེ་འདྲ་པའི་ལམ་སང་ཨ་ནི་ ཅིག་གོ་བདེ་བོ་ཚིག་སྙན་པོ་གཏིང་ཟབ་པོ་ཅིག་སྒང་ལ། ད་མི་མང་ལ་མ་ཅིག་འགྲེལ་བཤད་གནང་བཞག་ཡིན་ན། ཧ་ལས་པའི་ཅིག་གོ་བདེ་བོ་སེམས་ལ་འཇགས་བདེ་བོ་སོ་སོ་གི་ཆོས་ལུགས་ཀྱི་ལྟ་གྲུབ་གང་ཡིན་པ་དེ་མི་མང་གི་དང་ལེན་བྱེད་བདེ་བོ་ཅིག་འོ་ད་དེ་འདྲ་གི་ཐབས་ལམ་ཅིག་སྒང་ལ། ད་སྙན་ངག་ཟེར་བའི་རིག་གཞུང་འདི་སངས་རྒྱས་བཅོམ་ལྡན་འདས་ཁོང་གི་ཅིག་ཁ་སང་དེ་རིང་གི་བཤད་སྟངས་བྱས་ན་ལག་ཆ། ཁོང་གི་ཅིག་ལྟ་གྲུབ་ཀྱི་ལག་ཆ་ལ་བེད་སྤྱོད་བཏང་ཡིན་རྒྱུ་རེད་བསམ་གི་འདུག་དེ་ད་དེ་ག་རང་རེད། གཅིག་ན་ནི་སྙན་ངག་ཟེར་བ་དེ། སྤྱིར་བཏང་གི་ང་ནམ་རྒྱུན་འདི་འདྲ་བསམ་གི་ཡོད། ཚངས་དབྱངས་ཡན་ལག་60་ཟེར་འོང་དེ་ཡང་། དབྱངས་ཀྱི་ང་རོ་དེ་ཉན་ཤེས་ལ་སྣང་བ་དེའི་སྙན་ཆ་རྐྱང་པ་ནི་ཡན་ལག་60་ཙམ་ཡང་མི་འདུག་བ། ད་དཔེར་ན་ལེགས་བཤད་གསེར་ཕྲེང་འདྲ་བོ་ཤེར་ཕྱིན་གྱི་འགྲེལ་བ་དང་མཛད་པ་འཕྲུལ་གྱི་ཡན་ལག་60་དང་འབྲེལ་བ་དང་དཔེར་ན། དེ་གི་རྗེ་རིན་པོ་ཆེ་གི་འཇམ་དབྱངས་ཀྱི་དེ་གི་བསྟོད་པ་ལ་སོགས་པ་ནང་ལ་ཚངས་དབྱངས་ཡན་ལག་60་གི་སྐོར་དེ་ཡོང་གི་ཡོད་རེད། ཡིན་ནའང་ཚངས་དབྱངས་ཡན་ལག་60་ཟེར་འོང་དུས་ཚངས་པའི་དབྱངས་ཡིན་པ་གང་ཅིག་ད་དེའི་ཡན་ལག་ཟེར་ན་དེའི་ནུས་པ་དང་བྱེད་ལས་དང་ཚང་མ་དེ་ཚུར་འདུས་ཡོང་གི་ཡོད་རེད། དཔེར་ན་དེ་ནང་བཞིན་སྙན་ངག་ཟེར་འོང་དུས་སྤྱིར་བཏང་གི་ཡིན་ན་སྙན་ཞིང་འཇེབས་པ་ཞིག་ཡིན་པ་ལ། དེ་སྙན་ཞིང་འཇེབས་པ་ཟེར་བ་དེ་ཀློག་པའི་དུས་ཀྱི་ཁ་ཐུག་གི་ཚོར་བ་ཙམ་ཞིག་མ་ཡིན་པར། དེའི་དེ་གི་དེ་བྱེད་ལས་དང་ནུས་པ་ཚང་མ་དེ་ཚུར་དེའི་ནང་ན་འདུས་ཏེ་ཡོད་པ་དེ་འདྲ་ཞིག་ཡིན་ས་རེད། དེ་འདྲ་ནི་ང་འདྲ་ཡིན་ན་ནམ་རྒྱུན་ཡང་དེ་གི་སྙན་ངག་མེ་ལོང་གི་ནང་ན་ཡོད་པའི་སྙན་ངག་གི་མཚན་ཉིད་དེ་ལ་ད་ཅིག་དཔེ་ཆ་བའི་བཤད་སྟངས་ཡིན་ན་མ་ཁྱབ་ཁྱབ་ཀྱིས་མི་ཁྲིད་གསུམ་གྱི་སྐྱོན་དང་བྲལ་བའི་ད་མཚན་ཉིད་དེ་འདྲ་ཞིག་ལས་འདའ་ཡ་ད་མེད་བསམ་ཡ་རེད། ཡིན་ན་ཡང་དེ་མར་སྔོག་འདོན་བྱས་ནས་དེ་ལ་གོ་བ་ལེན་པ་དེ་ད་ང་ཚོ་གི་ལས་བྱ་རེད་བ་མ་གཏོགས་དེ་ཚང་མ་དེ་བསྟན་བཅོས་རྩོམ་པ་པོ་གི་ཚང་མ་ཡོང་གི་མ་རེད་བ། འོ་དེ་འདྲ་འདྲ་བོ་རེད། དེ་ཡིན་དུས་དེ་ལྟ་བུའི་སྙན་ངག་དེ། མིའི་འཚོ་བའི་ཁྲོད་ན་ཡོད་དུས་ད་ལྟ་ཆོས་ཀྱི་ཚིགས་སུ་བཅད་པའི་ལུང་འདྲེན་གནང་བ་ནང་བཞིན་རེད། དཔེ་སྤྱིར་བཏང་གི་ཅིག་ལྟ་གྲུབ་ཀྱི་ཚིག་མཁྲེགས་པོ་ཙམ་ཞིག་མ་ཡིན་པར་ཅིག་འཚོ་བ་དང་འབྲེལ་བའི་ཁ་བརྡ་གི་རྣམ་པ་གི་ཐོག་ནས་མིའི་གི་ཅིག་མཐོང་ས་ལྟ་ས་རིག་ས་ན་ཡོད་པའི་དེ་གི་ཤར་ངོས་ཀྱི་འགྱུར་ལྡོག་དང་དངོས་པོ་གི་ཆོས་ཉིད་འདི་ཚོ་ལ་བསྟུན་ནས་ཚུར་གསུངས་བཞག་པ་ཅིག་ཡོད་རེད། དེ་དཔེ་མི་སྲིད་པ་གལ་ཆེན་པོ་ཡིན་ས་རེད། ད་དེ་སྙན་ངག་ཡང་ཡིན་ས་རེད། ཀུན་མཁྱེན་གླང་ཆེན་རབ་འཇོམས་ཀྱི་བསྟོད་པ་གི་ནང་ན་སྣང་བ་ཐམས་ཅད་བརྡ་དང་དཔེ་ཕྱིར་ཤར་ཟེར་བ་དེ་ཡོད་གི་ཡོད་བ། དེ་འདྲ་ཡིན་དུས་སྣང་བ་ཐམས་ཅད་བརྡ་དང་དཔེ་ཕྱིར་ཤར་བ་དེ་ཡང་དག་པའི་དེ་གི་ཐ་སྙད་ཀྱི་དེ་གི་སྣང་བའི་ང་ཚོ་གི་ད་འཇིག་རྟེན་གྱི་སྒོ་དང་བསྟུན་ནས་བརྡ་དང་དཔེ་ཕྱིར་ཤར་སྟངས་གཅིག་དང་། དག་པ་རབ་འབྱམས་ཀྱི་དེ་གི་སྐུ་དང་ཡེ་ཤེས་ཀྱི་སྣང་བ་ཤར་སྟངས་གཉིས་ཡོང་གི་ཟེར་བ། དེའི་ནང་གི་དང་པོ་དེ་འདྲ་ཡིན་ད་ཁོ་རང་ད་ལྟ་ཟེར་བ་ལྟར་དུ་རེད། དེ་ལྟ་བུའི་དངོས་པོ་གི་འགྱུར་ལྡོག་ཕྲ་ཞིང་རགས་པ། ཕྲ་བ་དང་རགས་པ། ཐ་ན་ལོ་མ་དང་དེའི་མེ་ཏོག་དང་སྦྲང་རྩི་དང་སྦྲང་མ་འཕུར་ལྡིང་ལ་སོགས་པ་ཚང་མ་ལ་དཔེ་མི་སྲིད་པའི་ཚོར་བ་གི་ཟིན་པ་དང་ནི་དེ་ལྟ་བུའི་གི་དེ་ལ་དེ་གི་དཔེ་རེ་བཞག་ནས་དེ་ནི་སོ་སོ་གི་ཅིག་གོ་བ་ཡག་པོ་ལེན་ཐུབ་པ་དེ་འདྲ་ཞིག་ཡིན་ས་རེད། དེ་ལྟ་བུ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་དེའི་ནུས་པ་དེ་བེད་སྤྱོད་བཏང་ནས་ད་ལྟ་གསུངས་སོང་བ་དེ་ལག་ཆ་བྱས་པའི་སྒོ་ནས་དེ་ནས་ཆོས་དེ་གསུངས་པ་རེད་ཟེར་བ་ད་དེ་དངོས་གནས་ཟེར་དེ་འདྲ་འདྲ་བོ་ཡིན་ས་རེད། འོ་དེ་འདྲ་རེད། ད་ཁྱད་པར་དུ་ད་ལྟ་དམིགས་བསལ་གྱི་དོ་སྣང་དགོས་པ་ཞིག་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་གི་ཝཱ་ར་ཎ་སི་ལ་ཐོག་མར་ཕེབས་ནས་གསུངས་པ་དེ་ད་དེ་གི་དེ་རྒྱ་གར་གྱི་སྐབས་དེའི་དེ་གི་ཅིག་ལྟ་གྲུབ་དང་རིག་གཞུང་རིག་གནས་ཀྱི་ཅིག་ད་ཕ་ས་ལྟ་བུ། དེ་ལྟ་བུ་གི་ཅིག་འབྱུང་ཁུངས་ལྟ་བུ། དེ་ལས་དེ་གི་ཕྱོགས་ལས་རྣམ་པར་རྒྱལ་བའི་སེང་གེ་གི་སྒྲ་བསྒྲགས་ནས་ཐུན་མོང་མ་ཡིན་པའི་ལྟ་གྲུབ་དེ་གྲོང་གསེབ་ལ་སོང་ནས་དེ་གི་གསུངས་པ་མ་ཡིན་པར་ཧ་ཅང་དེ་གི་རིག་གཞུང་གི་རྒྱལ་ས་གཅིག་ལ་སོང་ནས་དང་པོ་འགོ་འཛུགས་གནང་བ་འདི་ཡང་དངོས་གནས་དེ་འདྲའི་གི་དེང་སང་བཤད་སྟངས་བྱས་ནས་དེང་སང་བསམ་བློ་བཏང་སྟངས་ཡིན་ན་ཏན་ཏན་རླབས་ཆེན་ཞིག་ཡིན་ས་རེད་བ། དེ་འདྲ་ཡིན་དུས་དེ་འདྲ་རེད། དེ་ནས་ད་དྲི་བ་གཉིས་པ་དེ་ག་འདྲ་ཡིན་ཟེར་ན། དེ་འདྲའི་ད་སྤྱིར་བཏང་གི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལ་གསུང་རབ་ཡན་ལག་12་ཟེར་བ་ལྟ་བུ་མང་པོ་ཞེ་པོ་ཞིག་ཡོད་རེད། དེ་འདྲ་ཡིན་དུས་ད་དེའི་ནང་ནས་ད་ལྟ་ལུང་དྲངས་སོང་སྟེ་ཡིན་ན་ཡང་སངས་རྒྱས་ཀྱི་གསུང་རང་གི་ནང་ལ་རེད་བ། ད་སྙན་ངག་ཟེར་བ་དེ་གི་དེ་ཆ་ཤས་ག་འདྲ་ཞིག་གསུངས་ཡོད་རེད། གོ་གནས་ག་འདྲ་ཞིག་གསུངས་ཡོད་རེད་ཟེར་བ་ཞིག་ཡོད་རེད་བ། དེ་དང་། དེ་བཞིན་དུ་སངས་རྒྱས་རང་ཉིད་ཀྱིས་ད་སྙན་ངག་འདི་ལ་མཐོང་ཆེན་གནང་བ་དང་དེ་ནས་བེད་སྤྱོད་གནང་བ་དེའི་ཕྱོགས་ནས་ཡང་བསྐྱར་ཅིག་གསུང་རོགས། ལགས་སོ། འདི་སྔོན་མ་ང་ཚོ་སྙན་ངག་སྦྱང་བའི་སྐབས་དུས་དེ་ལ་ད་སྙན་ངག་གི་བསླབ་དེབ་ཁ་ཤས་ཅིག་ཡོད་རེད་ལ། ད་ཅིག་ཚངས་སྲས་བཞད་པའི་སྒྲ་དབྱངས་ཟེར་བ་འདྲ་བོ། ད་ཚངས་སྲས་བཞད་སྒྲ་ནང་ལ་སྙན་ངག་གི་རྩ་བ་དང་དེ་ནས་དེ་རྒྱ་གར་སྔ་བའི་འགྲེལ་བ་དང་བོད་མཁས་ཀྱི་སྐབས་སུ་རྒྱ་གར་སྔ་བའི་དཔེ་བརྗོད་དང་བོད་མཁས་ཀྱི་དཔེ་བརྗོད་དང་ཨ་ནི་ཨ་ལགས་བསེ་ཚང་གི་དཔེ་བརྗོད་ཡོད། དེ་ནས་ཚེ་ཏན་ཞབས་དྲུང་ཚང་གི་སྙན་ངག་སྤྱི་དོན་ཟེར་བ་དང་ད་དེ་ནས་ཅིག་ག་རེ་ཟ། དམུ་དགེ་བསམ་གཏན་ཚང་གི་ཡང་སྲིད་ནང་མཛོད་ཟེར་བ། ཁམས་འབྲུག་གི་སྙན་འགྲེལ། དེ་ནས་འཇུ་མི་ཕམ་གི་སྙན་འགྲེལ། ང་ཚོ་དེ་ཚོ་ལྟ་གི་ཡོད། དེ་ཚོ་ཨ་ནི་ད་བསླབ་གཞི་རེད་བ། རེད། ཕལ་ཆེར་ཚེ་ཏན་ཞབས་དྲུང་གི་འདི་སྙན་ངག་སྤྱི་དོན་གྱི་མགོ་དུ་བ་ཅིག་ཡིན་བསམ་སོང་། ང་གསལ་བོ་གསལ་བོ་མི་དྲན་གི། ཚིག་གཞི་ཅིག་ཡོད་པ་དེ་ངས་ནམ་ཡང་བརྗེད་པ་མི་འདུག་གང་དག་སྙན་ངག་ལ་སོགས་པའི་ཚིག་གི་ཐ་སྙད་མི་མཁས་པ། དེ་ཡི་གསུང་རབ་དགོངས་དོན་ཀྱང་། ཕྱིན་ཅི་ལོག་ཏུ་བཀྲལ་བས་སྟོང་ཟེར་བ་དེ་འདྲ་ཚིག་ཅིག་འདུག་ད་དེ་དཔེ་ཚིག་ནུས་པ་ཆེན་པོ་ཅིག་འདུག་དེ་དང་དེ་ནས་ད་ལྟ་དེ་ག་རེ་ཟ། དགེ་བ་མ་རེད་བས་ཅིག་མཚོ་མོལ་རྒྱས་པའི་སྙན་ངག་མེད་ན་མཁས་པ་ཉིད་ནི་ནེ་ཙོའི་ཀློག་དང་མཚུངས་ཟེར་བ་ཅིག་འདུག་ག་ལ། འོ་ད་དེ་འདྲ་བྱས་ནས་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་ཐད་ཀར་དུ་སྙན་ངག་ཟེར་བའི་ཚིག་ཅིག་བེད་སྤྱོད་བཏང་ནས་མི་མང་ལ་ཆོས་གསུང་བ་མང་པོ་མང་པོ་དྲན་གི་མི་འདུག་ཡིན་ན་ད་མདོ་སྡེ་སྐལ་བ་བཟང་པོའི་ནང་ལ་ཅིག་བསྐལ་བཟང་གི་སངས་རྒྱས་སྟོང་དུ་ཟུག་གི་བྱང་ཆུབ་ཀྱི་སེམས་སྐྱེ་བའི་སྐབས་དུས་དེ་ལ་ད་བྱང་ཆུབ་ཀྱི་སེམས་སྐྱེད་པ་ལ་ཅིག་སེམས་སྐྱེད་པའི་རྟེན་ཅིག་དགོས་ཀྱི་འདུག་བ། ཅིག་རས་ཀྱི་ཁ་ཚུར་ཕུལ་བ་ཟེར་བ་འདྲ་བོ། མེ་ཏོག་ཕུལ་ཟེར་བ་འདྲ་བོ། དེའི་ནང་གི་སངས་རྒྱས་ཅིག་ངོ་མ་སློབ་པ་ལམ་གྱི་གནས་སྐབས་སུ་ཅིག་ཚིགས་སུ་བཅད་པ་ཅིག་གི་བསྟན་ནས་ཀྱང་དང་པོར་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དོ་ཟེར་བ་དེ་ལ་ཅིག་ཡོད་ད། ཅིག་སོ་སོ་གི་རྩ་བའི་བླ་མ་དེ་ལ་ཚིག་གཅིག་གི་སྒོ་ནས་བསྟོད་པ་བྱས། ད་སྙན་ངག་རེད་བ། བསྟོད་པ་བྱས་ནས་ཨ་ནི་ད་བྱང་ཆུབ་ཀྱི་སེམས་ཨ་ནི་སྐྱེས་པ་རེད་ཟེར་བ། ད་དེ་བསམ་བློ་བཏང་བ་ཡིན་ན་ཅིག་ག་རེ་ཟེར་དགོས་རེད། ཅིག་ཚིགས་སུ་བཅད་པ་ཟེར་ན་སྙན་ངག་ཟེར་ན་དེའི་ནུས་པ་དེ་ད་ཅིག་ཐ་ན་ཅིག་བླ་ན་མེད་པའི་བྱང་ཆུབ་ཀྱི་ཡང་རྒྱུར་འགྲོ་བ་རེད་བ་ཡ། ཅིག་སྤྱིར་བཏང་གི་ཅིག་ཚེ་འདི་གི་ཅིག་སྲིད་པའི་དཔལ་ཡོན་ད་ཡིན་ད་ཡིན། ཅིག་ཐར་པའི་གོ་འཕང་ཡིན་ད། ཐ་ན་བླ་ན་མེད་པའི་བྱང་ཆུབ་ཀྱི་རྒྱུར་ཡང་འགྲོ་བ་ད་སངས་རྒྱས་རང་གི་དཔེར་ན་ཅིག་ཚིག་གསུམ་ཟེར་ན་རེད་བ། ཞལ་གསུམ་གྱི་དཔེར་ན་ད་གསུངས་ཡོད་བ་ད། དེ་འདྲ་ཅིག་རེད་བསམ་གྱི་འདུག་ཨ་ནི་དེ་འདྲ་བྱས་ནས་རྗེས་སུ་དཔེར་ན་ཅིག་ག་རེ་སོ། སྤྱིར་བཏང་ནང་པའི་ཆོས་ཀྱི་ནང་ལོགས་ཡིན་ན་ར་ང་ཚོ་རྣམས་ཀྱིས་ཅིག་ཕ་རོལ་ཏུ་ཕྱིན་པ་དྲུག་ཟེར་བ། བསྡུ་བའི་དངོས་པོ་བཞི་ཟེར་བ། བསྡུ་བའི་དངོས་པོ་བཞི་གི་ནང་ན་ཅིག་མཁས་པ་རྒྱན་དང་སྙན་པར་སྨྲ་བ་ཟེར་བ་ཅིག་ཡོད་བ། སྙན་པར་སྨྲ་དགོས་གི། ཚིག་སྙན་པོ་སྨྲ་དགོས་གི་ཡོད་བ། ག་རེ་ཟེར་ན་ཚིག་སྙན་པོ་སྨྲ་ན་ཐད་ཀར་དེའང་མི་དེ་ལ་ཨ་ནི་མི་དེ་དགའ་དགའ་ཅིག་རེད་བ། ཨ་ནི་ཅིག་རྒྱུན་ནས་ཡང་སྐྱེ་བ་རྗེས་མ་སོ་སོ་གི་ཚིག་བཙུན་པ་དང་སོ་སོ་གཟུགས་མཛེས་པ་དང་མང་པོ་ཅིག་ཡོང་གི་ཡོད་བ། དེ་ནས་སྤྱིར་བཏང་སྙན་ངག་ཟེར་བ་དེའི་ལམ་ནས་ཅིག་སངས་རྒྱས་ཡིན་ན་ར་ཆོས་ཅིག་གསུང་བ་ཡིན་ན་མིའི་ཕ་ཕྱོགས་དེ་ཅིག་དབང་པོ་དེ་མར་ཞི་བར་བྱེད་པ་རེད་བ། དབུགས་དབྱུང་བར་བྱེད་པ་རེད་བ། ཡ་སེམས་དགའ་བར་བྱེད་པ། ཅིག་ལམ་སང་མི་དེ་ཁོང་ཁྲོ་ལ་སོགས་པ་ཅིག་མ་རུང་བའི་བསམ་པ་དེའང་མར་འཇགས་འགྲོ་བ་ཅིག་ཏན་ཏན་ཡིན་ས་རེད་བསམ་གི་འདུག་ཅིག་སྔོན་མ་ཡ་ག་རེ་ཟེར་དགོས་རེད། ང་ཚོ་གི་ད་ལྟ་སོར་མོ་ཕྲེང་བ་ཅན་ཟེར་བ་ཅིག་འདུག་བ། ཁོ་གི་ཅིག་རླུང་ལངས་ཅིག་ཁོང་ཁྲོ་ཟོས་ཅིག་གྲི་ལ་སོགས་པ་འཕྱར་ནས་ཅིག་ཞེ་སྡང་ཚ་བོ་ཅིག་ནས་རྒྱུག་ཡོང་བའི་ཁ་ཐུག་དེ་ལ་སངས་རྒྱས་ཀྱི་དཔེར་ན་ཅིག་ཞལ་འཛུམ་ནས་རེད་བ་ཡ། ཅིག་གསུང་དེ་ཚོ་ཧ་ལས་པ་ལྷོད་ལྷོད་ཅིག་ཕ་བལྟས་པ་ཡིན་ན་ཅིག་སོ་སོ་ལ་མི་ཅིག་གི་ཅིག་ད་ལྟ་སྤྱོད་འཇུག་གི་ནང་ལ་ཅིག་ཕན་ཚུན་མཚོན་གྱིས་འདེབས་པ་དེ་ཡང་ནི། དེང་ནས་བརྩེ་ཕྱིར་མེ་ཏོག་འཕེན་པར་ཤོག་ཟེར་བ་ནང་བཞིན་ཅིག་སོར་མོ་ཕྲེང་བ་གི་ཅིག་མེ་ཏོག་འདྲ་ཁུར་ནས་སངས་རྒྱས་ཀྱི་དྲུང་ལ་ཡོང་གི་ཡོད་པ་འདུག་སངས་རྒྱས་ཀྱི་ཕ་ཅིག་རྣམ་འགྱུར་བསྟན་སྟངས་ཅིག་ཡོད་པ་རེད་བ། ཁོང་གི་དེ་འདྲ་གི་ཅིག་རྣམ་འགྱུར་མཛེས་ཤིང་ལྟ་ན་སྡུག་པ། ཅིག་དེ་ཕལ་ཆེར་ངས་བསམ་བློ་བཏང་ན་ཅིག་ཐད་ཀར་དུ་ཚིག་གི་སྒོ་ནས་བརྡ་མ་འཕྲོད་ན་ང་རྣམ་འགྱུར་དེ་ཡང་ཅིག་ང་ཚོ་སྙན་ངག་གི་ནང་ན་ཅིག་ཡོད་རེད་བ། ཅིག་ཉམས་མང་པོ་ཅིག་གསུང་གི་ཡོད་བ། དེ་ནང་གི་ཅིག་ཞི་བའི་ཉམས་རེད་བ་ཡ། མཛེས་པའི་ཉམས། ད་དེ་འདྲ་ཅིག་ལུས་ངག་ཡིད་གསུམ་གི་ཅིག་སྤྱོད་ལམ་ག་རེ་ཡིན་ན། ཐད་ཀར་དུ་སྙན་ངག་ཟེར་བའི་ཚིག་དེ་མ་སྦྱར་ནའང་ད་ཕལ་ཆེར་ང་ཚོ་སྙན་ངག་ཟེར་བ་འདི་ཅིག་སྒྲ་ཡང་འཇུག་གི་དབང་དུ་བྱས་པ་ཡིན་ན་རེད་བ་ཡ། ཅིག་ལུས་ངག་ཡིད་གསུམ་དེ་ཤུལ་ཤིན་ཏུ་རེད་བ། ཅིག་ཕ་རོལ་པོ་ལ་ཅིག་དང་བ་འདྲེན་པ། ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་མ་ནང་ལ་ཕལ་ཆེར་གནས་བརྟན་ཉེ་བར་འཁོར་རེད་བ་ཡ། ཁོ་ཚོ་ད་ཁ་ཤས་འཕགས་པ་རྟ་ཐུལ། ཅིག་ཤཱ་རིའི་བུ་རེད་བ། ད་ཤཱ་རིའི་བུ་ཐོག་དང་པོ་ཅིག་མུ་སྟེགས་པ་ཟེར་ན་ཧིན་དུའི་ཆོས་ལུགས་ནས་ནང་པ་ལ་བསྒྱུར་མཁན་དེ་ཕལ་ཆེར་འཕགས་པ་རྟ་ཐུལ་ཡིན་བསམ་སོང་རེད་བ་ཡ། སྤྱོད་ལམ་ཁོ་རང་གི་ད་ཧ་ལས་པའི་སྤྱོད་ལམ་ཞི་ཞིང་མཛེས་པ། ལམ་སང་མི་དང་བ་འདྲེན་འགྲོ་བ་ཅིག་འདུག་བ། དེ་ནས་ད་སྐད་ཆ་བཤད་ཡ་ན་ད་ག་ནང་རེད་བ། ཅིག་ཐད་ཀར་དུ་ཅིག་ཁྱེད་རང་དམྱལ་བ་སྐྱེ་གི་ཟེར་བ་འདྲ་བོ་རེད་བ་ཡ། ཅིག་དེ་འདྲ་མ་བྱས་ནས་ཅིག་ག་རེ་ཟེར་བ། ད་ཅིག་བདེན་པ་བཞི་ལས་བརྩམས་པ། ཅིག་མིའི་ཡིད་དུ་འོང་བ། རྣ་བར་འཇེབས་པ། དེ་འདྲ་ཅིག་གི་སྒོ་ནས་ག་ལེ་ག་ལེ་ད་མི་དེ་ཚོ་བློ་སྣ་ཆོས་ལ་བསྒྱུར་བ། དེ་འདྲ་ཅིག་ནས་ཐེག་པ་གསུམ་ཟེར་བ་ཅིག་ཨ་ནི་རེད་བ་ཡ། ཅིག་རྒྱུད་སྡེ་བཞི་ཟེར་བ་ཅིག་རིམ་པ་མ་འདྲ་བ་གསུང་དགོས་པ་བྱུང་བ་རེད་བ། དེ་མ་གཏོགས་ཅིག་ཆ་ཚང་ཅིག་རྒྱུད་གཅིག་ལམ་གཅིག་ཁ་སང་དེ་ལ་བཤད་སྟངས་ཅིག་ན་རྒྱུད་གཅིག་ལམ་གཅིག་ལ་ཕར་ཅིག་བཞག་ན་འགྲིག་གི་ཡོད་རེད། ཡིན་ན་དེ་འདྲ་གནང་མི་འདུག་བ། ཅིག་སྐོར་ར་འདྲ་རྒྱབ་ནས་ག་ལེ་ག་ལེ། ཨོ་ད་དེ་བྱས་ཙང་ཅིག་ནང་ཆོས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་ནང་ཆོས་དེ་དབུ་འཛུགས་གནང་ནས་ད་ལྟ་བར་དུ་ཅིག་ཚིག་སྙན་པོ་བཤད་དགོས་པ་དང་། ལྟ་གྲུབ་ཡིན་ནའང་དེ་ཚིག་ཨ་ནི་ཅིག་སྙན་ཅིག་ཚིག་ཡིན་ན་ཅིག་ག་རེ་ཟེར་གི་ཅིག་སྙན་མོ་རེད་བ་ཡ། ཅིག་སྙན་ཅིག་དང་ལྡན་པ། ཅིག་སྙན་ཅིག་དང་ལྡན་པ་དེ་འདྲ་གི་སྒང་ལ་ཕར་ཨ་ནི་ག་ནི་ཨ་ནི་མི་མང་ནང་ལ་ཕར་ཁྱབ་སྤེལ་གནང་དགོས་པ་དེ་འདྲ་ཅིག་ཡིན་རྒྱུ་རེད་བསམ་གི། ལགས་སོ། ད་དེ་རེད། ད་ལྟ་རིན་པོ་ཆེ་གིས་ད་ལྟ་གསུངས་པ་ དེ་གནད་འགག་གཅིག་དེ་ག་རེ་རེད་ཟེར་ན། བསྡུ་བ་རྣམ་པ་བཞིས་སེམས་ཅན་གྱི་དོན་མཛད་པའི་སྐབས་སུ་སྙན་པར་སྨྲ་བའི་གཏམ་གྱིས་རབ་དྲངས་ཟེར་བ་ཞིག་ཡོད་རེད་བ། ད་དེ་སྙན་པར་སྨྲ་བ་ཟེར་བ་དེ་སྙན་ངག་རེད་པས་ཟེར་ན། ད་དེ་དངོས་གནས་སྙན་ངག་རང་རེད་འདུག་གང་རེད་ཟེར་ན། ཚེ་ཏན་ཞབས་དྲུང་གི་སྙན་ངག་གི་སྤྱི་དོན་ནང་ལ་ཡང་ད་ག་རང་ཡོད་རེད། ངས་དྲན་གྱི་འདུག་ཁྱེད་ཀྱིས་ད་ལྟ་གསུངས་པ་རེད། དེ་ལས་གཞན་པ་ཅིག་ག་རེ་ཡོད་རེད་ཟེར་དང་། འདི་ནི་སྙན་ངག་ཟེར་འོང་དུས་ཀྱི་རྩོམ་འབྲི་ཡ་རྐྱང་པ་ལ་གོ་ཡ་ཡོད་མ་རེད་ད་ཟེར་བ། ཚིག་བཅད་ལྷུག་ག་འདྲ་གང་རུང་ཞིག་གི་སྟེང་ནས་རྩོམ་ཡིག་ཅིག་འཁྱོངས་པ་ཙམ་མ་རེད། སྙན་ངག་ཡག་པོ་ཤེས་མཁན་དེ་གི་སྐད་ཆ་ཡང་ཡག་པོ་བཤད་ཐུབ་པ། འབེལ་གཏམ་གྱི་རྣམ་པར་ངེས་པ་ཡིན་ན་འདྲ། ག་འདྲ་ཡིན་ན། ག་འདྲ་ཡིན་ནའང་ཁོ་རང་དངོས་གནས་ཀྱི་ཅིག་ག་རེ་ཟེར་དགོས་ར། དེ་ལྟ་བུའི་ཚིག་དེ་ཅིག་རན་ལ་འཚམ་པ། སྙན་ཞིང་འཇེབས་པ། དོན་དང་ལྡན་པ། ཡག་པོ་ཅིག་དེ་ར་སྤྲོད་ཐུབ་པ་རེད་བ། གོ་བརྡ་འཕྲོད་ཐུབ་པ། དེ་སྙན་ངག་རེད་གསུངས་འདུག་བ། དེ་འདྲ་ཡིན་དུས་དེ་ལྟ་བུའི་གི་དེ་སྙན་ངག་དེ་ད་སྙན་པར་སྨྲ་བའི་གཏམ་གྱིས་ཡིད་རབ་དྲངས་ཟེར་བ་དེ། དེ་སྙན་པར་སྨྲ་བའི་དེ་གི་དེ་བསྡུ་བ་རྣམ་པ་བཞིའི་ནང་གི་སྙན་པར་སྨྲ་བ་དེ་སྙན་ངག་གི་དེ་གི་དེ་ཡོན་ཏན་དང་ཁ་བྲལ་དུ་མེད་པ་ཅིག་ཡིན་པ་དེ་རེད་འདུག་དེ་གཅིག་པུ་མ་རེད། ད་དངོས་སུ་ཡིན་ན་མདོ་སྡེ་རྒྱན་གྱི་ནང་ལ་ཡང་ད་རིག་པའི་གནས་ལྔ་དག་ལ་མཁས་པར་མ་བྱས་ན། འཕགས་མཆོག་གིས་ཀྱང་ཐམས་ཅད་མཁྱེན་ཉིད་མི་འགྱུར་ཏེ། དེ་ལྟ་བས་ན་གཞན་དག་ཚར་གཅོད་རྗེས་བཟུང་ཞིང་། བདག་ཉིད་ཀུན་ཤེས་བྱ་ཕྱིར་དེ་ལ་དེ་བརྩོན་བྱ། སོགས་དེ་གསུངས་ཡོད་རེད་བ། ད་དེ་གསུངས་པའི་སྐབས་སུ་ནི་ད་གཙོ་བོ་བྱང་ཆུབ་སེམས་དཔའི་དེ་གི་དེ་སེམས་ཅན་གྱི་དོན་བྱ་ཚུལ་གྱི་དེ་གི་དེ་སྐོར་གསུངས་ཡོང་དུས་མདོ་སྡེ་རྒྱན་གྱི་ནང་ན་གཞན་དག་ཚར་གཅོད་པའི་ཆེད་དུ་སྒྲ་དང་ཚད་མ་ལ་སོགས་པ་སྦྱང་དགོས་ཀྱི་རེད་ཟེར། རྗེས་སུ་འཛིན་པའི་ཆེད་དུ་ད་རེད། དེ་གི་དེ་གསོ་བ་དང་ད་ཅིག་ང་ཚོ་དེ་རིགས་རིགས་ཅིག་ཡོད་རེད། དེ་ཡིན་ན་སྙན་ངག་དེའང་དོན་གྱིས་ད་དེ་རིག་པའི་གནས་ལྔ་དང་འབྲེལ་བ་ཞིག་ཆགས། རང་བཞིན་གྱིས་འབྲེལ་བ་ཞིག་ཆགས་བསྡད་ཡོད་རེད། དེ་སྤྱོད་འཇུག་གི་ནང་ན་ཡང་ད་ནམ་རྒྱུན་ང་ཚོ་གི་ཕལ་ཆེར་ཚང་མས་གི་མཁྱེན་གི་ཡོད་རེད། ཨོ། རིན་པོ་ཆེ་དེ་གི་ཨོ་ཡ། སྙན་ངག་གི་ནང་ལ་ཡང་དེ་གི་སྤྱོད་འཇུག་གི་ནང་ལ་ཡང་ག་རེ་གསུང་གི་ཡོད་རེད་ཟེར་དང་། རྒྱལ་སྲས་རྣམས་ཀྱིས་མི་སློབ་པའི་གནས་དེ་གང་ཡོད་མ་ཡིན། དེ་ལྟར་བསླབ་པའི་མཁས་པ་ལ་བསོད་ནམས་མི་འགྱུར་གང་མེད། སྤྱིར་བཏང་གི་སྤྱི་ཡོངས་ཀྱི་ཆ་ནས་ཀྱང་ནི་སེམས་ཅན་གྱི་དོན་བྱེད་པར་བྱེད་པ་ལ་ཅི་འདྲ་ཞིག་ཕན་ཐོགས་ཡོད་ན་དེ་འདྲ་ཞིག་གནང་དགོས་ཡོད་རེད་ཟེར། དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་རྟག་པར་གསུང་གི་ཡོད་ཟེར། དེ་ལྟ་བུ་ཡིན་དུས་དེ་ཙམ་མ་རེད། ད་མང་པོ་ཞིག་གི་ནང་ན་ཡང་དེ་གི་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་ཡན་ལག་12ཀྱི་ནང་ནས་ཀྱང་ནི་ཕལ་ཆེར་ཆེད་དུ་བརྗོད་པ་དང་། དེ་གི་དེ་ཚིགས་སུ་བཅད་པ་ལ་སོགས་པའི་སྡེ་དེའི་རིགས་འདི་དམིགས་བསལ་གྱི་དེ་གི་དེ་སྙན་ངག་གི་རང་བཞིན་ལྡན་པ་དེ་འདྲའི་ཞིག་གི་ཐོག་ནས་གསུངས་ཡོང་གི་འདུག་བ། འོ་དེ་དེ་རེད། དེ་འདྲ་ཡིན་དུས་གི་ད་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་གི་གསུང་གི་ནང་ལ་ཡང་དེ་སྙན་ངག་གི་གོ་ས། དཔེར་ན་ང་ཚོ་གི་ནམ་རྒྱུན་དེ་རེད། དོན་བཟང་བོ། ཚིག་འབྲུ་བཟང་བོ། རེད་བ། དེ་ད་ལྟ་དཀོན་མཆོག་རྗེས་དྲན་གྱི་ནང་ན་དོན་བཟང་པོ། དོན་བཟང་བོ་ཡིན་པ་ཨ་ཅང་ཅང་རེད་དེ། ཚིག་འབྲུ་བཟང་བོ། ཨོ་དེ་རེད། དེ་ལྟ་བུ་ཞིག་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་རྗོད་བྱེད་ཀྱི་ཚིག་གི་དབང་དུ་བཏང་བ་ཡིན་ན་དེ་སྙན་ངག་གི་རང་བཞིན་ཤིན་ཏུ་རྒྱ་ཆེན་པོ་ཡིན་པ་དེ་འདྲའི་འདྲ་བོ་ཡིན་ས་རེད། ཁྱད་པར་དུ་སྔོན་བྱོན་གྱི་དེ་གི་སྐྱེས་བུ་དམ་པ་རྣམས་ཀྱི་གསུང་དེ་ལ་སྙན་ངག་གི་དེ་འདྲའི་གི་དེ་གི་དགོས་འདུན་ཟེར་ན་འདྲ་འདྲ་དེ་ཡང་ཆེན་པོ་ཡོད་ས་རེད། སྤྱོད་འཇུག་གི་ནང་ན་ང་སྔོན་བྱོན་གྱི་ནང་བཞིན་གྱི་སྡེབ་སྦྱོར་མཁས་པ་ད་ཡོད་མ་རེད་ཟེར་འོང་དུས་མ་གཞི་རྩ་བའི་ཆ་ནས་དེའི་ཤུགས་བསྟན་ལ་དེ་ལྟ་བུའི་གཏམ་རྒྱུད་ཆེན་པོ་རྩོམ་པ་ལ་སྙན་ངག་དང་སྡེབ་སྦྱོར་གྱི་ཁྱད་ཆོས་དང་ཚད་གཞི་དེ་དཔེ་མཐོན་པོ་ཞིག་ཡོད་དགོས་པ་དེ་རང་བཞིན་ཤུགས་ཀྱིས་དེ་ཚོར་ཐུབ་པ་ཞིག་རེད་བ། དེ་འདྲ་བོ་ཡིན་དུས་ཀྱི་དེ་དེ་ལྟར་ཞུས་པ་གསུང་བ་ནང་བཞིན་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དེ་ད་ཧ་ཅང་དང་ཁོང་གི་དགོངས་པ་ལ་ནི་གང་རེད་ཟེར་ན་སངས་རྒྱས་ཀྱི་དགོངས་པ་མཐར་ཐུག་དེ་སེམས་ཅན་གྱི་དོན་མཛད་པ་རེད། སེམས་ཅན་གྱི་དོན་མཛད་པ་ལ་གདུལ་བྱ་རྣམས་ལ་ད་དེ་གི་དེ་རྣ་བ་ཡང་སྙན་པར་རྣ་བའི་གཏམ་གྱིས་ཡིད་རབ་དྲངས་པ་ལས་གཞན་པའི་ཡོད་མ་རེད། དང་པོ་ནས་འདྲོག་བསླངས་བཞག་པ་ཡིན་ན་དེ་ནས་ཅི་ཅི་ཡོང་གི་མ་རེད་བ། དེ་འདྲ་བོ་ཡིན་དུས་གི་དེ་ཡིན་ས་རེད། དེ་ནས་དེའི་མཇུག་ལ་ད་ངས་ཅིག་གི་དྲི་བ་དེ་ག་འདྲ་ཡིན་ཟེར་ན། ད་རེད། ད་སངས་རྒྱས་ཀྱི་གསུང་རང་གི་ནང་ན་ཡོད་པའི་སྙན་ངག་གི་དེ་གི་རང་བཞིན་ལྡན་པའི་དེ་གི་ཚིག་དེ་ཚོ་སྡེ་ཚན་ལོགས་སུ་ཤེས་མ་ཤེས་ལ་མ་ལྟོས་པར་ད་ག་རང་རེད། ད་ཡིན་ན་ཡང་སངས་རྒྱས་ལས་གཞན་པའི་རེད་བ། ད་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་འདིར་ཕེབས་ནས་ལོ་2500སོང་གི་ཡོད་རེད། དེང་སང་གནས་བརྟན་སྡེ་པ་ལ་སོགས་པ་ཡོངས་གྲགས་ཀྱི་རྩིས་སྲོལ་བྱས་ནས། ད་བོད་རང་གི་ལུགས་ཡིན་ན་ཡང་300ཡར་མར་ཞིག་ཆགས་ཀྱི་ཡོད་རེད། འདི་3000ཡར་མར་ཞིག་ཆགས་ཀྱི་ཡོད་རེད། དེའི་གི་དེ་གི་དེ་ལོ་རྒྱུས་ཀྱི་ནང་ལ། དེ་ནས་རྒྱ་གར་འཕགས་པའི་ཡུལ་གྱི་ནང་པའི་བསྟན་པ་དག་གི་ནང་ལ་ཨ་ནི་སྙན་ངག་མཁས་ཤོས་དེ་ག་འདྲ་བྱུང་ཡོད་རེད། དེ་དག་གི་བརྩམས་ཆོས་ཀྱི་ཚུར་ནང་ཆོས་ལ་ཐེབས་པའི་ཤུགས་རྐྱེན་ཟེར་ན་འདྲ། ཡང་ན་ནང་ཆོས་ཀྱི་དེ་དག་གི་སྙན་ངག་ལ་ཕར་ཐེབས་པའི་ཤུགས་རྐྱེན་ཟེར་བ་འདྲ། དེ་འདྲའི་ཅིག་གི་ཚད་གཞི་གི་ཐོག་ནས་ཨ་ནི་ཁྱེད་ཀྱིས་བཀའ་མོལ་ཞིག་གནང་རོགས། ལགས་སོ། མཁན་རིན་པོ་ཆེ། ད་ཅིག་ཡོངས་གྲགས་ཀྱི་ཅིག་མདོ་ལུགས། ད་མདོ་ལུགས་གཅིག་པོ་རང་མ་རེད། ཅིག་ཀླུ་སྒྲུབ་ཡབ་སྲས་ཡིན་ན་སྔགས་ལུགས། སྔགས་ཀྱི་ཕྱོགས་ནའང་བསྟན་གྱི་ཡོད་རེད་བ། ཅིག་རྒྱ་གྲམ་ཆོས་ཉིད་ཟེར་བ་ད་ཡོངས་གྲགས་འདྲ་ཅིག་རེད་བ་ཡ། ད་རྒྱ་གྲམ་ཆོས་ཉིད་ནང་ལོགས་ལ་མཚོན་ན་ཅིག་ག་རེ་ཟེར་དགོས་རེད་ད། ད་ཅིག་བསྟན་བཅོས་ཕུན་སུམ་ཚོགས་པ་ད་ཆ་ཚང་གི་བརྩམས་ཡོད་པ་རེད། ཡིན་ན་དེའི་ནང་ནས་ཅིག་སྙན་ངག་གི་ཉམས་འགྱུར་དང་ལྡན་པ་ཟེར་ན་ཡང་ཞེ་དྲག་བཤད་མི་ཤེས་ཏེ། ཅིག་ཀླུ་སྒྲུབ་ཀྱི་ཅིག་དབུ་མ་རིན་ཆེན་ཕྲེང་བ་ལྟ་བུ་རེད་བ། ད་འདི་ཚོ་ཅིག་དེ་ནས་ཅིག་འཕགས་པ་ལྷ་གི་ཅིག་དབུ་མ་བཞི་བརྒྱ་པ་དང་། ད་འདི་ཚོ་ནང་ལ་ཅིག་ཚིགས་བཅད་ཡིན་མིན་ཅི་རིགས་ཅི་དང་ཅིག་ཚིགས་བཅད་ཡིན་པ་གང་ཞིག་ལ་ཡང་ཅིག་སྙན་ངག་གི་ངག་བཟོ་གི་རྣམ་འགྱུར། སྙན་ངག་སྙན་ངག་ཟེར་བ་དེའི་ཉམས་ཡོད་པ་དེ་འདྲ་ཡང་མང་པོ་ཡོད་པ་རེད། དེ་གཅིག་གཅིག་དེ་ནས་གཅིག་རྒྱ་གྲམ་ཆོས་ཉིད་ཁོངས་སུ་མ་གཏོགས་པའི་དཔེར་ན་སློབ་དཔོན་དཔའ་བོ་ལྟ་བུ་རེད་བ། ད་དཔའ་བོ་གི་ད་ཡོངས་གྲགས་སུ་ཅིག་བསྟོད་པ་བརྒྱ་50་པ་སུ་ཐད་ཀར་དུ་སངས་རྒྱས་བཅོམ་ལྡན་འདས་ལ་བསྟོད་པའི་སྙན་ངག་བྲིས་ཡོད་པ་ཡོངས་གྲགས་རེད་བ། དེ་ནས་ད་ག་རེ་ཟེར་དགོས་ར། ཅིག་རྒྱ་གར་གྲུབ་ཐོབ། གྲུབ་ཐོབ་དེ་ཚོ་ནང་ལ་ད་ཅིག་དོ་ཧ། ཅིག་དཔེར་ན་ས་ར་ཧ་གི་དོ་ཧ་དང་དེ་ཚོ་ཡོད་རེད་བ། ད་དོ་ཧ་ཟེར་ན་ད་དངོས་གནས་བཤད་ན་ད་ཅིག་ང་ཚོ་ཅིག་བོད་ལ་མཚོན་ན་རྗེ་བཙུན་མི་ལ་དང་དེ་ཚོ་མགུར་གླུ་ནང་བཞིན་རེད་བ། ད་སྙན་ངག་ཕུན་སུམ་ཚོགས་པ་རེད། དེ་ནས་ད་ཡོངས་གྲགས་ཀྱི་སྙན་ངག་གི་བསྟན་བཅོས་ཡིན་པ་ལ་ད་ཅིག་ནང་ཆོས་དང་འབྲེལ་བ་ཡོད་པ་ཟེར་ན་རེད། ད་འདི་ཚོ་རེད་བ། ཅིག་དགེ་དབང་ཡབ་སྲས་ཀྱི་ད་ལྟ་དེའི་ཅིག་དཔག་བསམ་འཁྲི་ཤིང་དང་རེད་བ་ཡ། ད་འདི་ཚོ་ད་ཅིག་ཡོངས་གྲགས་རེད། འདི་དཔེ་ཤུགས་ཆེན་པོ་ང་ཚོ་གི་བོད་ཀྱི་སྙན་ངག་ལ་ཨ་ནི་ཅིག་སྙན་ངག་གི་བསྟན་བཅོས་ཆེན་པོ་རྩོམ་པ་ལ་ད་ཅིག་སློབ་དཔོན་དཔའ་བོ་གི་སྐྱེས་རབས་34་དང་དགེ་དབང་ཡབ་སྲས་ཀྱི་ཅིག་སྤྲིན་གྱི་ག་རེ་ཟ། འདིའི་དཔག་བསམ་འཁྲི་ཤིང་འདི་ཚོ་ཧ་ལས་པའི་ཅིག་ཤུགས་རྐྱེན་ཆེན་པོ་ཐེབས་ཡོད། ང་ཚོ་གི་ད་འདི་ལ་བརྟེན་ནས་བསྟན་པ་ཅིག་ག་རེ་ཟེར་དགོས་རེད། བསྟན་པ་ཕྱི་དར་ལ་ཅིག་ཕྱི་དར་སྐབས་སུ་སྙན་ངག་ང་ཚོ་སྙན་ངག་གི་རིག་གཞུང་འདི་བོད་ལ་དར་རྒྱས་ཕུན་སུམ་ཚོགས་པོ་བྱུང་བ་ལ་ཧ་ལས་པའི་ཕན་ཐོགས་ཆེན་པོ་བྱུང་ཡོད་པར་བསམ་གི་འདུག་ཅིག་རྒྱ་གར་མཁས་པ་གི་བསྟན་བཅོས་དེ་ཚོ་ནང་ན་ང་ཚོ་བོད་པའི་མཁས་པའི་བསྟན་བཅོས་རྩོམ་པ་ནང་བཞིན་ཅིག་མཆོད་པར་བརྗོད་པ་ཟེར་ནས་ཡང་ཅིག་ཤོ་ལོ་ཀ་སྙན་མོ་ཁ་ཤས། ཅིག་ཡང་བར་སྐབས་ཚིགས་བཅད་ཟེར་བ་སྙན་མོ་ཁ་ཤས། མཇུག་གི་རྩོམ་ཡང་སྙན་མོ་ཁ་ཤས། དེ་འདྲ་གི་ལུགས་སྲོལ་ད་ཞེ་དྲག་ཕལ་ཆེར་ཡོད་ས་མ་རེད་བསམ་སོང་། དེ་འདྲ་འདུག་རེད་བ་ཡ། ཡིན་ན་ཡང་གང་ལ་གང་འཚམ་གྱི་ཁོ་རང་ཚོ་གི་བསྟན་བཅོས་དེ་ཚིག་ལྷུག་ཡིན་ན་རེད། ཚིག་བརྗོད་ཡིན་ན་རེད། ཧ་ལས་པའི་སྙན་པོ་རེད། དེ་ནས་དཔེར་ན་ཅིག་ད་ཕལ་ཆེར་སངས་རྒྱས་རང་གིས་གསུངས་པ་ལ་གཞིར་བཞག་དགོས་པ་རེད། དཔེར་ན་མདོ་མཛངས་བླུན་ཡོད་རེད་བ། ད་མདོ་མཛངས་བླུན་ཕལ་ཆེར་རྒྱ་འགྱུར་ཡིན་ས་རེད། རྒྱ་ནག་ནས་བོད་ལ་ཕལ་ཆེར་བསྒྱུར་ཡོད་ས་རེད། མདོ་མཛངས་བླུན་གི་བཟུང་ཅིག་གཏམ་རྒྱུད་ཡིན་པ་གང་ཞིག་ལ་ཧ་ལས་པའི་སྙན་པོ་འདུག་བ། དཔེ་སྙན་པོ་ཡོད་པ་རེད། ཅིག་སྙན་ངག་གི་ཉམས་ཤུགས་ཆེན་པོ་ཡོད་པ་རེད། འོ་དེ་འདྲ་བྱས་ནས། དེ་ནས་ད་ཅིག་ཉེ་ཆར་རང་ང་རང་གི་དཔེར་ན་ད་དབྱིན་ཇི་དང་འདི་ཚོ་ནས་ཚུར་ལ་བསྒྱུར་ཟིན་པ་ཆོས་ཀྱི་ཚིགས་སུ་བཅད་པའི་གླེང་གཞིའི་གཏམ་རྒྱུད་305་དང་འདི་ཚོ་རྒྱ་གར་གྱི་དུས་རབས་ལྔ་པའི་སློབ་དཔོན་ཆེན་པོ་འདི་ག་རེ་ཟ། སངས་རྒྱས་དབྱངས་བུདྡྷ་གྷོ་ཤ་གིས་བརྩམས་བཞག་རྒྱུ་ཆོས་ཀྱི་ཚིགས་སུ་བཅད་པའི་གླེང་གཞིའི་གཏམ་རྒྱུད་ཆེན་པོ་ད་འདི་ཚོ་མར་ནས་བསྒྱུར་ཡོང་བའི་ཁ་ཐུག་དེ་ལ་གཏམ་རྒྱུད་འདི་ཚོ་ཡང་ཅིག་སྙན་ངག་གི་ཉམས་འགྱུར་དཔེ་ཕུན་སུམ་ཚོགས་པ་ཡོད་པ་དེ་འདྲ་འདུག་དེ་བྱས་ཙང་ཅིག་སྔོན་གྱི་རྒྱ་གར་མཁས་པའི་ཁྲོད་ན་ཅིག་ཚིགས་བཅད་བྲིས་ན་རེད། ཚིག་ལྷུག་བྲིས་ན་རེད། ཅིག་གཏམ་རྒྱུད་ཅིག་བརྩམས་ན་རེད། རེད་བ་ཡ། ཅིག་ཁོ་རང་ཚོ་གི་ཅིག་ཐུན་མོང་མ་ཡིན་པའི་ཚིག་རྒྱན་ཕུན་སུམ་ཚོགས་པ་དེའི་ལམ་ནས་མར་ཨ་ནི་ད་ཅིག་ག་རེ་ཟེར་དགོས། མི་མང་ལ་གོ་བརྡ་སྤྲད་ཡོང་རྒྱུ་དེ་འདྲ་གི་རིགས་ཅིག་ཡོད་པ་རེད། ད་ཡིན་ན་ཡང་ཅིག་མང་པོ་ཅིག་ཡང་གྲུབ་མཐའ་མཁན་པོ་མང་པོ་ཅིག་གིས་ཐད་ཀར་དུ་གྲུབ་མཐའ་རང་གསུངས་བཞག་ཡིན་ཙང་ཅིག་འདིའི་ནང་ནས་ང་ཚོ་གི་ཅིག་སྙན་ངག་གི་ཐད་ཅིག་ཉམས་འདྲ་བོ་དང་འདི་རེད་ཟེར་བ་ཤུགས་ཆེན་པོ་ཚུར་འཐེན་ཡ་འདྲ་བོ་དེ་དཀའ་ལས་ཁག་པོ་དེ་འདྲ་ཡོད་པ་རེད། དེ་བྱས་ཙང་ད་ཁོ་ཅིག་རྒྱས་བསྡུས་ཅི་རིགས་རེད། དཔེར་ན་ཅིག་རྒྱལ་སྲས་ཞི་བ་ལྷ་གི་སྤྱོད་འཇུག་གི་ཅིག་ཚིག་མང་པོ་ཅིག་ད་ལྟ་བསམ་བློ་བཏང་ན་སྙན་ངག་རེད་ཡ། རེད་བ་ཡ། ང་ཚོ་སྤྱོད་འཇུག་ཆེན་མོ་མགོ་མགོ་དེ་ལ་ཡོད་རྒྱུ་གི་ཅིག་ག་རེ་ཟེར་དགོས་རེད། ཅིག་ཁྲུས་ཀྱི་ཁང་པ་ཤིན་ཏུ་དྲི་ཞིམ་པ་ཟེར་བ་ཅིག་ཡོད་རེད་བ། དེ་རེད་བ་ཡ། ཅིག་ཁྲུས་ཁང་བསྐྱེད་པ་དང་འདི་ཚོ་དང་དེ་ནས་མཇུག་གི་ལེའུ་ད་ལྟ་ཅིག་ག་རེ་ཟེར། སྤྱོད་འཇུག་སྨོན་ལམ་ད་ལྟ་བསྔོ་བའི་ལེའུ་གི་ནང་ལོགས་དེ་ལ་ཡང་ཅིག་ཡོད་རེད་བ། ཅིག་ག་རེ་ཟེར། ས་བསྲེགས་ཤེལ་གྱི་ས་གཞི་ལྟར། ཅིག་བསྡུས་འཇོམས་རི་བོ་རྣམས་ཀྱང་མཆོད་པ་ཡིས། གཞལ་མེད་ཁང་གི་བདེ་གཤེགས་གང་བར་ཤོག་ཟེར་བ་འདྲ་བོ་ཅིག་སྤྱོད་འཇུག་ཆེན་མོ་མགོ་ནས་མཇུག་བར་དུ་ཅིག་ལྷོད་ལྷོད་ཅིག་མཇལ་ཡོང་བ་ཡིན་ན་ང་ལ་མཚོན་ན་ཧ་ལས་པའི་ཅིག་སྙན་ངག་གི་ཡང་དཔེར་ན་ཅིག་བསྟན་བཅོས་ཆེན་པོ་ཅིག་མཐོང་གི་འདུག་སྙན་ངག་གི་དཔེར་ན་ཅིག་ཐབས་ལམ་མ་འདྲ་བ་ཅིག་རེད་བ། ཅིག་འཇིགས་རུང་གི་ཉམས་ཟེར་བ་འདྲ་བོ་རེད་བ་ཡ། ཅིག་དགའ་བའི་ཉམས་ཟེར་བ་འདྲ་བོ། ཅིག་སྐྱོ་བའི་ཉམས་ཟེར་བ་འདྲ་བོ། ཅིག་ཡིད་བཟང་ཡ་བསྟོད་པའི་ཉམས་ཟེར་བ་འདྲ་བོ། ཅིག་ཧ་ལས་པའི་ཅིག་མང་པོ་ཅིག་སྤྱོད་འཇུག་ཆེན་མོ་ནང་ལའང་མཇལ་བསྡད་ཀྱི་འདུག་ལགས་སོ། ད་ལྟ་གོང་དུ་ གསུངས་སོང་། སྤྱིར་བཏང་གི་དེ་ངས་ཡང་དེ་ཙམ་ཅིག་ཡར་ཁ་གསབ་འདྲ་བོ་ཞིག་བྱས་ན་བསམ་སོང་། གང་རེད་ཟེར་ན་ད་ལྟ་ང་གཉིས་ཀྱི་དེ་གི་བརྗོད་གཞི་དེ་ཟེར་ན་འདྲ། དྲི་བ་དེ་ཡིན་ན་དེ་གི་དེ་འཕགས་ཡུལ་གྱི་ནང་པའི་ནང་གི་ད་སྙན་ངག་གི་སྐོར་དེ་ཡིན་ཙང་། དེའི་དེ་གི་དེ་དག་གི་བརྩམས་ཆོས་ཀྱི་ནང་ཆོས་ལ་དེ་བའི་ཤུགས་རྐྱེན་ཟེར་ན་ད། ནང་ཆོས་དེ་ཕར་སྤྱི་ཚོགས་ཀྱི་ཐོག་ལ་གོང་དུ་གསུངས་པ་ལྟར་དུ་རེད། སྤྱི་ཚོགས་ཀྱི་འཚོ་བ་དང་འབྲེལ་བ་དང་ནི་སེམས་ཐག་ཉེ་བོ་གི་ཐོག་ནས་ནི་དར་ཞིང་རྒྱས་པར་ཡོང་བ་ལ་སྙན་ངག་དེ་གི་དཔེ་མི་སྲིད་པ་ད་ཕན་ཐོགས་ཀྱི་ཡོད་ས་རེད། དེ་དགེ་བའི་དབང་པོའི་སྐྱེས་རབས་དཔག་བསམ་འཁྲི་ཤིང་ལྟ་བུ་ཡིན་ན་ང་རང་གིས་དེ་མང་པོ་བཀླགས་མྱོང་། ལུང་ཡང་ཐོབ་མྱོང་། ད་དེ་རེད། དེ་འདྲ་ཡིན་དུས་དེ་དངོས་གནས་རྒྱ་གར་ནས་རྦད་དེ་ང་ཚོ་བོད་ཀྱི་འགྲོ་སྟངས་ལྟར་དུ་བརྒྱུད་པའི་ལུང་རྒྱུན་ཟེར་བ་ཅིག་ཡོད་མེད་མི་ཤེས་ཏེ། གང་ལྟར་ཡང་དེང་སང་བསྟན་འགྱུར་གྱི་ལུང་རྒྱུན་བཞུགས་པ་རྣམས་ཀྱི་ཁྲོད་ན་དགེ་བའི་དབང་པོའི་སྙན་ངག་དཔག་བསམ་འཁྲི་ཤིང་དང་ད་ལྟ་སྐྱེས་རབས་34་པ་གཉིས་ཀ་དེ་ལུང་རྒྱུན་ཡོད་པའི་ཁོངས་སུ་ཡོད་རེད། ད་དེ་ཕལ་ཆེར་དེ་གི་དཔེ་ར་དེ་མ་མཐའ་ཡང་ཞུང་ཧྭ་དང་ད་དེའི་གི་སྐུ་དུས་ནས་བཟུང་སྟེ་ནི་ཡོད་ས་རེད། དེ་ནས་དེ་མ་ཡིན་པ་ཞིག་ད་རེད། ད་དེའི་རིགས་དེ་གི་ཡིན་ན་སྤྱིར་བཏང་གི་རྒྱ་གར་གྱི་མཐོ་རིམ་མི་སྣ་དེ་ཚོ་གི་ནང་ལ་ངས་བསམ་བློ་བཏང་ན་རེད་བ། སྤྱིར་བཏང་གི་རྒྱ་ནག་ཡང་དེ་རེད། རྒྱ་གར་ཡང་དེ་རེད། ད་བོད་ལ་ཡང་དེ་འདྲ་ཡིན་ས་རེད། མི་སྐྱ་གི་ནང་ལ་ཤེས་ཡོན་ཞེ་དྲག་ཡག་པོ་ཡོད་མཁན་གྱི་སྙན་ངག་རིག་གནས་པ་ཞེ་དྲག་བྱུང་ཡོད་མ་འདུག་བ། གཅིག་བྱུང་བ་དེ་གཅིག་མདོ་མཁར་ཞབས་དྲུང་ཟེར་ཡ་འདྲ་བོ་འདི་གཅིག་གཉིས་རེ་བྱུང་བ་དེ་ཚོ་ཡང་མང་ཆེ་བ་དེ་སྐབས་དེའི་གཅིག་དེ་གི་མདུན་འཁོར་དང་། ད་གཅིག་དེ་གི་འདུན་ས་དང་དྲུང་ཡིག་དང་དེ་འདྲའི་གི་ལས་སྣེ་ཡོད་པ་དང་། དེ་འདྲའི་གི་གཅིག་དམིགས་བསལ་གི་ད་སྐབས་དེའི་དེ་གི་དེ་སྲིད་གཞུང་ལ་ཞབས་ཏོག་གི་ཆེད་དུ་དེ་གི་ཡོད་པའི་སློབ་གྲྭ་དེ་ཚོ་དང་འབྲེལ་བ་ཞིག་ཆགས་ཀྱི་འདུག་བ། དེ་འདྲ་ཡིན་དུས་རྒྱ་གར་ལ་ད་ག་རང་རེད། རྒྱ་གར་གྱི་དེ་ནང་ལ་ཡོད་དུས། ད་དཔག་བསམ་འཁྲི་ཤིང་ལྟ་བུ་བརྒྱུད་ནས་དེ་ནས་སངས་རྒྱས་ཀྱི་མཛད་པ་ཆ་ཚང་། སངས་རྒྱས་སྐྱེས་པའི་རབས་ཆ་ཚང་། ཐ་ན་སངས་རྒྱས་འདས་རྗེས་ཀྱི་སྐབས་དུ་ཡན་ཆད་དང་འབྲེལ་བ་ཆ་ཚང་ཅིག་དེ་སྙན་ངག་གི་ལམ་ནས་སྐབས་དེའི་དེ་གི་དེ་རྒྱལ་པོ་གི་ཕོ་བྲང་ནང་ལ་ངོ་སྤྲོད་གནང་ཞུས་བཞག་པ་དེ་འདྲ་ཞིག་རེད་འདྲ་འདུག་ཨ། དེའི་རྒྱུ་དང་དུས་ཁོང་ཚོ་གི་རིམ་གྱིས་རིམ་གྱིས་དེ་སྐོར་ར་ཞིག་རྒྱབ་བྱས་འོང་དུས་ད་དེའི་ཤུགས་རྐྱེན་དེ་ཧ་ལས་པ་ཞིག་རེད་འདུག་ཡོད་རེད་པ། ང་དེ་འདྲ་བོ་རེད་ཤག་རྒྱ་ནག་ལ་ཡང་དེ་ནང་བཞིན་དུ་འདུག་ད་དེ་འདྲ་བོ་སྙན་ངག་དེ་གི་ཚད་ལྡན། ཐང་རྒྱལ་རབས་ཀྱི་སྐབས་ཀྱི་ནང་པ་རང་དང་འབྲེལ་བའི་སྙན་ངག་གི་བརྩམས་ཆོས་ཚད་ལྡན་དེ་འདྲ་ཡང་བཞུགས་བཞུགས་འདུག་དེ་འདྲ་རེད། ད་ཡིན་ན་ཡང་ད་ལྟ་ངས་འདིའི་ནང་ནས་ཞུས་པ་དེ་གཅིག་དེ་གང་ཡིན་ཟེར་ན། དཔེར་ན་སྙན་ངག་གི་ཐོག་ནས་དཔེ་མཚོན་ཅིག་ཞུས་པ་ཡིན་ན། ད་བསྟན་འགྱུར་གྱི་བསྟོད་ཚོགས་ཀྱི་ནང་ན་བཞུགས་པའི་ད་བསྟོད་པ་གི་དེ་ཚོ་མང་ཆེ་བ་དེ་སྙན་ངག་རང་རེད་དུ་ཡོད་རེད་བསམ་འདུག་ངས་ཐད་ཀར་སྙན་ངག་གི་དེ་གི་དོན་ལ་གོ་བ་བླངས་ན་འགྲིག་གི་འདུག་བསམ་འདུག་སྙན་ངག་གི་ཤུགས་རྐྱེན་ཡོད་པ་དང་སྙན་ངག་གི་རྣམ་པ་ཡོད་པ་ཙམ་མ་ཡིན་པར་སྙན་ངག་རང་ལ། གང་རེད་ཟེར་ན་ས་སྐྱ་པཎྜི་ཏ་ཡང་ད་ཁོང་དགེ་སློང་ཆེན་པོ་ཞིག་རེད། ཁོང་གི་སྙན་ངག་དེ་དེ་འདྲ་དེ་རྩོམ་ཤེས་དགོས་པ་དང་རྩོམ་དགོས་པ་དང་སྙན་ངག་གི་དགོས་ཆེད་བླངས་འོང་དུས་སངས་རྒྱས་ཀྱི་ཡོན་ཏན་བརྗོད་པའི་ཆེད་དུ། རེད་བ། སངས་རྒྱས་ཀྱི་གསུང་དབྱངས་སྒྲོག་པའི་ཆེད་དུ། ཁྱད་པར་སངས་རྒྱས་ཀྱི་ཡོན་ཏན་བརྗོད་པ་དེ་སྙན་ངག་གི་ཚུལ། སངས་རྒྱས་ཀྱི་ཡོན་ཏན་བརྗོད་ན་ག་རེ་ཆགས་ཀྱི་རེད་ཟེར་ན། ཨ་ནི་བསོད་ནམས་བསགས་ཀྱི་རེད། ཨ་ནི་འགྲོ་བ་ལ་བདེ་སྐྱིད་དང་ཕན་བདེ་ད་ཚང་མ་དང་འབྲེལ་བ་བརྒྱུད་ནས་འབྲེལ་ཡོང་གི་ཡོད་རེད་བ། དངོས་ཤུགས་བརྒྱུད་གསུམ་གང་རུང་ནས་དེ་འདྲ་ཅིག་གསུང་གི་འདུག་བ། ས་སྐྱ་པཎ་ཆེན་མཁས་འཇུག་གི་ནང་ན་དེ་འདྲ་གསུངས་ནས་གསུང་གི་ཡོད་རེད། ད་དེང་སང་གི་ང་གི་ནམ་རྒྱུན་ཟེར་གི་ང་ཚོ་སྤྱིར་བཏང་གི་མི་སྐྱ་ཕོ་མོ་ཞིག་ལ། ཨོ་ཁྱེད་རང་སྙན་ངག་གི་སྦྱང་དམིགས་ཡུལ་དེ་སངས་རྒྱས་ཀྱི་དེ་ཡོན་ཏན་བརྗོད་པའི་ཆེད་དུ་རེད། དེ་མ་གཏོགས་དགོས་པ་ཅི་ཡོད་མ་རེད་ལབ་ན་ད་ཁས་ལེན་གི་མ་རེད། དོན་ལ་ཡང་གནས་གི་མ་རེད་བསམ་གི་འདུག་ཡིན་ནའང་སྐབས་དེའི་རྒྱབ་ལྗོངས་དེ་འདྲ་ཞིག་གི་གསུང་མཁན་དེ་འདྲ་ཞིག་གིས་སོ་སོ་རང་ཉིད་ཀྱི་སྙན་ངག་སྦྱང་བའི་གཙོ་བོ་དམིགས་ཡུལ་དེ་དེ་འདྲ་ཞིག་གི་ཐོག་ལ་བཞག་པ་དེ་འགལ་བ་ཅི་མི་འདུག་བསམ་གི་འདུག་རེད་བ། དེའི་ལྟ་གྲུབ་དེ་དབང་དུ་བཏང་ནས་ལྟ་འོང་དུས་ད་ལྟ་ད་ཁྱད་པར་དུ་འཕགས་པའི་བསྟོད་པ་ཟེར་བ་འདྲ་བོ། ལྷ་ལས་ཕུལ་དུ་བྱུང་བའི་བསྟོད་པ་ཟེར་བ་འདྲ། སངས་རྒྱས་ཀྱི་བསྟོད་པ་ཆེན་པོ་ཟེར་བ་འདྲ། སངས་རྒྱས་ཀྱི་སྐུ་ལ་གནས་པའི་ཡོན་ཏན་ཐུན་མོང་མ་ཡིན་པར་བསྟོད་པ་ཟེར་བ་འདྲ་བོ། དེ་ཁོ་ན་ཉིད་ལ་བསྟོད་པ། བདུད་བཏུལ་བའི་བསྟོད་པ། ད་ཆོས་ཀྱི་དབྱིངས་སུ་བསྟོད་པ། དཔེ་མེད་པར་བསྟོད་པ། འཇིག་རྟེན་ལས་འདས་པར་བསྟོད་པ། སེམས་ཀྱི་རྡོ་རྗེ་བསྟོད་པ་ལ་སོགས་པ་བསྟོད་པ་མང་པོ་ཞིག་ཡོད་ཅིང་འདུག་བ། དེའི་ནང་ནས་དཔེར་ན་ད་དེ་གི་དཔེ་མེད་པར་བསྟོད་པ་ལྟ་བུ་ཡིན་ན་ཡང་ད་བསྟོད་པ་གཅིག་འདྲ་བོ་ཞིག་ཡིན་ན་ཡང་དེ་གི་དེ་ལྟ་བུ་དེ་ཡང་དཔེ་མི་སྲིད་པའི་ད་ལྟ་སྙན་མོ། ད་འདི་རིགས་དེ་མང་ཆེ་བ་ཆོས་དབྱིངས་བསྟོད་པ་འདྲ་བོ་ཡིན་ན་ད་མགོན་པོ་ཀླུ་སྒྲུབ་ཀྱི་གསུང་བསྟོད་པ་རང་རེད་དེ་ཡོད་རེད་བ། ཨ་ནི་དེ་དཔེ་མེད་པར་བསྟོད་པ་དེ་ཡང་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དཔེ་མེད་པར་བསྟོད་པ་དེ་རེད་འདུག་ད་འཇིག་རྟེན་ལས་འདས་པའི་བསྟོད་པ་ཡང་དེ་གི་ད་མགོན་པོ་ཀླུ་སྒྲུབ་ཀྱི་གསུང་རེད་ཤག་དེ་འདྲ་ཡིན་དེ་གི་དེ་ཚོ་རེ་རེ་ལྟ་འོང་དེ་གི་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དཔེར་ན་དཔེ་མེད་པར་བསྟོད་པའི་མཇུག་དེ་ག་རང་ལ་ཚིགས་བཅད་ཅིག་འདུག་དེ་ངས་ཅིག་སྐྱོར་ན་བསམ། དེ་ལྟར་བདེ་གཤེགས་ཡོན་ཏན་ཚད་མེད་བསམ་མི་ཁྱབ། མེ་ཏོག་གིས་བརྒྱན་པ་ལས་བསོད་ནམས་གང་ཐོབ་པར། གྱུར་པ་དེས་ནི་འདི་ནི་སེམས་ཅན་མ་ལུས་པ་འདི་དག་མཆོག་ཏུ་རྟོགས་དཀའ་ཐུབ་པའི་ཆོས་ཀྱི་སྣོད་གྱུར་ཅིག་མེ་ཏོག་གིས་བརྒྱན་པ། རེད་བ། བདེ་བར་གཤེགས་པའི་ཡོན་ཏན་ཚད་མེད་པ་བསམ་གྱིས་མི་ཁྱབ་པ་དེ་དག་ཁོང་གིས་སྙན་ངག་གི་ཚིག་གི་མེ་ཏོག་གི་རྒྱན་ཞིག་ཡིན། དཔེ་མེད་པར་དུ་དེ་རོ། དེ་འདི་ཚིགས་བཅད་ཁོ་རང་གི་དེ་གི་དེ་མང་ཡང་དཔེ་མེད་པར་བསྟོད་པ་ལ། དཔེ་བཞག་ཡོད་རེད། ད་དཔེ་མེད་པར་བསྟོད་པ། དཔེ་ལས་འདས་པར་བསྟོད་པ་ལ་འོང་དུས་ཁ་ཤས་ཁོ་རང་ལ་དཔེ་མི་སྲིད་པའི་དེ་གི་ཁོ་རང་ག་རེ་ཟེར་གོ་ར། ཚད་བརྒལ་རང་བཞིན་གྱི་སྤྱིར་བཏང་གི་ང་ཚོ་ནམ་རྒྱུན་གྱི་སྙན་ངག་ལ་དམིགས་བསལ་གྱི་དེ་གི་དེ་འདྲའི་གི་དེ་གི་བསྟོད་པ་རྒྱག་སྟངས་ཤིག་ཡོད་རེད་བ། འོ་དེ་འདྲའི་གི་ཉམས་ཤིག་ཡོད། དེ་གི་ད་དེ་ང་རང་གི་སྒེར་ངོས་ནས་ཡིན་ན་ཡང་དཔེར་ན་བསྟོད་ཚོགས་ལྟ་བུ་ཞིག་ལ་སྦྱར་བ་ཡིན་ན། མ་མཐའ་གང་ཡང་གཞན་པ་གང་ཡང་མ་ཡིན་པ་ཡིན་ན་ཡང་ད་སངས་རྒྱས་ཀྱི་དེ་གི་དེ་རྗེས་འཇུག་གི་སྐྱེས་བུ་ཆེན་པོ་དེ་དག་གི་དེ་ནས་སྙན་ངག་གི་ལམ་ནས་དེ་ནས་གསུང་རབ་ཀྱི་དགོངས་པ་ལ་གོ་བ་ག་འདྲ་བླངས། དེའི་ནང་བཞིན་ད་ལྟ་རིན་པོ་ཆེ་གསུངས་གནང་རྒྱུ་རེད། ད་བསྟོད་པ་དེ་ཧ་ཅང་གལ་ཆེན་པོ་རེད་འདུག་དེ་འདྲ་ཡིན་དུས་བསྟོད་པ་ཟེར་བ་དེ་ཤུགས་ཀྱིས་བརྡོལ་བ། གྲུབ་ཐོབ་ཀྱི་བསྟོད་པ་འཆད་པ་ལྟ་བུ་ཟེར་དཔལ་སྤྲུལ་རིན་པོ་ཆེ་གསུངས་གནང་བཞིན་འདུག་དེ་བསྟོད་པ་གི་སྐོར་དེ་ད་མང་ཆེ་བ་དེ་ད་བསྟན་འགྱུར་གྱི་ཡིན་ན་རྒྱུད་ཀྱི་ནང་ལ་འདུག་བ། ཕྱག་ཆེན་རྒྱ་གཞུང་ཟེར་བ་འདྲ་བོ་དེ་གི་རྒྱུད་ཀྱི་པོད་20་གི་ནང་གི་ཕྱག་ཆེན་རྒྱ་གཞུང་གི་སྐབས་དེ་ཚོ་ལ་ད་ཅིག་བསྟོད་པ་གི་སྐོར་དེ་མང་པོ་ཡོད་རེད། གང་ལས་སྲིད་དང་མྱ་ངན་འདས་འཕྲོ་བ། ཡིད་བཞིན་དོན་འདྲའི་སེམས་ལ་ཕྱག་འཚལ་ལོ་ཟེར་ནས་ཁ་རང་དེ་ད་དཔལ་ས་ར་ཧ་དེ་ད་བསྟོད་པ་གི་དེ་གི་རྩོམ་པ་པོ་གི་ཚབ་མཚོན་ལྟ་བུ་ཞིག་འདུག་དེའི་རྗེས་ལ་ད་ཕ་དམ་པ་སངས་རྒྱས་ལ་སོགས་པ་ད་མང་པོ་ཞེ་པོ་ཞིག་གི་བསྟོད་པ་དེ་གསུང་གི་འདུག་བ། བསྟོད་པ་དེ་ཚོ་གི་ནང་ལ་དཔེ་དང་དཔེ་ཅན་ད་ཅིག་མཚོན་བྱེད་མང་པོ་ཞིག་གི་ལམ་ནས་དཔེ་མི་སྲིད་པ་ད་དེ་བོད་ཀྱི་འདྲ་བོ་ཡིན་ན་རྗེ་བཙུན་མི་ལ་གི་མགུར་དེ་ཚོ་ནང་བཞིན་གྱི་ནི་རྒྱ་གར་འཕགས་པའི་ཡུལ་ལ་བསྟོད་པ་དེ་ཡིན་ས་རེད། དེ་འདྲ་བོ་ཡིན་དུས་དེའི་ངོས་ནས་བསམ་བློ་བཏང་ན་ཏན་ཏན་དེ་གི་ད་དེ་གི་ཕན་ཚུན་གྱི་ཤུགས་རྐྱེན་ཟེར་བ་དེ་ཚད་ངེས་ཅན་ཅིག་གི་ཐོག་ནས་བསམ་བློ་བཏང་ན་སྙན་ངག་དང་ནང་ཆོས་ཀྱི་དེའི་གི་གཞུང་ལུགས་དང་འདི་ཞིག་གི་བར་གྱི་ཤུགས་རྐྱེན་དེ་ཁོ་ཆུ་དང་འོ་མ་ནང་བཞིན་འདྲེས་བསྡད་པ་རེད་བ། འོ་དེ་འདྲ་ཞིག་རེད་བསམ་གྱི་འདུག་དེ་ནས་ད་མཇུག་ཏུ་ངའི་དྲི་བ་དེ་ག་འདྲ་ཡོད་ཟེར་ན། ད་རེད། ད་རྒྱ་གར་འཕགས་པའི་ཡུལ་ལ་དེ་ལྟར་དུ་ཡིན་ན་ཡང་ད་བོད་ནང་ལ་ད་མཇལ་དུ་ཡོད་པའི་མཁས་པ་དག་གི་ནང་ནས་ད་གཙོ་ཆེ་ཤོས་ཀྱི་དེ་གི་སྙན་ངག་དེ་ཚོ་ག་འདྲ་ཡིན་པ་དང་། དེ་ཚོའི་སྙན་ངག་ལ་དེ་གི་ནང་ཆོས་དང་ཉམས་ལེན་གྱི་ལྟ་གྲུབ་ཀྱི་ད་ཤུགས་རྐྱེན་ཟེར་ན་འདྲ་འདྲ། སྤྱིར་བཏང་གི་འདི་བོད་ཀྱི་མཁས་པ་དེ་ཚོ་ནང་དྲང་མོ་བཤད་ན་ང་རང་གི་སྒེར་གྱི་ལྟ་ཚུལ་ལ་ཤུགས་རྐྱེན་ལས་བརྒལ་ནས་ཁོ་རང་སྲོག་འདྲ་བོ་ཆགས་འདུག་ཡོད་རེད་བ། ད་འོ་ད་འདྲ་བོ་ཅིག་རྦད་དེ་ཁོ་རང་ཤུགས་རྐྱེན་ཙམ་ལས་བརྒལ་ནས་རེད་བ། ཡིན་ན་ཡང་ད་གང་ལྟར་ཡང་དེ་ནང་ཆོས་ཀྱི་འདི་སྙན་ངག་གི་སྲོག་དེ་ནང་ཆོས་ཆགས་བསྡད་པ་འདྲ་བོ་མཚམས་མཚམས་དེ་འདྲ་མཐོང་གི་འདུག་ཡིན་ན་ཡང་དེ་གི་སྙན་ངག་ལ་དེ་གི་ནང་ཆོས་ཀྱི་ཉམས་ལེན་དང་ལྟ་གྲུབ་ཀྱི་ཤུགས་རྐྱེན་དང་ཡང་ན་ནུས་པ་ག་འདྲ་ཅིག་ཐོན་ཡོད་རེད། འོ་དེ་ཅིག་ཤོད་གི་ཡོད། ལགས་སོ། མཁན་རིན་པོ་ཆེ། ད་རྒྱ་གར་ནས་དུས་རབས་ད་ག་རེ་ཟེར་དགོས། དུས་རབས་ད་12 13་བསྟན་པ་ཕྱི་དར་སྐབས་དེ་ལ་རྒྱ་གར་ནས་ནང་ཆོས་དང་། ཨ་ནི་ད་ལྟ་སྙན་གཞུང་མེ་ལོང་མ་གི་རིག་པ། སྙན་ངག་རིག་པ་འདི་བོད་ལ་དར་བའི་སྐབས་དེ་ལ་ད་རྒྱ་གར་ལ་མཚོན་ན་ནང་ཆོས་དང་ད་རིག་གཞུང་མང་པོ་ཅིག་གཏོར་སྐྱོན་བྱས་རེད་བ་ཡ། ད་ཉམས་བཞིན་པའི་སྐབས་དེ་ཅིག་རེད། ད་ཆུ་འདྲ་མ་སོང་ན་དེ་བཞུར་ནས་ད་བོད་ལ་སླེབས་ཚར་ན་ད་ཆུ་མགོ་འདྲ་མ་སོང་ན་སྐམ་པའི་དུས་ཚོད་ཅིག་རེད་ཤག་དེ་འདྲ་བྱས་ནས་ད་སྙན་ངག་མེ་ལོང་མ་འདི་བོད་ལ་མ་བསྒྱུར་སྔོན་ལ་ཡང་ཅིག་ད་ལྟ་གི་ང་ཚོ་གི་ཅིག་ག་རེ་ཟེར། བཀའ་གདམས་ཕལ་ཆེར་པོ་ཆེ་དང་འདི་ཚོ་བལྟས་ཡོང་བ་ཡིན་ནའང་ཅིག་སྙན་ངག་གི་ཚིག་རྒྱན་ཕུན་སུམ་ཚོགས་པ་འདུག་བ། ཧང་སང་བ་འདུག་ད་དེའི་རྗེས་སུ་ད་ཁྱད་པར་དུ་མེ་ལོང་མ་བསྒྱུར་ཡ་དང་། ད་འདི་ཚོ་གི་རྗེས་སུ་ད་བསམ་གྱིས་མི་ཁྱབ་པ་རེད། ད་ཅིག་བོད་སྔ་རབས་པ་ཡིན་ན། ཅིག་ག་རེ་ཟེར་དགོས་ར། འདི་ཀུན་མཁྱེན་ཀློང་ཆེན་རབ་རྒྱས་པ་བཤད་མ་དགོས་པ་རེད་བ། ད་ཁོང་གི་པོ་ཏ་ལ་ཀུན་ཏུ་དགའ་བའི་གཏམ། ཨ་ནི་ཅིག་ག་རེ་ཟེར། ནགས་ཚལ་གྱི་གཏམ་རེད་བ་ཡ། ནགས་ཚལ། ང་ཚོ་ད་ནགས་ཚལ་གྱི་གཏམ་ཟེར་ན་ཅིག་རེད་བ་ཡ། ཀུན་ཏུ་དགའ་བའི་གཏམ། ཨོ། ནགས་ཚལ་ཀུན་ཏུ་དགའ་བའི་གཏམ། ད་བསམ་གྱིས་མི་ཁྱབ་པའི་སྙན་ངག་ཧ་ལས་པ་ཡིན་པ། དེ་རྗེས་སུ་འཇིགས་མེད་གླིང་པ་བཤད་མ་དགོས་པ། དཔེར་ན་འཇིགས་མེད་གླིང་པའི་གསུང་མང་པོ་དགོས་གི་མ་རེད། ཚོགས་གླུ། ཚོགས་གླུ་ཡོད་བ། ང་ཚོ་ཚོགས་གླུ་དེ་གཅིག་པོ་བསམ་བློ་བཏང་བ་ཡིན་ན་ད་ ལས་སྨོན་རྟེན་འབྲེལ། ཨོ། ལས་སྨོན་རྟེན་འབྲེལ་ཁོ་རང་གི་ཚར། ད་དེ་གཅིག་པོ་གི་ཐག་བཅད་ཚར། དེ་ནས་ད་ཅིག་ས་སྐྱ་ཡིན་ན་ད་འཇམ་མགོན་ས་པཎ་གི་དཔེར་ན་སྙན་ངག་དང་ཅིག་འགྲོ་མགོན་ཆོས་འཕགས་ཀྱི་གསུང་འབུམ་ལ་ཡང་ན་ད་ག་ནང་བཞིན་ཡོང་གི། དེ་རྗེས་སུ་ཀོ་ཤག་སྟག་གསུམ་ཁོ་ཚོ་གི་གསུང་། དེ་ནང་ན་ཡོད་ཡོད་རེད། ད་གསར་མ་ཡིན་ན་རྗེ་ཙོང་ཁ་པ་ད་དུ་ཆོས་རྗེ་ལ་སོགས་པ་དེ་གྲངས་ཀ་མེད་ཡ་ཅིག་ཡོད་རེད། ཇོ་ནང་པ་ཡོད་ཡོད་རེད། བཀའ་བརྒྱུད་པ་ཡིན་ན་ཅིག་ཡོད་རེད། ད་དཔེར་ན་ཅིག་ག་རེ་ཟེར་གོ། ཅིག་དཔའ་བོ་སྐུ་ཕྲེང་རིམ་བྱོན་དང་རེད་བ་ཡ། ད་ནི་དེ་ནས་ཅིག་བོད་མཁས་པ་དང་དེ་ནས་ད་སི་ཏུ་པཎ་ཆེན་ཟེར་བ་འགྲོ་དེ་ད་རྫོགས་པ་མེད་ཡ་རེད། ཇོ་ནང་ཡིན་ན་ད་ག་ནང་ཅིག་ཀུན་མཁྱེན་ཏཱ་ར་ནཱ་ཐ་ལ་སོགས་པ་ཡོད་ཡོད་རེད། ད་ཁོང་རྣམ་པ་དེ་ཅིག་ང་ཚོ་གི་ནམ་རྒྱུན་ཅིག་སྟག་ཚང་ཁ་སྤྲོད་ཟེར་བ་ནང་བཞིན་རེད་བ། ཅིག་ལྟ་གྲུབ་ཀྱི་དཔེ་ཆ་ཡིན་ནའང་དེའི་ནང་ལ་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་གལ་སྲིད་ཉུང་མང་པོ་ཅིག་མེད་ནའང་ཅིག་མཆོད་བརྗོད་དེ་སྙན་ངག་ཡིན་པ། བར་སྐབས་ཚིགས་བཅད་སྙན་ངག་ཡིན་པ། ཨ་ནི་མཇུག་དེ་ལ་ཅིག་མཇུག་རྩོམ་དེ་སྙན་ངག་ཡིན་དགོས་པ་ཅིག་རེད་བ་ཡ། དེ་བྱས་ཙང་ཅིག་ང་ཚོ་བོད་ཀྱི་བསྟན་པ་ཕྱི་དར་ཅིག་མཁས་པ་ཅིག་གི་བསྟན་བཅོས་ཅིག་རྩོམ་ན་ཕལ་ཆེར་ད་སྙན་ངག་ཅིག་མེད་ན་ད་ཕལ་ཆེར་ད་ཅིག་མི་འགྲོ་བ་འདྲ་བོ་ཅིག་ ཅིག་ཁ་ལག་ཅིག་བཟོ་ན་ང་ཚོ་ཅིག་ནང་ལ་ཚྭ་མེད་ན་མི་འགྲིག་པ་འདྲ་བོ་ཅིག་ཡོང་གི་ཡོད་རེད་བ། ད་དེ་ནང་བཞིན་ཅིག་སྙན་ངག་གི་ད་དཔེ་ཅིག་སྟངས་དང་པར་དང་གཡོག་ཆ་ཚང་སྙན་ངག་གི་ཟིན་ད་དགོས་བ་དེ་འདྲ་ཅིག་དཔེ་ལུགས་སྲོལ་ཅིག་ཆགས་ཤག་ད་དཔེ་ལུགས་སྲོལ་ད་དེ་ག་རེ་ཟེར་དགོས་རེད། ད་ཅིག་སྤྱིར་བཏང་བཤད་མ་ཤེས་པ་ཅིག་རེད་ཤག་ཁོ་རང་གི་ཤུགས་ཀྱིས་ད་དེ་ཅིག་ཡིན་དགོས་པ་འདུག་ཅིག་ཡིན་དགོས་པ་འདུག་ད་དེ་མེད་ཐབས་མེད་ཡ། ཅིག་ང་ཚོ་གི་ཅིག་ཤོག་པ་ཡིན་ན་ཅིག་རྒྱ་གར་ལུང་པ་ཡིན་ན་ཅིག་ཡིན་གཅིག་མིན་གཅིག་ཁོ་ཚོ་ཁྲུས་རྒྱག་དགོས་པ་ཅིག་འདུག་བ། ཅིག་བུ་མོ་དེ་ཚོ་ཡིན་ན་ས་རི་གོན་གོས་ལ་ཁྲུས་རྒྱག་དགོས་པ་འདུག་ཅིག་ད་དེ་མེད་ཐབས་མེད་པ། དེ་འདྲ་ཅིག་རེད་ཤག་ད་དེའི་ཆེད་དུ་བྱ་བའི་གདུལ་བྱ་དེ་ག་ཚོད་ཅིག་སྙན་ངག་གི་སྒང་ནས་ཅིག་ག་ཚོད་ཅིག་འགྲོ་གི་ཡོད་མེད་མི་ཤེས་ཏེ། མཁས་པ་རང་གི་ལུགས་སྲོལ་གྱི་སྒང་ནས་བསམ་བློ་བཏང་ན་ད་མེད་ཐབས་མེད་ཡ། ད་ལྟ་གོང་དུ་ཞུས་པ་ནང་བཞིན་ཅིག་གང་དག་སྙན་ངག་ལ་སོགས་པའི་ཚིག་གི་ཐ་སྙད་མི་མཁས་པ། དེ་ཡི་གསུང་རབ་དགོངས་དོན་ཀྱང་། ཕྱིན་ཅི་ལོག་ཏུ་བཀྲལ་བས་སྟོང་ཟེར། ད་དཔེར་ན་མཁས་པ་ཅིག་གིས་ཅིག་གྲུབ་མཐའ་གི་གཞུང་ཅིག་འགྲེལ་བཤད་རྒྱབ་པའི་ཡོང་ན། སྙན་ངག་ཅིག་མ་ཤེས་ན་སྙན་ངག་གི་ཚིག་ཅིག་དེ་བཞག་དགོས་པ་འདུག་ཅིག་རེད་བ་ཡ། སྙན་ངག་གི་སྒང་ནས་བསྔོ་བ་སྨོན་ལམ་ཅིག་ཡོད་ན་དེ་བཞག་བཞག་མ་གཏོགས་ད་ཐབས་ཤེས་མེད་ཡ་ཅིག་རེད་ཤག་འོ་དེ་བྱས་ཙང་བོད་ལུང་པ་ལ་མཚོན་ན། ཅིག་བསྟན་བཅོས་ཆེན་པོ་རྩོམ་མཁན་ཡིན་ན་རེད། བསྟན་བཅོས་ཆུང་ཆུང་རྩོམ་མཁན་ཡིན་ན་རེད། ཐ་ན་མི་གཅིག་ལ་ཡི་གེ་གཅིག་བཏང་དགོས་ཀྱི་ཡོད་ན་རེད། ད་སྔོན་མ་ཡིན་ན་རེད་བ། ང་ཚོ་ཡི་གེ་གི་རྣམ་གཞག་དེ་ན་འདུག་བ། ཅིག་མདོ་སྨད་ཀྱི་ཕྱོགས་ལ་ཡིན་ན་ཕུས་པ་མི་ཕམ་ཟླ་བ་ཟེར་བ། རེབ་གོང་དུ་བ་གི་ཡི་གེ་རྣམ་གཞག་དེ་ན་ཡོད་བ། ད་ཡི་གེ་རྣམ་གཞག་ཅིག་གི་ནང་ལ་བལྟས་ཡོང་བ་ཡིན་ན་ཅིག་ཚིག་རྒྱན་ཕུན་སུམ་ཚོགས་པའི་སྙན་ངག་ཅིག་མ་སྦྱངས་པ་ཡིན་ན་ཡི་གེ་ཡག་པོ་ཅིག་བྲི་མ་ཤེས་བ། དེ་ཡོང་གི་འདུག་བ། དེ་བྱས་ཙང་ད། ཅིག་ག་བ་ནས་ཅིག་བོད་ཀྱི་རིག་གནས་ཅིག་ལ་འཇུག་དགོས་ཀྱི་ཡོད་ན་ཡང་ཅིག་སྙན་ངག་ཅིག་མ་ཤེས་ན། དཔེར་ན་གསོ་རིག་རྒྱུད་བཞི་ལྟ་བུ་ཡིན་ན་ར་དེའི་མགོ་དེ་ལ་ཡང་ཅིག་སྙན་ངག་གི་ཚིག་མང་པོ་ཅིག་ཡོད་རེད་བ། ད་འདི་རྗེས་དཔེར་ན་རྒྱུད་བཞི་གི་འགྲེལ་བཤད་ཅིག་བེ་འདིར་སྔོན་པོ་ལྟ་བུ་ད་སྡེ་སྲིད་སངས་རྒྱས་རྒྱ་མཚོ་འདྲ་བོ་དཔེ་སྙན་ངག་མཁས་པ་ཆེན་པོ་གི་ཕྱག་ནས་མར་ཡོང་རྒྱུ་རེད། ད་བཤད་མ་དགོས་པ་རེད། རེད་བ་ཡ། དེ་ནས་ཅིག་བླ་མ་མི་ཕམ་གི་ད་ལྟ་གསུང་འབུམ་ནང་ན་ཡོད་རྒྱུ་ཅིག་གསོ་བ་རིག་པའི་སྐོར་དེ་ཚོ་ཡིན་ན་ར། གསོ་རིག་གི་གཞུང་གཅིག་ཡིན་ན་ར་གཅིག་ག་རེ་ཟེར་བ། མཆོད་བརྗོད་གཅིག་དང་གཅིག་བུ་གི་ཨ་ནི་འཇིགས་རྩོམ་གཅིག་དེ་སྙན་ངག་ནང་གཅིག་ཤར་ཡོད། ཕལ་ཆེར་90%གཅིག་ཐག་བཅད་ཆོག་པ་དེ་འདྲ་གཅིག་རེད་ཤག་དེ་བྱས་ཙང་ངས་འདི་ནས་བསམ་བློ་བཏང་ཡོང་བ་ཡིན་ན་ད། ད་སྙན་ངག་མ་ཤེས་ན་ཕལ་ཆེར་ནང་ཆོས་མི་ཤེས་པ་འདུག་རེད་བ་ཡ། ནང་ཆོས་ཤེས་དགོས་པ་ལ་བོད་བརྒྱུད་ཀྱི་ནང་ཆོས་དེ་ཤེས་དགོས་པ་ལ་ད་སྙན་ངག་དེ་མེད་ཐབས་མེད་ཨ་འགྲོ། ད་ཡོད་ཐབས་མེད་ཨ་འགྲོ། གལ་སྲིད་དེ་ཡོད་ཤག་ཡིན་ན་སོ་སོ་གི་ནང་ཆོས་དེ་ཡང་ཅིག་ཆ་མ་ཚང་བ་འདུག་ཅིག་ཉམས་ལེན་བྱས་པ་ཡིན་ན་ཅིག་བྱས་ན་ཆ་ཚང་སྲིད་ཀྱི་རེད། ད་མི་གཅིག་ལ་མར་ཅིག་འཆད་པའི་སྐབས་དུས་དེ་ལ་རེད་བ། དགེ་ཕྲུག་ཅིག་ལ་མར་འགྲེལ་བཤད་རྒྱག་དགོས་ཀྱི་ཡོད་ན་ད་སོ་སོ་སྙན་ངག་གི་རིག་གཞུང་ཅིག་ད་རབ་བྱུང་ན་ད་ཅིག་སྒྲ་རྒྱ་གར་གྱི་ལེགས་སྦྱར་གྱི་ད་སྒྲ་ཀ་ལ་པ་དང་ཅན་ཏ་ར་དང་དབྱངས་ཅན་མ་གང་རུང་ཅིག་མ་ཤེས་ན་ཡང་སྙན་ངག་གི་གཞུང་ཁ་ཤས་ནང་ལ་དེ་ཁོ་སྒྲ་སྒྲུབ་བྱ་དགོས་ཀྱི་འདུག་བ། ད་དེ་མེད་ན་ཡང་ད་སྙན་ངག་ཙམ་ཅིག་མ་སྦྱངས་ད་ཐབས་མེད་པ་འདྲ་བོ་ཅིག་འོ་ད་དེ་ཆགས་འོང་འདུག་ག་སི་ཁོ་གཞུང་ལུགས་ནང་ལ་དེ་ཡོད། དཔེར་ན་ཅིག་བླ་མ་མི་ཕམ་གི་ཅིག་མཁས་འཇུག་འདྲ་བོ་དང་མི་ཕམ་གི་ཅིག་གསུང་ག་རེ་ལྟ་བ་ཡིན་ན་མགོ་ན་མཆོད་བརྗོད་དང་བར་སྐབས་ཚིགས་བཅད་འདྲ་བོ་འཇིགས་བྱང་འདྲ་བོ་སྙན་ངག་རེད་འདུག་བ། དེ་སོ་སོ་མེད་ན་ད་བླ་མ་མི་ཕམ་གི་གསུང་དེ་ཆ་ཚང་འགྲེལ་བཤད་རྒྱག་མ་ཤེས་པ་འདྲ་བོ་ཅིག་ད་རེད་བ། དཀྱིལ་དེ་ནས་མར་ཅིག་ཆོས་ཀྱི་རྣམ་གྲངས་འདྲ་བོ་ཅིག་མར་འགྲེལ་བཤད་རྒྱག་རྒྱུ་དེ་མ་གཏོགས་ཅིག་ཆ་ཚང་བ་ཅིག་འགྲེལ་བཤད་རྒྱག་ཐུབ་གི་མ་རེད། ཨོ་དེ་བྱས་པ་ཡིན་ཙང་། ལགས་སོ། ཅིག་སྙན་ངག་མེད་ན་ཁ་སང་དེ་རིང་གི་ཅིག་རླངས་འཁོར་བཏང་མཁན་ལ་ལག་ཁྱེར་མེད་ཡ་འདུག་ཅིག་བོད་ཀྱི་ནང་ཆོས་ལ་མཚོན་ན་ཕལ་ཆེར་དེ་ཆགས་ད་ཤག་ལགས་སོ། ཁྱེད་ཀྱིས་ད་ལྟ་དེ་གསུངས་དུས་ང་གི་དེ་དྲན་སོང་། ང་ཚོ་ཆུང་ཆུང་སྐབས་སུ་ད་དགོན་པ་གི་ནང་ནས་དཔེ་ཆ་དང་པོ་ལྟ་དུས་དེ། སྡོམ་གསུམ་རྣམ་ངེས་ལྟ་གི་རེད་བ། རྙིང་མ་དེ་ཚོ་གི་སྡོམ་གསུམ་སྤྱོད་འཇུག་ཉན་ང་ལ་ལྟ་གི་རེད་བ། ད་དེ་སྐབས་སུ་སུམ་རྟགས་གི་རྨང་གཞི་ཡོད་མ་རེད། དཔེ་ཆ་ལྟ་མྱོང་མ་རེད། དབང་གི་འདི་གི་ལུང་ཟེར་བ་ཁྲིད་ཟེར་བ་ཁྱད་པར་ཁོ་རང་ཤེས་གི་ཡོད་མ་རེད། ད་ཡིན་ན་དཔེ་ཆ་འགོ་བཙུགས་དུས། དཔལ་ལྡན་ཚོགས་གཉིས་ཆུ་གཏེར་གྲུབ་པ་ལས་བསུས་པ་ལས། མཁྱེན་བརྩེའི་དབུ་དཀར་ངེས་གསང་གྲུ་ཆར་འབེབས། ག་རེ་ཟེར། གངས་ཅན་མཁས་གྲུབ་ཡོངས་ཀྱི་གཙུག་རྒྱན་མཆོག་མཚོ་སྐྱེས་རྡོ་རྗེ་འགྲོ་བའི་བླ་མར་འདུད་ཟེར། ད་དེ་མཆོད་བརྗོད་དེ་འགྲེལ་དགོས་ཡོད་རེད་མཁན་པོ། ཨ་ནི་ང་ཚོ་གི་དེ་ཚིག་འགྲེལ་རྒྱབ་དགོས་ཡོད་རེད་ད། ད་ཆུ་གཏེར་གྲུབ་བསུས་ལབ་འོང་དུས་ད་དེ་ན་སྔ་མོ་རིགས་ཤིག་གི་ཉི་མ་དང་ཟླ་བ་དེ་ཚོ་དེ་ཆུ་མཚོ་ཆེན་པོ་གི་ཉི་ག་རེ་ཅིག་རིའི་རྒྱལ་པོ་རི་རབ་ཡིན་ན་ཅིག་གི་བསུབ་ཤིང་བསུབ་ཐག་བཅད་ནས་བསུབ་ནས་དེ་ནས་ཉི་མ་དང་ཟླ་བ་གཉིས་མཁའ་ལ་ཐོན་རེད་ཟེར། ངེས་གསང་གི་གྲུ་ཆར་ཟེར། ཆར་པ་བབས་ལ་ཡོད་མ། གྲུ་ཆར་འབེབས་ལ་མངོན་བརྗོད་ཡང་དེའི་ནང་ན་ཡོད་རེད་བ། ནི་གྲུ་ཆར་འབེབས་དགོས་རེད། འབེབས་རྒྱུ་དེ་གྲུ་ཆར་ཙམ་མ་རེད། ངེས་གསང་གི་གྲུ་ཆར་འབེབས་དགོས་ཡོད་རེད་ཟེར། དེ་གི་ཡང་ཅིག་དཔེ་དོན་གཉིས་ཀ་སྦྱར་ནས་དེ་འདྲའི་གི་དཔེ་རྒྱན་ཅིག་ཆགས་ཀྱི་འདུག་བ་ད། ད་དེ་འདྲའི་དཔེ་ཡོད་རེད། ད་ ད་དེ་ཁྱེད་རང་གིས་གསུངས་ནང་བཞིན་རེད། ད་ཚོགས་གླུ་རེད། རིག་འཛིན་འཇིགས་མེད་གླིང་པ་སོགས་ཚང་མ་ད་ག་རང་རེད། ཁྱད་པར་དུ་དཔེར་ན་བསྐང་བཤགས་རྡོ་རྗེ་ཐོར་ལི་དང་ཁྱད་པར་རྡོ་རྗེ་ལྷ་མོ་16་གི་མཆོད་ཕྲེང་དྲི་ཟའི་རྒྱུད་མང་འདྲ་བོ་ཡིན་ན། ད་རྦད་དེ་ཁོ་རང་ཅིག་སྙན་ངག་གི་རང་བཞིན་བསམ་གྱིས་མི་ཁྱབ་པ་དང་ལྡན་པ་དེ་འདྲ་རེད་འདུག་བ། ལགས་སོ། བླ་མ་མི་ཕམ་གི་ཅིག་སྒྲོ་བསྟོད་སྦྱོར་བསྟོད་ལྟ་བུ་རེད་བ་ཡ། དེ་གི་དེ་རིགས་དེ་མང་པོ་ཡོད་རེད། ད་ཡོད་དུས་ད་ལྟ་ཟེར་བ་ལྟར་དེ་རེད། ཡིན་ན་ཡང་ད་སྙན་ངག་ལ་མཁས་ཤོས་ཟེར་ན་ད་གཙོ་བོ་མཁས་གྲུབ་འཇམ་དབྱངས་རྣམ་གསུམ་དང་ནི་དེ་དེའི་ཕྱིས་སུ་ཡང་ད་ཅིག་སྙན་ངག་དཔེར་ན། ད་ཅིག་ས་དགེ་བཀའ་རྙིང་སོ་སོ་གི་ཁོངས་ནས་སྙན་ངག་མཁན་ཅན་དཔེར་ན་མཁས་པ་བསམ་གྱིས་མི་ཁྱབ་པ་བྱུང་ཡོད་ས་རེད། ཡིན་ན་ཡང་ད་ལྟ་གཞུང་ལུགས་ཀྱི་དབང་དུ་བཏང་ན་གཞུང་ལུགས་ཀྱི་མཆོད་བརྗོད་དང་བར་སྐབས་ཚིགས་བཅད་དེ་ཚོ་སྙན་ངག་བྱས་ནས་ཧ་ཅང་སྐུ་མཁྲེགས་པོ་བྱེད་དགོས་ཡ་ཡིན་ལ་ཡང་འབྲུག་ཆེན་པདྨ་དཀར་པོ་དེ་ཡང་དེ་འདྲ་བོ། འབྲུག་པ་པདྨ་དཀར་པོ་དེ་ཡོད་རེད་བ། མཁན་ཆེན་པད་དཀར་ཚང་དེ་འདྲ་བོ་ཡིན་ན་ཁོང་གིས་ཡང་དཔེ་མི་སྲིད་པ་མཁྲེགས་པོ་དེ་འདྲ་བརྩམས་གི་འདུག་དེ་འདྲའི་གཞུང་ལུགས་དང་སྤྲད་ནས་མར་དེ་སྙན་ངག་བརྩམས་མོ་ན། སྙན་ངག་ལོགས་སུ་བརྩམས་མཁན་དེ་ཚོ་ལ་ད་དགོས་སྟངས་ལྟ་བུ་ཟིག་དཔེ་མི་སྲིད་པ་མཁྲེགས་པོ་དང་ནི་དེ་འདྲའི་གི་ཚིག་གོ་དཀའ་མོ་ཡང་ཡོད་རེད། ད་ཅིག་དཔལ་སྤྲུལ་རིན་པོ་ཆེ་ལྟ་བུ་དེ་ཚོ་གོ་བདེ་བོ་གི་རིགས་ཡང་ཡོད་རེད། གང་ལྟར་ཡང་དེ་གི་ནང་ཆོས་ཀྱིས་སྙན་ངག་ལ་ཐེབས་པའི་ཤུགས་རྐྱེན་ཟེར་ན་འདྲ། སྙན་ངག་གིས་ནང་ཆོས་ལ་ཐེབས་པའི་ཤུགས་རྐྱེན་ཟེར་ན་འདྲ། དེ་འདྲའི་འདྲ་བོ་ཅིག་ཡིན་ས་རེད། ཁྱད་པར་དུ་དེ་གི་དེ་ནང་ཆོས་ཀྱིས་སྙན་ངག་ལ་ཐེབས་པའི་ཤུགས་རྐྱེན་ཟེར་འོང་དུས་ད་བོད་ཀྱི་སྙན་ངག་ཅིག་མཇལ་དུ་ཡོད་པ་མང་ཆེ་བ་དེ་དངོས་སམ་བརྒྱུད་ནས་དེ་གི་ད་སངས་རྒྱས་ཀྱི་གསུང་དང་འབྲེལ་བ་ཞིག་ཆགས་ཏེ་ཡོད་པ་དེ་རེད་བ། ད་ལྟ་དེ་གི་དེ་འོ་དེ་འདྲ་ཞིག་རེད། དེ་བཞིན་དུ་ནི་ད་ལྟ་ནགས་ཚལ་ཀུན་ཏུ་དགའ་བོའི་གཏམ་ཁྱེད་ཀྱིས་གསུངས་སོང་། དེ་མིན་གྱི་དབེན་པའི་གཏམ་ཟེར་བ་ཞིག་ཡོད་རེད། དཔལ་སྤྲུལ་རིན་པོ་ཆེ་ཡོད་པ་ལ་སོགས་པ་དེ་ཚོའི་རིགས་དེ་དང་ནི་ད། ཁྱད་པར་དུ་དེ་གི་ནང་གི་ཉམས་ལེན་རང་གི་ཐོག་ནས་ད་སྙན་ངག་མཁན་ཆེན་པོ་ཞིག་ཡིན་ན་ད་རྗེ་བཙུན་མི་ལ་རས་པ་ལྟ་བུ་ཡང་སྙན་ངག་མཁན་ཆེན་པོ་བསམ་གྱིས་མི་ཁྱབ་པ་ཞིག་ཡིན་ཆོག་ས་རེད་བསམ་གི་འདུག་ང་རང་ངོས་ནས་རེད་བ། དེ་ཁྱེད་ཀྱིས་དེ་མོས་མཐུན་གནང་གི་ཡོད་མེད་མི་ཤེས་རེད་བ། དེ་འདྲ་རེད། དེ་ རེད་རེད། ད་རས་པ་ཅིག་བསམ་གྱིས་མི་ཁྱབ་པ་ཁོང་གི་དཔེ་ཅིག་ཁོང་གི་མགུར་ཁ་ཤས་ནང་ལ་ཅིག་མེ་ལོང་མའི་ཅིག་ཤུགས་རྐྱེན་འདྲ་བོ་ཡོད་པ་འདྲ་བོ་ཅིག་ཁོང་ད་ཡིན་པ་ད་མེ་ལོང་མའི་ངོ་ན་ཕར་ཚུར་བྱོན་པ་རེད་བ། བྱོན་པ་ལ་ཅིག་ཆིབས་ཤིག་དཀར་ས་ཅིག་མགྲིན་པ་དཀྱོགས་ཏེ་ལྟ་ཟེར་བ་དེ་ད་ནམ་རྒྱུན་ང་ཚོ་ཅིག་མེ་ལོང་མའི་རྗེས་འབྲང་གི་ཚིག་བེད་སྤྱོད་བཏང་ང་ཅིག་ཡོད་པ་རེད་བ། དེ་ཡང་དཔེར་ན་ཅིག་ཆིབས་ཤིག་མགྲིན་པ་དཀྱོགས་ཏེ་ལྟ་ཟེར་བ་སོགས་མེད་ཅིག་རྗེ་བཙུན་མི་ལ་རས་པའི་ད་ལྟ་མགུར་འབུམ་ནང་བཟོ་ན་འདུག་དེ་དངོས་གནས་རྗེ་བཙུན་གྱིས་གསུངས་ཡོད་ན་རྗེས་སུ་ད་ལྟ་གི་འདི་རས་པའི་རྒྱན་ཅན་གྱི་པར་དེ་ལ་བརྩམས་པ་ཡིན་ན་མི་ཤེས། དངོས་གནས་ཅིག་མེ་ལོང་མའི་ཅིག་ཁྱད་ཆོས་ལྡན་པ་དེ་འདྲ་ཡོད་པ་རེད་ད། ལགས་སོ་ལགས་སོ། དེ་ནས་ལྷ་བཙུན་ནམ་མཁའ་འཇིགས་མེད་ཀྱི་ད་ལྟ་གསུང་དེ་ཚོ་ང་ཚོ་ཡང་དཔེར་ན་བརྗེད་ཉན་གི་མ་རེད། རེད་བ་ཡ། ཁོང་གི་སྤྲིན་གྱི་ཐོ་ལེ་དེ་ཚོ་ནང་ན་ད་ཅིག་སྒྲུབ་ཐབས་འདྲ་བོ་ཅིག་ཡིན་ན་ར་ཕུན་སུམ་ཚོགས་པའི་སྙན་ངག་འདུག་ལྷ་བཙུན་ནམ་མཁའ་འཇིགས་མེད་ཧ་བསམ་གྱིས་མི་ཁྱབ་པ་རེད་ད། ཨོ་ལགས་སོ། ད་ལྷ་བཙུན་ནམ་མཁའ་འཇིགས་མེད་ཀྱི་རིག་འཛིན་གྲོགས་སྒྲུབ་ཀྱི་གསང་དེ་མ་གཏོགས་གཞན་པ་ང་ཞེ་དྲག་ཆ་རྒྱུས་མེད་ར། ཨོ་ད། རེད་རེད་རེད། ད་བསང་དེ་འདྲ་བོ་ཡིན་ན་ད་ང་ཚོ་ནམ་རྒྱུན་གྱི་རི་བོ་བསང་མཆོད་རེད། ད་དེ་ཡང་མགོ་བོ་དེ་གི་ནི་ད་ཅིག་སྐྱབས་འགྲོ་དང་སེམས་བསྐྱེད་ནས་བཟུང་དེ་གི་ཅིག་དཔེ་མི་སྲིད་པའི་མཐོན་པོ་ཞེ་པོ་ཞིག་གི་ཐོག་ནས་མར་སོང་ད་པ་དེ་འདྲ་ཞིག་རེད་དོ། ལགས་སོ་ལགས་སོ། ལགས་སོ་ལགས་སོ། དེ་ནས་ད་རེད། དེ་ནས་དྲི་བ་དེ་མཇུག་གི་དྲི་བ་དེ་ངས་བཀའ་འདྲི་ཡིན་ཟེར་ན་ད་རེད། ད་ལྟ་གོང་དུ་ཞུས་པ་ལྟར་དུ་རེད། ཅིག་ད་ལྟ་བོད་ཀྱི་ད་གི་དེ་སྙན་ངག་ད་ཚབ་མཚོན་ལྟ་བུའི་སྙན་ངག་ཅིག་ང་ཚོ་སྟོན་རྒྱུ་ཡོད་པ་དེ་མགུར་གླུ་གི་ཆ་ནས་ཡིན་ན་རེད། དཔེར་ན་རྗེ་བཙུན་མི་ལ་རས་པ་རེད། མཁས་གྲུབ་འཇམ་དབྱངས་རྣམ་གསུམ་རེད། རྒྱལ་བ་ཚངས་དབྱངས་རྒྱ་མཚོ་རེད། ད་དགེ་སྟོང་རེད། དཔལ་སྤྲུལ་རེད། རྡོ་གྲུབ་བསྟན་པའི་ཉི་མ་རེད་ཟེར་བ་འདྲ་བོ་དེ་འདྲའི་མང་པོ་ཡོད་རེད་དེ། དེ་དག་གི་དེ་གི་དེ་གསུང་དེ་ད་ནང་ཆོས་དང་ཁ་བྲལ་དུ་མེད་པ་ཞིག་ཡིན་པ་དེ་སྨོས་མེད་རེད། ཡིན་ནའང་དེ་དེ་གི་གཙོ་བོ་དེ་ནང་ཆོས་དང་ཁ་བྲལ་དུ་མེད་པ་ཡིན་པ་དང་། ཐ་ན་རྩོམ་སྟངས་ཀྱི་ཆ་ནས་ཀྱང་ནི་ད་ཀུན་མཁྱེན་ཀློང་ཆེན་རབ་འབྱམས་ལ་སོགས་པ་འདི་རིགས་དེ་ད་ག་དུས་ཡིན་ན་ཡང་ཅིག་རྒྱ་གར་གྱི་དེ་གི་དེ་རི་དང་ཆུ་དང་ནགས་ཚལ་དང་དེ་གི་གྲུ་དང་དེ་རིག་བྱེད་ཀྱི་གཏམ་རྒྱུད་དང་ཉི་མ་ཟླ་བ་ལ་སོགས་པ་ད་དེ་ཤུགས་རྐྱེན་དེ་མང་མ་དྲགས་ན་ཉུང་མ་དྲགས་པ་ཞིག་དེ་གི་ས་སྐྱ་པཎ་ཆེན་དང་ཀུན་མཁྱེན་ཀློང་ཆེན་རབ་འབྱམས་ལ་སོགས་པའི་གསུང་དེ་ལ་ཡོང་གི་འདུག་རེད་བ། ད་དེ་ཡོང་དགོས་ཡ་དེ་རྒྱུ་མཚན་རེད་ཟེར་གང་རེད་ཟེར་ན། རྒྱ་གར་ནས་བྱུང་བའི་ནང་བསྟན་གྱི་རིག་གཞུང་དང་ད་འབྲེལ་བ་ཡོད་པ་དེ་རེད། དེ་འདྲ་ཡིན་ཁྱེད་ཀྱི་དགོངས་ན་ད་དུས་རབས་བདུན་པ་ནས་བྱུང་བའི་སངས་རྒྱས་ཀྱི་ཆོས་ལུགས་འདི་གལ་ཏེ་མེད་པ་ཡིན་ན་བོད་ལ་དེ་གི་དེ་ད་མེད་པ་ཆགས་སོང་ན་ཟེར་བ་མ་རེད། ད་ཡང་དེ་གི་ཅུང་མེད་པའི་དབང་དུ་བཏང་བ་ཡིན་ན་ཁོ་མི་རིགས་ཅིག་ཡིན་པ་དང་མི་རིགས་དཔལ་ཡོན་དང་ལྡན་པའི་མི་རིགས་ཅིག་ཡིན་དུས་སྙན་ངག་ཅིག་ཡོད་ཆོག་གི་རེད་བ། སྙན་ངག་གི་ས་བོན་ཡང་ཡོད་ཡང་ཡོད་རེད་བ། དེ་འདྲ་འདི་དེ་གལ་ཏེ་ནང་ཆོས་ནས་མེད་པ་ཡིན་ན་དེ་ད་སྤྱིར་བཏང་གི་ཚོད་དཔག་ཙམ་ཞིག་རེད། ཡིན་ན་ཡང་ད་ལྟའི་བོད་ཀྱི་སྙན་ངག་གི་གནས་བབ་དེ་ག་འདྲ་ཞིག་ཡོད་ཀྱི་རེད། ད་ ད་ནང་ཆོས་དཔེར་ན་བོད་ལུང་པ་འདི་ནང་ཆོས་མེད་པའི་ལུང་པ་ཅིག་ཡིན་ན་རེད་བ། ནང་ཆོས་ཀྱི་དེ་གསུང་གི་ཡོད་རེད། ད་དུས་རབས་བདུན་པ་ནས་ནང་ཆོས་འདི་བྱུང་མེད་པ་ཡིན་ན་ཟེར། དེ་རེད། དེ་རེད། ད་ཆོས་ལུགས་ཁ་སང་དེ་རིང་ཅིག་ཆོས་ལུགས་དང་མ་འབྲེལ་བ་ཟེར་བ་ན་ད་དེ་ཅིག་ནང་ཆོས་དང་མ་འབྲེལ་བ་རེད་མ་གཏོགས། ད་གདོད་མའི་ཆོས་ལུགས་དེ་ཅི་ལྟར་ཁོ་རང་ཞིག་གི་མིའི་ཅིག་བཟོ་སྐྲུན་ཟེར་ན་རེད། མིའི་གསར་གཏོད་འདྲ་བོ་ཅིག་ཡོང་གི་འདུག་བ། ཅིག་ལྷ་མཆོད་པ་འདྲ་བོ། ཀླུ་མཆོད་པ་རེད་བ། ཡང་ཅིག་རེད་རེད་རེད། ལྗོན་ཤིང་མཆོད་པ་འདྲ་བོ། ད་མཆོད་པའི་ཅིག་ལུགས་སྲོལ་འདྲ་བོ་དང་ཅིག་བཀུར་ཡ་འདྲ་བོ། ཅིག་སྐྱབས་འཚོལ་བ་འདྲ་བོ། དེ་གསོལ་བ་འདེབས་པའི་རིག་གཞུང་དེ་ད་ཁོ་ཕལ་ཆེར་ད་དེ་རང་ཞིག་གི་ཡོད་ས་རེད། ད་དེའི་རིག་གཞུང་དེ་ཡོད་པ་ཡིན་ན་ད་ཁ་སང་དེ་རིང་ང་ཚོ་ཅིག་འདི་བ་ཅིག་ལྷོ་ཨ་མེ་རི་ཀ་བྱང་ཨ་མེ་རི་ཀ་འདི་བ་ཅིག་གདོད་མའི་མི་རིགས་ཁོ་རང་ཚོ་ད་རིག་གཞུང་འཕྲོ་བརླག་རིག་གཞུང་ཤུལ་ཅིག་ཡོད་པ། ད་ཁོ་རང་ཚོ་ཅིག་གཞས་འདྲ་བོ་ཅིག་གྱེར་ཡ་ཡོད་པ་རེད། དེ་ནས་ཅིག་ཞབས་བྲོ་འཁྲབ་ཡ་ཡོད་པ་རེད། ཅིག་ཡོད་རེད་བ། ད་དེ་འདྲ་གི་རྣམ་པ་ཅིག་སྒང་ལ་ཁོ་སྟོན་ཡ་ཅིག་ཡོད་པ་རེད། ད་དུ་བོད་ལུང་པ་ཡིན་ན་ནང་ཆོས་ཀྱི་སྔོན་ནས་བཟུང་སྟེ་ཅིག་ད་ང་ཚོ་ཅིག་མ་སངས་གི་སྒྲུང་ཟེར་བ་ནི་མང་པོ་ཅིག་དང་པོ་ཅིག་ཡོད་ཟེར་གི་ཡོད་རེད་བ། ཅིག་སྔོན་མ་གི་གདོད་མ་གི་རིག་གཞུང་ཅིག་འོ་ད་དེ་འདྲ་ཅིག་གི་སྒང་ལ་ཅིག་ད་ཚོད་དཔག་ཙམ་ཅིག་རེད། ཅིག་དེའི་སྙན་ངག་དེ་རྩོམ་སྟངས་དེ་ག་འདྲ་ཡིན་ན་རེད་བ། ཡ་དེའི་བརྗོད་བྱ་རྗོད་བྱེད་དེ་ག་འདྲ་ནི་ད་རྒྱ་གར་གི་ཨ་ནི་ད་རིག་གཞུང་གི་ཤ་མ་ཞིག་ག་ཅིག་དགོས་གི་རེད་བ། ད་དེ་ངོ་མ་ཅིག་ད་ནི་དགེ་འདུན་ཆོས་འཕེལ་གི་བཤད་དགོས་ནོ་ཅིག་རྨ་ཆུ་ལི་མ་ལྟ་བུ་ཟེར་བ་འགྲོ། ཅིག་རྨ་རྒྱུད་གང་རེད་བ། ཡ་རྨ་རྒྱུད་ལྷུན་པོ་ལྟ་བུ་ཟེར་བ་འགྲོ། ད་ཅིག་བོད་རང་གི་ས་གནས་རང་གི་ཅིག་ཡུལ་ལྷ་གཞི་བདག་འདྲ་བོ་ཡིན་ན་རེད། ཅིག་རི་དང་ཆུ་ཡིན་ན་རེད། མིའི་སེམས་ཁམས་ཡིན་ན་རེད། ཅིག་ཐ་སྙད་ག་རེ་ཡིན་ན་བོད་རང་གི་བོད་དང་བོད་ཀྱི་གཉིས་ཆ་བོད་རང་གི་ཐུན་མོང་མ་ཡིན་པའི་ཅིག་ཁྱད་ཆོས་ཡོད་པ་འདྲ་བོ་ཅིག་ད་མང་ཆེ་ཤོས་ཅིག་དམངས་གླུ་གི་བཟོ་ལྟ་ཡོད་རྒྱུ་བསམ་གི་འདུག་ན་ཅིག་གེ་སར་སྒྲུང་གླུ་གི་རྣམ་པ་འདྲ་བོ་ཅིག་རེད་བ་ཡ། ཁ་སང་དེ་རིང་གི་ང་ཚོ་ཅིག་རི་གླུ་ཟེར་བ་དམངས་གླུ་ཟེར་བ་ཅིག་འདུག་བ། ཅིག་ཤག་གི་རྣམ་པ་དང་། ད་ཅིག་ཡང་ཅིག་མི་ཡ་ཆོས་ལུགས་ཀྱི་ཅིག་ད་ལྟ་གྲུབ་འདྲ་བོ་ཅིག་ནང་དོན་བཤད་ཀྱི་ཡོད་མ་རེད། སྤྱིར་བཏང་གི་ཅིག་ཆོས་ལུགས་ཀྱི་རྣམ་པ་ཅིག་ཡོང་བ་ཡིན་ན་ཅིག་བྱས་ན་དེ་ལས་ཅིག་ཡང་ཕུན་སུམ་ཚོགས་པ་འདྲ་བོ་ཡོང་སྲིད་ཀྱི་རེད། ག་རེ་ཟེར་ན་སོ་སོ་གི་སྐྱབས་བཅོལ་ས་དེ་ལ་ཅིག་ཡ་བསྟོད་པ་བྱེད་ཡི་ཁ་ཐུག་དེ་ལ་ང་ཚོ་གི་ཞེ་ས་ཟེར་བ་དེ་བསྒྱུར་དགོས་པ་ནང་བཞིན་ཅིག་ཚིག་ཡིན་ན་ཅིག་སྙན་པོ་རེད་བ། ཡ་ཅིག་གང་གི་ཅིག་སོ་སོ་གི་རྣ་བ་སྙན་སྙན་ཅིག་ཁ་ལ་བདེ་བདེ་ཅིག་ཚིག་དེ་སུ་ལྗིད་ཁོག་ཚ་ཚ་ཅིག་སོ་སོ་གི་གསོལ་བ་འདེབས་ས་དེ་ལ་ཡ་ཨ་ནི་འབུལ་གི་རེད་བ། འོ་དེ་བྱས་ཙང་གལ་སྲིད་ནང་ཆོས་འདི་མེད་པ་ཡིན་ན་ཡང་སོ་སོ་བོད་ཀྱི་ཡང་ཐུན་མོང་མ་ཡིན་པའི་ཅིག་སྙན་ངག་གི་རིག་གཞུང་ཟེར་ན་རེད། ཅིག་དེ་འདྲ་ཅིག་ཏན་ཏན་གྲུབ་ཡོད་ཀྱི་རེད་བསམ་གི་འདུག་འོ་ལགས་སོ། དེ་རེད། ད་ང་མཚམས་མཚམས་དེ་འདྲའི་བསམ་བློ་བཏང་གི་ཡོད། ད་དེ་འཕེལ་རིམ་འདི་འདྲ་ཅིག་ལ་ཡོད་རེད་ཟེར་དངོས་གནས་བཤད་ཐུབ་ཀྱི་མི་འདུག་ད་དེ་གང་ཡང་བཤད་ཐུབ་ཀྱི་མི་འདུག་ཡིན་ན་ཡང་རྣམ་པ་དེ་གཅིག་བྱས་ན་དཔེར་ན་གཉན་ཆེན་ཐང་ལྷ་གི་གསོལ་ཀ་ཡོད་བ། བྱང་གཏེར་གི་ད་ལྟ་གཉན་ཆེན་ཐང་ལྷ་གི་གསོལ་ཀ་ཞིག་ཡོད་རེད་བ། ང་ནི་པདྨ་འབྱུང་གནས་ཡིན། ཁྱོད་ནི་གཉན་ཆེན་ཐང་ལྷ་ཡིན། ཡུལ་ནི་དབུས་གཙང་རུ་བཞི་ཡིན་ཟེར། ཕན་ཚུན་གཅིག་གཅིག་བྱིན་རླབས་སྦྲང་ཆར་སི་ལི་ལི། སི་ལི་ལི་ཏི་རི་རི་ཀྱི་རི་རི་ཟེར། ང་ཚོས་ད་དེ་ཚོའི་རིགས་ཀྱི་ཚིག་འབྲུ་རྙིང་ཤོས་དེ་དང་ཏུན་ཧོང་ཡིག་རྙིང་ལ་སོགས་པའི་ནང་དུ་ཐོན་ཡོད་པའི་ཅིག་བཙན་པོ་རྗེ་འབངས་དང་འབྲེལ་བའི་དེ་གི་མགུར་གླུ་དང་ནི་སྐབས་དེའི་དེ་གི་རང་ཡང་སྙན་ངག་ཅིག་ཡོང་གི་འདུག་བ་ལ། ལགས་སོ། ད་དེ་བཞིན་དུ་ནི་ད་བོན་གྱི་དེ་འདྲའི་གི་དེ་གི་ཆོ་ག་དང་ནི་ཡང་དེ་འདྲའི་གི་དེ་གི་རྙིང་པ་འཁྲུལ་མེད་དེ་ཚོ་གི་ནང་ལ་ད་ཡང་བོན་ལ་ཡང་གསར་རྙིང་གཉིས་ཡོང་གི་འདུག་བ། དེ་འདྲ་ཡིན་དུས་གི་ཁྱད་པར་དུ་བོད་ཀྱི་དེ་གི་དེ་འདྲའི་གི་ཆོག་རབས་མང་པོ་ཞིག་གི་ནང་ན་ཡོད་པའི་ཡང་དེ་འདྲའི་གི་དེ་གི་སྙན་ངག་གི་ཚིག་དེ་ཚོ་ཡང་དེ་ཚོ་དང་གཅིག་པ་གཅིག་རྐྱང་ཡོང་གི་འདུག་བ་ད། ལགས་སོ། དེ་འདྲ་ཡོང་དུས་ངས་བལྟས་ན་དེ་འདྲའི་ཞིག་གི་ཐོག་ནས་ཡར་རྐང་ཚུགས་ཡོད་རེད། ད་རྐང་ཚུགས་ཡོད་པ་ལ་དེ་ཐད་ཀར་དེ་གི་དེ་མེ་ལོང་མ་གི་ད་དེ་གི་དེ་གོ་ས་དེ་ད་བོད་ཀྱི་ནང་བསྟན་ལྟར་ཟེར་ན་འདྲ། འདི་གི་སྤྱིར་བཏང་གི་རྒྱ་ནག་ནས་ཡང་ཡར་ནང་པ་དེ་དཔེ་ཤུགས་ཆེན་པོ་བོད་ལ་དར་འདུག་རེད་ལ། ད་སྲོང་བཙན་སྒམ་པོའི་དུས་སུ་དྲང་མོ་བཤད་ན་རྒྱ་ནག་གི་ནང་པ་རང་དེ་དར་བསྡད་ཡོད་རེད། དེ་ནས་ད་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་དེ་ནས་དེ་རྒྱ་གར་གྱི་ནང་ཆོས་རྒྱ་གར་ནས་ཐད་ཀར་བརྒྱུད་པའི་ནང་ཆོས་དེ་གཙོ་བོ་ཆགས་པ་རེད། ཡིན་ན་ཡང་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་ཡང་རྒྱ་ནག་ནས་ད་དཔེ་མི་སྲིད་པའི་ཅིག་སྐྱེས་བུ་དམ་པ་མང་པོ་ཕེབས་པ་ཙམ་དུ་མ་ཟད། ད་ལྟ་ང་ཚོ་ཡོད་པའི་ལང་ཀར་གཤེགས་པའི་མདོ། འཕགས་པ་དཀོན་མཆོག་མ་རེད། དེ་གི་དེ་དགོངས་པ་ངེས་པར་འགྲེལ་བའི་མདོ། ད་མདོ་མཛངས་བླུན་ཟེར་བ་འདྲ་བོ། འཕགས་པ་དྲིན་ལན་གསབ་པའི་མདོ་ལ་སོགས་པ་རྒྱ་ནག་ནས་ཡར་བསྒྱུར་བའི་མདོ་ཆ་ཚང་བའམ་ཡང་ན་དེ་གི་དུམ་བུ་དེ་འདྲ་དཔེ་མང་པོ་བསྒྱུར་འདུག་ག་དེ་ཙམ་དུ་མ་ཟད་སྐབས་དེར་དགོངས་པ་ངེས་འགྲེལ་གྱི་འགྲེལ་ཆེན་སློབ་དཔོན་དབེན་ཚགས་ཀྱིས་མཛད་པ་ལ་སོགས་པ་རྒྱ་ནག་ནས་བསྟན་བཅོས་ཡང་མང་པོ་བསྒྱུར་འདུག་བ། ད་ལྟ་བསྟན་འགྱུར་ནང་ན་བཞུགས་བཞིན་པ་རེད་བ། ཡིན་ན་ཡང་དེ་དག་རྒྱུ་མཚན་འདི་ཤེས་ནས་དེ་གི་བོད་ལ་དེ་གི་བོད་ཀྱི་སྙན་ངག་ལ་དེ་གི་དེ་ཤུགས་རྐྱེན་དེ་ཐེབས་སོང་ཟེར། རྒྱ་ནག་གི་དེ་གི་ནང་ཆོས་བརྒྱུད་ནས་ཞེ་དྲག་ཅིག་བསྟན་ཡ་མི་འདུག་ད་ལྟ། དེ་འདྲ་ཡིན་དུས་བོད་ལ་སྙན་ངག་གི་ཤུགས་རྐྱེན་རྒྱ་གར་ནས་ཐེབས་པ་དེ་ནང་ཆོས་རང་གི་གཞུང་ལུགས་ཀྱི་གཙོ་བོ་ཐེབས་པ་མ་ཡིན་པར་དེ་གི་མེ་ལོང་མ་དེ་དངོས་གནས་གཙོ་བོ་ཡིན་ས་རེད། ད་ཡིན་ན་ཡང་ག་རེ་ཡིན་མིན་ལ་མ་ལྟོས་པར་དེ་མེད་པའི་དབང་དུ་བཏང་ན་འདྲ། བོད་ཀྱི་ནང་བསྟན་འདི་གི་ནང་བོད་ཀྱི་རྒྱ་གར་ནས་དེ་གི་དེ་ནང་པའི་དེ་གི་དེ་གཞུང་ལུགས་དེ་དར་མེད་པའི་དབང་དུ་བཏང་བ་ཡིན་ན་ཡང་། ཁོ་སྙན་ངག་ཅིག་ཡོད་པ་དེ་གཞིར་བཞག་རེད་བ། ཅི་ཞེ་ན་ཚངས་རྒྱ་མཚོ་གི་མགུར་ནང་བཞིན་ཡོང་སྲིད་གི་རེད་བ། ད་དེ་དངོས་གནས་ཡོང་སྲིད་གི་རེད་བ། རྗེ་བཙུན་གྱི་མགུར་མ་དེ་ཚོ་གི་ནང་ནས་ཡང་མང་པོ་ཅིག་དེ་འདྲ་རེད། ཁྱད་པར་དུ་ད་དེ་འདྲ་རེད། དེ་འདྲ་རེད་ཤག་དེ་འདྲ་ཡིན་དུས་གི། ད་དེ་སྤྱིར་བཏང་གི་འཆར་སྣང་གི་སྐད་ཆ་ཙམ་ཞིག་རེད། དེ་གླེང་ནས་དམིགས་བསལ་གྱི་ཡོང་བཞག་ཡ་བྱས་མེད་རེད་བ། ལག་ལེན་གྱི་ཐོག་ལ་ཁོ་ལོ་རྒྱུས་ཀྱི་དངོས་ཡོད་གནས་ཚུལ་དེ། དེ་ད་ལྟ་དེ་གི་ནང་ཆོས་དང་ཁ་བྲལ་དུ་མེད་པ་དེ་རེད། དེ་ནས་ད་དེའི་མཇུག་ལ་ངའི་དྲི་བ་ཞིག་དེ་ག་འདྲ་ཡོད་ཟེར་ན། ད་སྔོན་ཆད་ཡིན་ན་དེ་གི་གདན་ས་ཆེན་པོ་རེད། དེ་ཚོ་ལ་ཡང་ཅིག་གཞུང་ཆེན་སྦྱང་མཁན་དག་གི་ཅིག་རིག་གནས་སྦྱང་ན་ཡག་པོ་ཡོད་མ་རེད་ཟེར་ཡ་དང་། ཁྱད་པར་དུ་སྙན་ངག་སྦྱང་ན་ཡག་པོ་ཡོད་མ་རེད་ཟེར་ཡ་དེ་འདྲ་ཡོད་ས་རེད་བ། ད་དེ་ཁྱད་པར་དུ་དེ་གི་ད་མཚམས་མཚམས་ང་རང་གི་ཡང་ཕར་ལྟ་བ་ཡིན་ན། དང་པོ་སྤྱིར་བཏང་གཞུང་ལུགས་ཟེར་བ་དེ་ཅིག་བྲོ་བ་ཞེ་དྲག་ཡོད་མ་རེད་བ། ཁ་རུ་ཁ་ཐུག་ལྟ་ན་དཔེ་མི་སྲིད་པ་དེ་འདྲའི་གི་སྙན་ངག་དང་རྩོམ་རིག་དེ་ཚོ་ལ་ཅིག་ཁ་རུ་ཁ་ཐུག་གི་དེ་འདྲའི་བལྟས་ད་ཅིག་ད་དེ་གི་དེ་བྲོ་བ་ཅིག་ཡོད་རེད་བ། ང་ཚོ་ཡིན་ན་ད་ཅིག་ཕྲུ་གུ་དེ་ཚོ་གི་དེང་སང་རྩེད་རིགས་གེམ་འཇམ་པོ་དེ་རྩེད་མོ་རྩེ་བ་ནང་བཞིན་ཅིག་བལྟས་ད་ཅིག་དེ་ལ་ཅིག་བསམ་བློ་འཁོར་མཁན་ཅིག་དང་ཅིག་བློ་འཇུག་མཁན་ཅིག་ཡིན་ན་ཁོ་སྐྱིད་པོ་འདྲ་བོ་ཅིག་དང་ཡང་དེ་ཅིག་རོལ་རྩེད་འདྲ་བོ་ཅིག་ཆགས་འགྲོ་གི་ཡོད་ས། དེའི་སྒང་ལ་དེའི་སྟེང་ནས་སྤོབས་པ་འདྲ་བོ་ཅིག་དགའ་སྣང་འདྲ་བོ་ཅིག་སླེབས། སྣང་བ་འདྲ་བོ་ཅིག་བཀྱག་དེ་འདྲ་བྱས་འོང་དུས་ཡང་གྲྭ་གཞོན་དེ་ཚོ་དཔེ་ཆ་གི་རྨང་གཞི་ཏག་ཏག་ཅིག་ཡར་མ་བཏང་བའི་སྔོན་དེ་ལ་ཐད་ཀར་དངོས་གནས་ལྟ་བཞག་པ་ཡིན་ན་མཚམས་མཚམས་དངོས་གནས་ཀྱི་ཅིག་གཞུང་ཆེན་པོ་ལ་མུ་མཐུད་ནས་སྡུག་རུས་བརྒྱབ་ནས་ལྟ་ཡ་ལ་བལྟས་ཚེ་འགོག་རྐྱེན་འཕྲད་ཀྱི་མེད་འགྲོ་དེ་འདྲ་བསམ་གྱི་འདུག་རེད་བ། དེ་འདྲ་ཡིན་ན་ཡང་ད་དེ་གི་དེ་སྙན་ངག་རང་ངོས་ནས་དེ་གི་བསམ་བློ་བཏང་ན། ད་ལྟ་གོང་དུ་དེ་གི་ཐེག་པ་ཆེན་པོའི་གཞུང་ལུགས་ཡིན་ན་འདྲ། སངས་རྒྱས་ཀྱི་གསུང་ཡིན་ན་འདྲ། སྙན་ངག་ཟེར་བ་དེ་དེ་གི་གྲྭ་པའི་བསླབ་སྡོམ་དང་འགལ་ཏེ་ཡོད་པ་ཞིག་དང་། ད་དཔེར་ན་ང་ཚོ་དགེ་ཚུལ་སློང་གི་བསླབ་བྱ་དང་འགལ་ཏེ་ཡོད་པ་དང་། དགོན་པ་གི་རྩ་བའི་ཆ་ནས་གི་ཅིག་གཞི་རྩའི་གི་རྨང་གཞི་གི་ཅིག་དེ་འདྲའི་གི་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ཉམས་སུ་ལེན་པའི་དེ་ལྟ་བུའི་གི་ཅིག་ལམ་དང་སྙན་ངག་གཉིས་བར་ལ་འགལ་བ་ནི་གང་ཡོད་མ་རེད། ཡིན་ན་ཡང་ལག་ལེན་གྱི་ཐོག་ནས་ཡང་མཚམས་མཚམས་དཀའ་ངལ་ཅིག་ཡོང་གི་འདུག་བ། དེ་ལ་ཁྱེད་ལ་དགོངས་ཚུལ་ག་འདྲ་ཡོད། ལགས་སོ་ལགས་སོ། ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་འདིའི་ཆོས་ཀྱི་ཚིགས་སུ་བཅད་པའི་གླེང་གཞིའི་གཏམ་རྒྱུད་300ངས་བསྒྱུར་བའི་སྐབས་དུ་དེ་ལ་གཏམ་རྒྱུད་གཅིག་གི་ནང་ལ་དགེ་སློང་གཅིག་གི་སྐོར་བརྗོད་འདུག་ལགས་སོ། དེའི་སྐབས་དེ་ལ་ག་རེ་འདུག་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱི་བཅས་ཁྲིམས་ནང་ལ་ཨ་ནི་ཁོང་གི་རྗེས་འཇུག་དགེ་ཚུལ་སློང་དེ་ཚོ་ཨ་ནི་སྨན་གསོ་བ་རིག་པ་སྦྱང་མི་ཆོག་གསོ་བ་རིག་པ་སྦྱངས་ནས་ནད་པ་ལྟ་ཆོག་གི་མི་འདུག་ད་དེ་ཕལ་ཆེར་ཅིག་ཨ་ནི་ཅིག་དགེ་སློང་དགེ་ཚུལ་དེ་ཚོ་བུ་མོ་དེ་ཚོ་ཡང་ལག་པ་འཆང་དགོས་པ་ཅིག་བྱས་ན་ད་དེ་ཚོ་དགག་བྱ་གཟིགས་ཀྱི་ཡོད་པ་ཡིན་འགྲོ་རེད་བ་ཡ། ལགས་སོ། ད་དེ་གང་བཏང་བ་ཡིན་ན་ཕལ་ཆེར་ཅིག་ཁ་སང་དེ་རིང་གི་ཅིག་ན་སྙན་ངག་མེ་ལོང་གི་མེ་ལོང་མ་ལྟ་བུ་འདི་མོ་གི་སྙན་ངག་གི་གཞུང་ལུགས་ཅིག་སངས་རྒྱས་ཀྱི་སྐབས་དུ་ག་ས་ཡོད་པ་ཡིན་ན་དེ་སངས་རྒྱས་ཀྱིས་ཏན་ཏན་འགོག་ས་རེད། ཏན་ཏན་བཀག་ཡོད་པ་ད། ལགས་སོ། ཨ་ནི་ད་བོད་ལུང་པ་ལ་མཚོན་ན། ད་ང་ཚོ་ཤེས་ཤེས་རེད་བ། ད་ཅིག་འདུལ་བ་འཛིན་པ་ཆེན་པོ་ཀུན་མཁྱེན་བུ་སྟོན་ཆེན་པོ་ལྟ་བུ་རེད་བ་ཡ། དེ་ནས་ཅིག་རྗེ་ཙོང་ཁ་པ་ལྟ་བུ། ཅིག་འདི་མོ་ཅིག་བླ་མ་སྐྱེས་བུ་དམ་པ་འདི་ཚོ་གི་ར་སྙན་ངག་སྦྱངས་ཡོད་རེད། སྙན་ངག་མེ་ལོང་མ་སྦྱངས་ནས་པས་སྙན་ངག་མེ་ལོང་མ་ནང་བཞིན་གི་ཅིག་སྙན་ངག་གི་བསྟན་བཅོས་དེ་འདྲ་གསུངས་ཡོད་རེད་བ། རེད། ཅིག་སོ་སོ་པའི་བཞག་ཡི་ཁ་ཐུག་དེ་ལ་ཅིག་མེ་ལོང་མ་ནང་བཞིན་དཔེ་བཞག་ཡོད་རེད། ཅིག་ལྷ་མོ་ལ་བཞག་དགོས་ན་ལྷ་མོ་ལ་དཔེ་བཞག་མཛེས་མ་ལ་དཔེ་བཞག་དགོས་ན་མཛེས་མ་ལ་དཔེ་བཞག་ནས་དེ་ཆ་ཚང་ཅིག་ཡོད་རེད། དེ་བྱས་ཙང་ང་ཚོ་ནམ་རྒྱུན་ཅིག་བཤད་སྟངས་ཅིག་ལ་ཀུན་སློང་ལ་རག་ལས་ཟེར་བ་ཅིག་དེ་འདྲ་ཅིག་ཡིན་འགྲོ་བསམ་གི་འདུག་ཡིན་ནའང་ད་དེ་སྦྱང་ཆོག་མ་ཆོག་དེ་ལ་ཅིག་དགོན་པ་ཁ་ཤས་ཁ་ཤས་ལ་ཅིག་ཁྲིམས་ཟེར་ན་ད་མི་ཤེས་ཏེ་ལུགས་སྲོལ་ཅིག་ཡོད་ས་རེད། ཅིག་གཞུང་གང་ལ་གང་འཚམ་སྦྱངས་ཟིན་པའི་རྗེས་སུ་གཞི་ནས་ཅིག་སྙན་ངག་ལ་སྦྱངས་ཡོང་བ་འདྲ་བོ་ཅིག་ད་ག་རེ་ཟེར་ན་སོ་སོ་གཞུང་ཟེར་བ་དེ་གྲུབ་མཐའ་གི་གཞུང་འདྲ་བོ་མང་པོ་ནང་ན་ད་ཐ་སྙད་ཕུན་སུམ་ཚོགས་པ་ཅིག་ཡོད་རེད་བ། ཐ་སྙད་ཕུན་སུམ་ཚོགས་པ་མོ་ཅིག་ཤེས་ཚར་བའི་རྗེས་སུ་སྙན་ངག་ཅིག་སྦྱངས་པ་ཡིན་ན་སྙན་ངག་གི་དཔེ་གཞི་བཞག་པའི་སྐབས་དུ་དེ་ལ་ད་སོ་སོ་ལ་ཐ་སྙད་ཕུན་སུམ་ཚོགས་པ་ཅིག་ཡོད་རེད་བ། ལགས་སོ། དེ་མ་གཏོགས་དང་པོ་ནས་སྙན་ངག་གི་གཞུང་འདི་ག་ཕར་ལྟ་བཞག་ཡིན་ན། ཁྱད་པར་དུ་བོད་ཀྱི་ང་ཚོ་གི་ཅིག་རྒྱལ་དབང་ལྔ་པ་དང་ད་ལྟ་བོད་མཁས་པ་དང་འཇུ་མི་ཕམ་ཁོང་རྣམ་པ་གི་སྙན་ངག་དཔེར་བརྗོད་ཀྱི་ནང་ལོགས་ལ་གྲུབ་མཐའ་གི་ཚིག་རེད་བ་ཡ། ཚིག་མཐོན་པོ་མང་པོ་ནང་ཆོས་ཀྱི་ཚིག་མཐོན་པོ་མང་པོ་ཡོད་རེད་བ། དེ་བྱས་ཙང་དང་པོ་གཞུང་ལུགས་མ་སྦྱངས་པ་ཡིན་ན་དངོས་གནས་དྲང་གནས་ཅིག་ཐད་ཀར་དུ་དེའི་སྙན་ངག་དཔེར་བརྗོད་དེ་ཚོ་ལ་འགྲེལ་བཤད་རྒྱག་པ་ཡིན་ན། འགྲེལ་བཤད་རྒྱག་མཁན་ཅིག་གིས་རྒྱག་མ་ཤེས་པ་དེ་ཉན་མཁན་ཅིག་གིས་ཉན་མ་ཤེས་པའི་དཀའ་ངལ་དེ་ཡོང་གི་ཡོད་བ། དེ་བྱས་ཙང་ཅིག་གོ་རིམ་འདྲ་བོ་ཅིག་དེ་འདྲ་ཕལ་ཆེར་ཡོད་ཀྱི་རེད་བསམ་གི་འདུག་གལ་སྲིད་ནང་ཆོས་སྙན་ངག་དང་ནང་ཆོས་གཉིས་ཆ་སྦྱོང་མཁན་ཅིག་ཡིན་ན་ལབ་གི་ཡོད་བ། ད་དེ་མ་གཏོགས་སྙན་ངག་རང་སྦྱང་མཁན་ཡིན་ན། ད་ཕལ་ཆེར་ཅིག་དང་པོ་ནང་ཆོས་དེ་མ་སྦྱངས་ནའང་ཕལ་ཆེར་འགྲིག་རྒྱུ་རེད། ད་ཕྱོགས་མང་པོ་ཞིག་ནས་དེ་འགྲིག་གི་མི་འདུག་དེ་དཔེ་བརྗོད་ནང་ལ་ནང་ཆོས་ནང་བསྟན་གྱི་ཚིག་མང་པོ་ཡོད་རེད་བ། ལགས་སོ། ད་ངས་དེ་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། དེ་འདྲའི་སྤྱིར་བཏང་གི་འདི་འདུལ་བ་གི་ནང་ན་དེ་ད་ཡོད་རྒྱུ་ཞིག་རེད་འདུག་གང་རེད་ཟེར་ན། སྤྱིར་བཏང་གི་དེང་སང་ང་ཡང་མཚམས་མཚམས་དེ་འདྲ་ཟེར། ང་ཚོ་གི་གྲྭ་ས་ཡིན་ན་འདྲ་འདྲ། དེ་འདྲའི་གི་གྲྭ་པ་དེ་ཚོ་གི་དཔེར་ན་ད་ཅི། བུད་མེད་གཅིག་ལ་གཅིག་ལག་པ་འཆང་བ་ཡིན་ན་འདྲ། ཡང་བུད་མེད་གཅིག་དང་མཉམ་དུ་བལྟས་ཚེ་ཅིག་ད་ཁོ་རང་གི་ཅིག་སྤྱིར་བཏང་གི་འཇིག་རྟེན་མ་བདེ་བ་སྐྱེ་བའི་ད་དེ་འདྲའི་གི་ཅིག་ང་ཚོ་དེང་སང་གློག་བརྙན་འདྲ་མི་འདྲ་བརྙན་ཐུང་འདྲ་མི་འདྲ་ཡར་མར་བཏང་འདུག་དཔེ་མི་སྲིད་ཧང་སང་ཡ་ཚབས་ཆེན་དང་ཚབས་ཆེན་བརྩིས་ནས་ད་དཔེ་ཞབས་འདྲེན་རེད་ཟེར་ཨ་འདྲ་བོ། ད་གྲྭ་ཆས་ཅིག་གོན་ནས་དེའི་སྒང་ལ་ཡང་ཅིག་རྒྱ་ཆེན་རྒྱ་གོང་འདྲ་བོ་གོན་ད་འདྲ་མཚམས་མཚམས་དེ་འདྲ་ཡོད་དུས་ཨོ་ད་ཞབས་འདྲེན་རེད་ཟེར་ད་སང་དེ་གསུང་གི་འདུག་བ། ཚོར་བ་ཞེ་པོ་ཆེན་པོ་གསུང་གི་འདུག་དེ་ཞབས་འདྲེན་རེད། དངོས་གནས་བསྟན་པ་རང་དབང་དུ་བཞག་ན་ཏན་ཏན་འགྲིག་གི་ཡོད་ས་མ་རེད། ཡིན་ན་ཡང་གཞུང་ལུགས་ཀྱི་ནང་ཕར་བལྟ་འོང་དུས་ཞབས་འདྲེན་གྱི་ཚད་གཞི་དེ་དེ་འདྲའི་རྐྱང་པའི་སྟེང་ན་མི་འདུག་ད་ག་རེ་ཟེར་དང་ད་ནི་དཔེར་ན་ང་ཚོ་ནམ་རྒྱུན་ཡིན་ཆག་ཆག་བྱས་ནས་དཔེར་ན་ད་ལྟ་འདི་གྲྭ་པ་ཅིག་གིས་དེ་རིང་ད་ལྟ་དེ་གི་དམག་གི་གཏམ་གྱི་སྦྱོར་བ་མི་བྱ་ཧོ། བྲེ་མོའི་གཏམ་གྱི་སྦྱོར་བ་མི་བྱ་ཧོ། ད་ལ་སོགས་པ་དེ་གཏམ་གྱི་སྦྱོར་བ་གི་ནང་ལ་དེ་གྲངས་ཡང་ཡོད་རེད། འདུལ་བ་ལུང་གི་ནང་ན་དཔེར་ན་རབ་ཏུ་བྱུང་བ་མཚན་ཉིད་པ་གཅིག་ཡིན་ན་དམག་གི་སྐོར་གྱི་སྐད་ཆ་བཤད་ཆོག་གི་མེད། ཨོ་ཡ། ད་དེ་ལ་སོགས་པ་དང་དུ་ད་འཁྲིག་པའི་གཏམ་གྱི་སྦྱོར་བ་ད་ཨ་ཅང་ཅང་རེད་བ་ཡ། དེ་ན་དེང་སང་བོད་ཀྱི་སྙན་ངག་པ་ཞིག་ད་ཅིག་མེ་ལོང་མ་སྦྱངས་ཚར་རྒྱུ་ཞིག་ག་འདྲའི་ང་དེ་གི་ད་དགེ་ཚུལ་སློང་ཡིན་ཟེར་ན་ཡང་སྙན་ངག་གི་རྒྱན་གྱིས་སྤྲས་པའི་འཁྲིག་ཚིག་དེ་ལ་ཅི་བརྩི་གི་མི་འདུག་བ། ད་དེ་རེད། དེ་ཡ་མཚན་པོ་ཞེ་པོ་ཞིག་རེད། ང་ཚོ་གི་ཅིག་ཕར་ལ་འདྲ་བོ་བཏགས་ཏེ་ཡིན་ཆག་ཆག་ཅིག་ད་རེད་མ་གཏོགས་ཡིན་རྒྱུ་དེ་འདྲ་ཡིན་ས་རེད། དེ་ནང་བཞིན་ད་ལྟ་སྨན་དང་རྩིས་དང་མོ་བཏབ་ཡ་དང་རེད་བ། ཚང་མ་དེ་ད་དེ་གི་དེ་འདུལ་བ་ནང་ལ་བཀག་བཞག་གི་རེད། ད་ཡིན་ན་ཡང་ཐེག་ཆེན་གྱི་དབང་དུ་བཏང་ན་ད་ཡང་འགྲིག་གི་ཡོད་རེད། ད་ཡང་། ཡིན་ན་ཡང་ཐེག་ཆེན་གྱི་དབང་དུ་བཏང་ན་མང་པོ་ཞིག་འགྲིག་གི་ཡོད་རེད། ཏན་ཏན་འགྲིག་གི་ཡོད་ས་རེད། དེ་འདྲ་བོ་རེད། ད་དེ་ཡ་མཚན་པོ་ཞིག་རེད། དེ་འདྲ་ཡིན་དུས་ད་དེ་གི་འགྲིག་དང་མི་འགྲིག་གི་ས་མཚམས་དེ་འདོར་ལེན་བྱེད་པ་ལ་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། མཐའ་གཅིག་ཏུ་དགག་པ་མ་ཡིན་པར་ཁོ་སྐབས་དང་དུས་ལ་བསྟུན་ནས་འགྲོ་ཡ་ཞིག་ཡིན་ས་རེད། དཔེར་ན་སྙན་ངག་ཡིན་ན་སྙན་ངག་དངོས་ཡོད་གནས་ཚུལ་གྱི་ཐོག་ནས་ཡིན་ན་གྲྭ་པ་རབ་ཏུ་བྱུང་བ་དེ་འདྲའི་ཞིག་ཡིན་ན་སྙན་ངག་སྦྱང་བ་ལ་དགག་བྱ་མེད་ནའང་ག་དུས་སྙན་ངག་སྦྱང་དགོས་ཀྱི་ཡོད་པ། དེ་ཁོ་རང་དངོས་ཡོད་གནས་ཚུལ་གྱི་དེ་གི་ཁོ་རང་གི་དེ་གི་གྲྭ་ས་དང་དེ་གི་བཤད་སྒྲུབ་ཀྱི་སྟེང་ནས་ཁོ་རང་གི་བརྒྱུད་རིམ་ཅིག་ཡོད་རེད་བ། དེ་ལ་བསྟུན་དགོས་ཀྱི་ཡོད་པ་དང་། དེ་ནས་སྦྱོང་ཚན་གྱི་བསླབ་གཞི་དེ་ག་འདྲ་ཞིག་ལེན་ཤུལ་ཡིན་པ་དེ་རེད་བ་ཡ། ད་མེ་ལོང་མ་དངོས་གནས་ཀྱི་ཆེད་དུ་དེ་སྐབས་དེའི་རྒྱལ་པོའི་ཕོ་བྲང་གི་གཞོན་སྐྱེས་དེ་ཚོ་གི་བསླབ་དེབ་རེད་འདུག་བ་མ་གཏོགས་རབ་ཏུ་བྱུང་བའི་སྤྱི་ཚོགས་ཀྱི་བསླབ་དེབ་ཅིག་མ་རེད་བ། དེང་སང་བཤད་སྟངས། བོད་པ་རྣམས་ཀྱིས་ཡིན་ཆག་ཆག་བྱས་ནས་ཡིན་ནི་མ་དེ་གི་དེ་ད་ལྟ་དེ་གི་བོད་མཁས་པ་ནས་བཟུང་སྟེ་ད་ག་རེ་ཡིན་གི་ཡོད་ན་རྒྱལ་དབང་ལྔ་པ་ནས་བཟུང་སྟེ་ནི་ད་ཅིག་དེ་གི་དེ་ཐད་ཀར་བཤད་ན་དེ་གི་ད་ཆགས་གཏམ་རྐྱང་རྐྱང་ཟིག་དེ་ནང་ནས་ཡོད་རེད་བ། ད་ཁོང་རྣམ་པ་དེ་ཤུགས་རྐྱེན་གྱིས་ཐེབས་དགོས་ཀྱི་མ་རེད། ད་ནི་རྗེས་འཇུག་ཀློག་པ་པོ་ཚང་མ་དེ་མ་རེད་བ་ཡང་། དེ་འདྲ་ཡིན་དུས་དེ་ལ་དེ་ཏན་ཏན་ཁྱད་པར་ཅིག་ཡོད་ས་རེད་བསམ་འདུག་དེ་ཁྱེད་ཀྱིས་གསུངས་པ་ནང་བཞིན་དེ་བསླབ་དེབ་དེ་འདི་ལ་ཕལ་ཆེར་ཚེ་ཏན་ཞབས་དྲུང་གིས་བཀའ་བཀྱོན་དཔེ་གནང་ཡོད་རེད་བ། ཚེ་ཏན་ཞབས་དྲུང་གིས་བཀའ་བཀྱོན་གནང་ཡོད་རེད། སྤྱིར་བཏང་གི་གྲྭ་པ་རབ་ཏུ་བྱུང་བ་དེ་ཚོ་གི་དེ་གི་མེ་ལོང་མའི་ནང་གི་འདི་ཚོ་རི་མོའི་རིགས་དེ་གཟིགས་ཆོག་མི་ཆོག་གི་སྒང་ལ་ཕལ་ཆེར་བཀའ་བཀྱོན་ཅིག་ཡོད་རེད་བསམ་འདུག་ད་དེ་རེད། ལགས་སོ། དེ་ཡིན་དུས་གི་ད་ད་ལྟ་གསུངས་པ་ནང་བཞིན་རེད། དེ་གཞན་པ་ང་ལ་ཡང་དེའི་སྟེང་ལ་ཁ་སྣོན་ཞུ་དགོས་དེ་ཅི་མི་འདུག་དེ་འདྲ་ཡིན་དུས་ད་དེའི་མཇུག་ལ་ང་དྲི་བ་ཅིག་ག་འདྲ་ཡོད་ཟེར་ན། ད་ཁྱེད་རང་གི་ངོས་ནས་རེད་བ། ད་བོད་གངས་ཅན་གྱི་དེ་གི་སྐྱེས་བུ་དམ་པ་རྣམས་ཀྱི་སྙན་ངག་གི་ནང་ནས་ཅིག་སྙན་ངག་ད་དངོས་གནས་གི་ང་ལ་ཡང་ནམ་རྒྱུན་དེ་གི་སྙན་ངག་སྦྱང་མཁན་དང་རྩོམ་རིག་ལ་དགའ་མཁན་མང་པོ་སྙན་ངག་ག་འདྲ་ཅིག་ནས་སྦྱང་དགོས་རེད་ལབ་གི་འདུག་སྙན་ངག་སྦྱང་ཟེར་ན་ད་སྤྱིར་བཏང་གི་ཅིག་རྒྱན་འཇོག་སྟངས་འདྲ་དེ་འདྲ་མོ་སྦྱོང་བརྡར་འདྲ་བོ་ཅིག་བྱེད་ས་དེ་མེ་ལོང་མ་བྱས་ན་འགྲིག་གི་རེད་དེ། གཙོ་བོ་དེ་སོ་སོ་གི་སྙན་ངག་ཡག་པོ་དེ་ཚོ་བཀླག་དགོས་རེད་ལབ་ཡ། ང་ཡིན་ན་བསམ་ཚུལ་ད་ག་རང་བཤད་གི་ཡོད། ཁྱེད་འདྲ་བོ་ཡིན་ན་ཕལ་ཆེར་དེ་གི་ད་སྐུ་ཚེ་གང་བོ་སྙན་ངག་རང་བྲིས། སྙན་ངག་རང་བཀླགས། སྙན་ངག་གི་འཚོ་བ་དང་ཧ་ཅང་དེ་འདྲའི་གི་ཐག་ཉེ་བོ་གནང་མཁན་ཅིག་ཡིན་དུས་གི་ཁྱེད་ཀྱི་དགོངས་ན་ད་དེ་གི་ཡ་ཅིག་གི་དབུ་བསྒྱུར་ཅིག་བྱས་པའི་དབང་དུ་བཏང་ན་ད་སྙན་ངག་ག་ཚད་སྙན་ངག་གི་གཞུང་མ་རེད། ད་སྙན་ངག་གི་བསྟན་བཅོས་ཟེར་ན་འདྲ་འདྲ་དེ་ བོད་རང་གི་མཁས་པ་གསུང་བ་གི་ནང་ནས་ག་ཚོད་གང་དང་གང་ལྟ་བུ་ཞིག་ངོས་སྦྱོར་གནང་ས་རེད། དེ་ཅིག་གསུང་རོགས། ལགས་སོ། ད་ད་ལྟ་གི་འདི་དང་པོ་ཅིག་ཚིགས་བཅད་འབྲི་ཡ་ལ་ཞིག་བྱང་ང་ཅིག་ཡོད་རེད་བ། དང་པོ་བྱང་ཆ་ཅིག་དགོས་གི་རེད་བ། ལ་བྱང་ཆ་ཅིག་དགོས་གི་རེད་བ། རེད་རེད། དེ་ཚོ་ལ་ཅིག་སྤྱིར་བཏང་གི་ཅིག་དཔེར་ན་སྙན་ངག་མེ་ལོང་མ་བསྒྱུར་པའི་སྔོན་གི་ཅིག་བཀའ་གདམས་པའི་བླ་མ་དེ་ཚོ་གི་གསུང་ཚིགས་བཅད་དེ་ཚོ་གཟིགས་ནའང་འགྲིག་གི་འདུག་ད་དེ་རྗེས་ཀྱི་ཅིག་ད་ཚིག་རྒྱན་དགོས་པ་དེ་ལ་ད་མེ་ལོང་མ་ཅིག་རྩ་བ་འདྲ་བོ་རེད། ཨ་ནི་རྩ་བ་རང་ཅིག་གར་སི་སོ་སོ་གི་ཅིག་གར་སི་གླགས་འདྲ་བོ་མ་ཁྱེར་ན་ཡང་ད་མེ་ལོང་མའི་འགྲེལ་བ་མང་པོ་ཡོད་རེད། ཅིག་དེ་ནས་ཕར་ཅིག་དེ་སུ་ཁྲིད་ཡོང་ན་ད་ལྟ་གི་གོང་དུ་ཞུས་པ་ནང་བཞིན་ཅིག་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་ཅིག་ནག་ཚིག་ཀུན་ཏུ་དགའ་བའི་གཏམ་ཟེར་བ་ད་འདི་ཚོ་ཧང་སང་བ་ཡག་པོ་འདུག་དཔེ་ཡག་པོ་འདུག་དེ་ནས་ད་ལྟ་རྫ་དཔལ་སྤྲུལ་རིན་པོ་ཆེ་གི་ཅིག་གཏམ་པདྨའི་རྩ་རྒྱུད་སྡུད་སྐོར། དེ་ནས་རྗེ་ཙོང་ཁ་པ་ལ་མཚོན་ན་ཁོང་གི་ད་ལྟ་དེ་ལྕགས་རི་རྟག་བརྟན་གྱི་རྟོགས་བརྗོད་ད་ལྟ་སྙན་ངག་གི་ལམ་ནས་བྲིས་ཤག་ཕུན་སུམ་ཚོགས་པ་ཅིག་ཡོད་ད། དེ་ནས་ད་དགེ་འདུན་ཆོས་འཕེལ་གྱི་ད་ལྟ་ཅིག་ཆུང་གྲོགས་རྗེས་དྲན་ལྟ་བུ། རྗེ་བཙུན་དགེ་འདུན་ཆོས་འཕེལ་གྱི་རྗེ་བཙུན་སྒྲོལ་མ་གི་ད་ལྟ་བསྟོད་པ་དེ་དང་། དེ་ནས་ཡང་ཅིག་ཚིག་རྒྱན་ཕུན་སུམ་ཚོགས་པ་དགོས་ན་ད་ལྟ་འདི་དགེ་སྟོན་བློ་བཟང་། འོ་ད་ཅིག་ཕོ་ཉ་སྤྲིན་གྱི་དཀར་སང་ཕོ་ཉ་གཞོན་ནུ་དོན་གྲུབ། འོ་ཡ། ད་དེ་ཚོ་ཕུན་སུམ་ཚོགས་པ་ཡོད་ཨ། བསམ་གྱིས་མི་ཁྱབ་པ་ཡོད་ཨ། ད་ཡིན་ན་ཅིག་རྙིང་མ་པ་ལ་མཚོན་ན་རྙིང་མ་གི་ཡང་ཅིག་སྙན་ངག་འབྲི་སྟངས་ཐུན་མོང་མ་ཡིན་པ་ཅིག་ཡོད་ཨ། ཚིག་བཅད་སྟངས་མ་འདྲ་བ་ཅིག་ཡོད་ཨ། ད་དེ་ཚོ་ལ་ད་ད་ལྟ་གི་ཅིག་ལྷ་བཙུན་དང་དེ་ནས་ད་ལྟ་གི་འདི་རིག་འཛིན་འཇིགས་མེད་གླིང་པ་གི་ད་ལྟ་གི་འདི་ཚོགས་གླུ་ཡོད་ཨ། ད་ཚོགས་གླུ་འདི་དང་། དེ་ནས་ཁ་སང་དེ་རིང་བཤད་བཞུགས་པ་གི་ཅིག་ཀཿ་ཐོག་དབུ་འཛིན་ཆེན་པོ་ནི་ཁོང་གི་གསུང་རྩོམ་ནང་ལ་ད་སྐུལ་མ་ཞུ་མཁན་དེ་ང་རང་གིས་སྐུལ་མ་ཞུས་པ་ཡིན། གུ་རུ་རིན་པོ་ཆེ་ཡབ་ཡུམ་ལ་བསྟོད་པ་ད་བསམ་གྱིས་མི་ཁྱབ་པ་ཅིག་ཡོད་ཨ། ད་རྙིང་མ་གི་ཅིག་རྫོགས་ཆེན་གི་ཚིག་ཨ་ནི་ཐུན་མོང་མ་ཡིན་པའི་ཐ་སྙད་དེ་ཚོ་བེད་སྤྱོད་གནང་ནས་ད་ཧ་ལས་པ་སྙན་པོ་དེ་འདྲ་ཁོང་གིས་གསུངས་ཡོད་ཨ། ད་དེ་ཚོ་ཅིག་བསླབ་དེབ་གི་ཅིག་བསྟན་ཟེར་ན་རེད། ཨ་ནི་སོ་སོ་གི་སྦྱང་བྱ་ཟེར་ན་རེད་བ་ཡ། ཅིག་རྙིང་མ་འདི་ལ་ཡང་རྙིང་མ་གི་ཐུན་མོང་མ་ཡིན་པའི་སྙན་ངག་འབྲི་སྟངས་ཅིག་པ་ཅིག་ནི་བྱུང་འདུག་ལགས་སོ་ལགས་སོ། དེ་འདི་ད་རེད། དེ་ཡོད་རྒྱུ་ཞིག་རེད། ཁྱད་པར་དུ་རྙིང་མ་འདྲ་བོ་ཡིན་ན་རྙིང་མ་དང་རྫོགས་ཆེན་འདྲ་བོ་རེད། ཐ་སྙད་མང་པོ་ཞིག་དང་ནི་དེ་འདྲའི་གི་ཅིག་ཡང་ཚིག་གི་སྦྱོར་བ་དང་ནི་དེ་མང་པོ་ཞིག་དེ་གཞན་དང་མ་འདྲ་བ་རེད་འདུག་བ། དེ་མ་འདྲ་བ་ཡིན་དུས་གི་ད་དཔེར་ན་ཆོ་ག་གི་འགྲོས་ཡིན་ན་འདྲ་མང་པོ་ཞིག་དེ་མ་འདྲ་བ་ཆགས་འོང་དུས་གི་ད་རིག་འཛིན་འཇིགས་མེད་གླིང་པ་གསུང་དེ་ཚོ་ལ་ལྟ་བ་ཡིན་ན་དེ་མ་འདྲ་བ་ཡིན་པ་དེ་དཔེ་ཁ་གསལ་པོ་ཡོང་གི་འདུག་དེ་འདྲ་ཡིན་དུས་དེ་དག་འབྲི་བར་བྱེད་པ་ལ་ཡང་ཐུན་མོང་མ་ཡིན་པའི་དེ་འདྲ་སྦྱང་དགོས་ཀྱི་ཡོད་ས་རེད། ལགས་སོ་ལགས་སོ། དེ་ནས་ད་དེ་རིང་གི་ང་གཉིས་ཀྱི་གླེང་མོལ་དེ་ད་ཕལ་ཆེར་དེ་འདྲའི་འདྲ་བོ་ཞིག་རེད། དེའི་སྒང་ལ་དེ་ཁྱེད་ལ་ཡང་བསྐྱར་ཡར་ཁ་སྣོན་འདྲ་བོ་གསུང་ཡ་ཡོད་ན་ཅིག་གསུང་རོགས། དེ་ནས་དེ་ཡིན་ལགས། འོ་ད་མང་པོ་ཞུ་ཡ་མེད་ལ། ད་སྙན་ངག་འབྲི་མཁན་ཅིག་ཡིན་ན་ངས་ངོ་མ་དེ་འདྲ་ཞུས་མྱོང་། མི་དྲན་གྱི་རྒོད་པོ་མི་དྲན་དགུ་དྲན། མི་མི་དྲན་དགུ་དྲན་དང་ལྟ་བ་གུ་ཡངས་པོ་ཅིག་ཅིག་རིག་པའི་གནས་ཅིག་ཆེ་ཆུང་ཅིག་ཕྱི་ནང་གི་རིག་གཞུང་ག་རེ་ཡིན་ནའང་ཅིག་སོ་སོ་གི་ཅིག་ལྟ་བ་གུ་ཡངས་པོ་བསམ་བློ་དེ་སྒོ་ཕྱེ་དགོས་པ་ཅིག་ཅིག་ད་ལྟ་ཅིག་རྙིང་མ་ཡིན་ན་སྣང་སྲིད་བརྡ་དང་དཔེ་ཆར་ཤར་ཟེར་བ་ཅིག་ཡོད་རེད་བ། ན་ད་ནི་ཅིག་གསར་མ་བཟོ་ཡིན་ན་ད་ལྟ་ཀོ་ཐང་བསྟན་པའི་སྒྲོན་མེའི་ད་ལྟ་ཆུ་དང་ཤིང་གི་གཏམ་གྱི་ནང་ན། ནགས་ཚལ་སྟུག་པོའི་དོ་ར་རུ། ཤིང་ལོའི་ཕུང་པོ་ཟད་པ་མེད། སྣང་བ་དཔེ་རུ་ཤར་བ་ཡི། རྣལ་འབྱོར་དེ་ལ་གདམས་ངག་མང་ཟེར་བ་ཅིག་ཡོད། ད་ལྟ་ད་རྙིང་མ་གི་ད་ལྟ་སྣང་སྲིད་དཔེ་དང་སྣང་སྲིད་དཔེ་དང་དཀར་ས་བརྡ་དང་དཔེ་ཆར་ཤར་ཟེར་བ་དེ་རེད། ད་སྣང་སྲིད་བརྡ་དང་དཔེ་ཆར་ཤར་བ་ཡིན་ན་སྙན་ངག་ཟེར་བ་དེ་གི་འབའ་འབུ་ལུག་ལུག་ཡོང་གི་རེད། ད་ཕྱོགས་གཅིག་ནས་སྐྱེ་བ་སྔོན་མའི་ཚོགས་བསགས་དང་མང་པོ་ཅིག་རེད། ད་རེད་དེ་ད་སྐྱེ་བ་འདི་ལ་ཡང་ཅིག་སྣང་སྲིད་བརྡ་དང་དཔེ་རུ་ཤར་བ་ཡིན་ན་སྙན་ངག་ད་ཁོ་ཡོང་བ་རེད་ཤག་དེ་དེ་ཞུ་ཡ་ད། ལགས་སོ། ད་ང་ཡང་ད་རེས་ད་སྙན་ངག་འབྲི་མཁན་དེ་ཚོ་ལ་ཕྱོགས་གཅིག་ནས་ན་ད་སྣང་བ་བརྡ་དང་དཔེ་ཆར་ཤར་བ་དེ། མགྲིན་པའི་རྩ་མདུད་གྲོལ་བའམ། ནང་གི་ཅིག་ཉམས་ལེན་གྱི་སྟོབས་དང་། ཡང་ན་ཅིག་རྒྱུ་རྐྱེན་ཅིག་ཡོད་པའི་ཐོག་ནས་བརྡ་དང་དཔེ་ཆར་ཤར་ཡོང་གི་ཡོད་པ་དེ་ངས་ཡང་གོ་དགོས་རེད་བསམ་གྱི་འདུག་དེ་ཁྱེད་ལ་ཤོད་པ་མ་རེད། ད་སྤྱིར་བཏང་གི་འདི་བསམ་པ་པོ་གི་ནང་ལ་ཡང་སྙན་ངག་ལ་དོ་སྣང་ཡོང་གི་ཡོད་ན། དེ་གང་རེད་ཟེར་ན། ཁ་ཤས་ཅིག་གིས་སྙན་ངག་ཟེར་དུས་ཁ་ཐུག་གི་ཚོར་བ་འདྲ་བོ་དང་པོ་ནས་ཚིགས་བཅད་འདྲ་ཅིག་བྲིས་དུས་ད་དེ་མི་ཚེ་གང་བོ་ད་ག་རང་ཡིན་སྣང་ཤར། ད་ནི་སོ་སོ་ཡང་ཡར་བཀྱགས་ནས་ང་རྒྱལ་འདྲ་བོ་ཡང་སྐྱེས། དེ་འདྲའི་འདྲ་བོ་ཅིག་བྱས་ནས་ཨ་ནི་སོ་སོ་ལ་སྤྱིར་བཏང་གི་ང་རྒྱལ་གྱི་གོང་བུ་ལ་ཡོན་ཏན་གྱི་ཆུ་མི་ཆགས་པ་རེད་བ། ཨ་ནི་སྙན་ངག་ལ་ཡང་ཡར་རྒྱས་མེད་པ་བྱས་ནས་དེ་འདྲའི་བྱས་ནས་གནས་བབ་དེ་འདྲ་ཡང་འདུག་ང་རང་མཐོང་སྣང་ལ། དེ་འདྲ་ཡིན་དུས་དངོས་གནས་ཀྱི་སྙན་ངག་ཅིག་ཡག་པོ་ཅིག་བྲི་ཐུབ་དགོས་ཡོད་ན། འཁྱོངས་དགོས་ཡོད་ན། ཉེ་ལམ་ཟེར་ཞེ་དྲག་ཡོད་མ་རེད་ད་རྡོག་རྡོག་དེ་འདྲ་ཡིན་དུས་མེ་ལོང་མའི་ནང་ན་ཅིག་དེ་གི་དེ་མང་དུ་ཐོས་པ་དྲི་མེད་དང་མངོན་པར་སྦྱོར་བ་མང་ནོན་པ་ཟེར། ད་སྙན་ངག་གི་ཕུན་སུམ་ཚོགས་པའི་རྒྱུ་བཞི་གི་ནང་ནས་དེ་མང་དུ་ཐོས་པ་དྲི་མེད་ཟེར་བ་ཅིག་བ། ཁྱེད་རང་ཡང་དཔེ་མི་སྲིད་པའི་ཚིག་བྱ་ལུགས་དཔེ་བསམ་ག་བ་ཡིན་ན་ཐོགས་པ་མེད་པ་ཡིན་པའི་རྒྱུ་མཚན་གང་རེད་ཟེར་ན། དེའི་ངེས་པའི་ཚིག་སོ་སོ་ཡང་དག་པར་རིག་པ་ཟེར་ན་འདྲ། ངེས་པའི་ཚིག་ཟེར་ན་འདྲ་འདྲ་དེ་མང་པོ་ཞིག་དེ་ཅིག་ད་འདི་ན་ལྷམ་རྒྱན་ཟེར་འབྲོག་པ་གི་ལྷམ་རྒྱན་ནང་བཞིན་རེད་དེ། སྙན་ངག་གི་རྒྱུ་ཆ་དེ། མཐོ་ས་དམའ་ས་བར་ས་ཕྱི་ནང་གསང་གསུམ་ཚང་མ་གི་ཚིག་དང་རྒྱབ་ལྗོངས་དང་མ་དེ་ག་དུས་དགོས་ན་དེ་དུས་ལྟར་ལེན་ཆོག་ཆོག་ཅིག་ཡོད་དགོས་ཡོད་ད། ལགས་སོ། དེ་འདྲའི་ཅིག་ཡོང་བ་ཡིན་ན་དེ་མང་དུ་ཐོས་པ་དྲི་མེད་ལས་ཡོང་གི་ཡོད་རེད། ཨ་ནི་མངོན་པར་སྦྱོར་བ་མི་དམན་པ་དེ་དག་པ་བྲི་ཐུབ་དགོས་ཀྱི་ཡོད་རེད། མང་དུ་ཐོས་པ་དྲི་མེད་ཟེར་བ་དེ་རྒྱུ་ཆ་དེ་ཡག་པོ་ཞིག་བསགས་ཡོད་དགོས་ཀྱི་ཡོད་རེད། མངོན་པར་སྦྱོར་བ་མི་དམན་པ་དེ་རྒྱུ་ཆ་དེ་བསགས་ནས་ལག་རྩལ་ནང་བཞིན་ཅིག་བྱས་ནས་བྱང་ཆ་དོད་པ་ལ་མངོན་པར་སྦྱོར་བ་མི་དམན་པ་ཡོད་དགོས་ཀྱི་འདུག་ད་དེ་སྤྱིར་བཏང་གི་ལྷན་སྐྱེས་ཀྱི་ཤེས་རབ་ལ་སོགས་པ་གྲོགས་གཞན་དག་ཡང་ཡོད་དགོས་རེད། དེ་འདྲ་བྱས་པ་ཡིན་ན་དེ་གཞི་ནས་སྙན་ངག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་གངས་ལ་རིན་པོ་ཆེ་གི་ངོས་མཚམས་སྦྱོར་གནང་བ་ལ་སོགས་པ་མདོར་ན། སྙན་ངག་ཡོད་དོ་ཅོག་ག་འདྲ་ཡིན་པ་མཁྲེགས་པོ་མཉེན་པོ་སླ་མོ་དཀའ་མོ་བཅས་ཀྱི་ཚང་མ་ལ་དེ་གི་ཡང་དང་ཡང་དུ་དེ་གི་ད་དེ་ཅིག་བཀླགས། སྐད་གསང་མཐོན་པོ་གི་བཀླགས། གྱེར་འདོན་གྱེར་མགུར། ཨ་ནི་ནམ་ཞིག་ན་གུང་ཐང་རིན་པོ་ཆེས་བསྟན་བཅོས་རྩོམ་ཚུལ་གསུམ་པ་གི་ནང་ན་གསུངས་གནང་གི་དེ། ཚིག་དེ་དང་འདྲ་བ་ལ་དེ་མ་ཡིན་པ་ཞིག་སྐྱེ་གི་རེད་ཟེར། དེ་འདྲ་ཅིག་ཡོང་གི་འདུག་ཨ། མཚམས་མཚམས་དང་པོ་ཙམ་འོང་དེ་ཚིག་འདྲ་བོ་འདྲ་བོ་ཅིག་ཡིན་ན་ལ་ཀོ་པི་དངོས་དཔེ་བཤུས་རང་མ་ཡིན་རྒྱུ་འདྲ་བོ་ཅིག་ཡིན་པ་ལ་དེ་འདྲ་ཅིག་ཡོང་། དེ་ནི་ག་ལེ་ག་ལེ་དེ་སྦྱོང་བརྡར་བྱེད་དུས་སོ་སོ་རང་གི་ཐུན་མོང་མ་ཡིན་པའི་དེ་གི་ཁྱད་ཆོས་ཟེར་ན་འདྲ། ཐུན་མོང་མ་ཡིན་པའི་དེ་གཤིས་ཀ་དེ་སླེབས་འོང་འདུག་ཨ། རྩོམ་གི། རེད་ལ། ཚིག་གི་མཉེན་ཆ་དེ་ཟེར། མཉེན་ཆ་དེ། རེད། མཉེན་ཆ་དེ། ད་དེ་འདྲ་འདྲ་བོ་རེད། དེ་འདྲ་ཡིན་དུས་དེ་རིང་ང་ཚོ་ཡང་སྙན་ངག་ལ་དགའ་ཞེན་ཡོད་མཁན་དེ་ཚོ་གི་ཆེད་དུ་ཁ་བརྡ་ཅིག་ཡིན་པ་རེད། རིན་པོ་ཆེ་གིས་དུས་ཚོད་གནང་བ་བཀའ་དྲིན་ཆེ་ལགས། ཨོ་ཁ་རིན་པོ་ཆེ་ཐུགས་རྗེ་ཆེ་ཞུ་བ་ཡིན། ད་མེ་ལོང་མའི་ནང་ལ། དེ་ནི་ད་ལྟ་ང་རྣམ་རྟོག་སྟེ། དེ་དག་མ་ལུས་སུས་བརྗོད་ནུས་ཟེར་བ་དེ་རེད་ད། རེད་རེད་རེད། ད་དེ་སྙན་ངག་ལ་མཐའ་ཅི་ཡོད་མ་རེད་བ། ལགས་སོ་ལགས་སོ། མཐའ་ཡོད་མ་རེད། རེད་རེད་རེད། ལགས་སོ། ཐུགས་རྗེ་ཆེ།